དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རུ་དམ་ཆོས་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆི། རྗེས་སུ་བྱིན་བརླབ་པར་མཛད་དུ་གསོལ། གང་སྐུ་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲོས་པ་ཅི་ཡང་སྟོང་། བརྗོད་བྲལ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་གྲོལ་ཡང་སྙིང་རྗེ། བདག་གཞན་གཉིས་སྣང་མཚན་མ་དག་ཀྱང་ཐུགས་རྗེའི་མཚན་མ་ཕན་བདེའི་གཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟ་བྲག་རི་རྨང་ནས་འགྱེལ། ཕྲིན་ལས་དཔག་བསམ་དབང་པོའི་འདབ་མས་སྐལ་བཟང་ཚ་གདུང་མ་ལུས་སེལ། ཟབ་ལམ་མངའ་བདག་མར་ངོ་ལ་སོགས་སྐྱེས་བུ་གསུམ་ཆེན་རྣམས་ལ་འདུད། རྒྱལ་བ་ཉིད་ལས་མངོན་བྱང་ཆུབ་ཀྱང་རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བས་མཁའ་སྤྱོད་དགེ་སློང་ཚོགས་སྲས་ཀྱིས་ཟབ། རྒྱལ་བའི་ལུང་བསྟན་མྱུར་མིན་དོན་དུ་ངེས་དོན་ཆོས་སྒྲ་ཆེར་སྒྲོག་པ། མགོན་པོ་འབའ་ཞིག་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞབས། ཟད་མེད་ཐུགས་རྗེའི་རྒྱུན་གྱི་ཕྲིན་ལས་ཅན། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་སོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་ཅན། ལུང་རྟོགས་ཆོས་ཀྱི་ས་ཟིན་རྒྱལ་པོའི་དཔལ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་གྱུར་མཚུངས་མེད་ས་བཅུའི་མགོན། དྲན་པས་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། ཟབ་ལམ་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སྲས་མཆོག་རང་བཞིན་རབ་ལངས་ནས། མི་འདའ་ར་དྭ་ལ་གྱི་གནོད་སྦྱིན་དང་། གདེངས་ཀ་ནོར་བུ་ཅན་མུན་པ་སེལ་མཛད་ས་འོག་གནས་པའི་ཀླུ་རྣམས་གང་ཡིན། གང་ཞིག་རི་ནི་དཔལ་གྱི་རི་བོ་ཆེ། རབ་ཏུ་དགའ་བའི་རོལ་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར། ཐུབ་པའི་གསུང་ཉིད་གསན་ནས་འདིར་གཤེགས་ཤིག། ལྷ་དང་ཀླུ་དང་ལྷ་མིན་མ་གྱུར་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་ཚོགས་ལ་གསལ་བར་བྱེད་པ། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་ཤེས་ཀྱི་དམ་པའི་ཆོས་ཉིད་གསན་ནས་འདིར་གཤེགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེ་འདིར་བསྟན་པའི་ཆོས་བཞིན་བྱམས་པའི། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔའི་རང་བཞིན་དུ་གསལ་འདེབས་པ་སོགས། སྔགས་ཀྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི་སྟོན་པ་གཉིས་པ་ཆོས་ཀྱི་མགོན་པོ་འབའ་ཉིད་གསང་བཞིན་དུ་སྐྱེ་བ་བཞེས་པ་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱིས་བསྩལ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས། སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུའི་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས། དང་པོ་གསུམ་དུ་གཉིས་པ་རེད། གཉིས་པ་ལ་སྟོན་པའི་བྱུང་ཚུལ། བསྟན་པའི་རྣམ་གཞག་ཁྱད་པར་ཅན་གྱི་སྤྱི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས། གསུམ་པ་ཁྱད་པར་ཅན་གྱི་སྤྱི་དོན་བཤད་པའི་སྐབས་དེ་རེད། དེ་ལ་རྒྱུ་རྒྱུད་རྟེན་གྱི་གང་ཟག་བཤད་པ། ཐབས་རྒྱུད་ལམ་གྱི་རིམ་པ་བཤད་པ། འབྲས་བུ་རྒྱུད་ཉམས་ལེན་གྱི་འབྲས་བུ་བཤད་པ་རྣམ་པ་གསུམ་ཡོད་པ་ལས། གཉིས་པ་ཐབས་རྒྱུད་ལམ་གྱི་རིམ་པ་བཤད་པའི་སྐབས་དེ་རེད། དེ་ལ་ཐུན་མོང་ལམ་རིམ་བཤད་པ་དང་རྡོ་རྗེ་ཐེག་པའི་ལམ་རིམ་བཤད་པ་རྣམ་པ་གཉིས་ཡོད་པ་ལས། གཉིས་པ་རྡོ་རྗེ་ཐེག་པའི་ལམ་རིམ་བཤད་པའི་སྐབས་དེ་རེད། དེ་ལ་ཡང་སློབ་མའི་ཐེག་པ་ལ་རིམ་གྱིས་འཇུག་ཚུལ་བཤད་པ་དང་སྔགས་ཀྱི་ལམ་རིམ་དངོས་བཤད་པ་རྣམ་པ་གཉིས་ཡོད་པ་ལས། གཉིས་པ་སྔགས་ཀྱི་ལམ་རིམ་དངོས་བཤད་པའི་སྐབས་དེ་རེད། དེ་ལ་རྒྱུད་སྡེ་འོག་མའི་ལམ་རིམ་བསྡུས་ཏེ་བཤད་པ་དང་བླ་མེད་ཀྱི་ལམ་རིམ་བསྲེས་ཏེ་བཤད་པ་རྣམ་པ་གཉིས་ཡོད་པ་ལས། གཉིས་པ་བླ་མེད་ཀྱི་ལམ་རིམ་བསྲེས་ཏེ་བཤད་པའི་སྐབས་དེ་རེད། དེ་ལ་སྨིན་བྱེད་དང་གྲོལ་བྱེད་ཀྱི་ལམ་རྣམ་པ་གཉིས་ཡོད་པ་ལས། ད་གཉིས་པ་གྲོལ་བྱེད་ཀྱི་ལམ་བཤད་པའི་སྐབས་དེ་རེད། དེ་ལ་རིམ་གཉིས་སྤྱི་ཡི་རྣམ་གཞག་བཤད་པ་དང་རིམ་གཉིས་སོ་སོའི་རྣམ་གཞག་བཤད་པ་ཟེར་རྣམ་པ་གཉིས་ཡོད་པ་ལས། ད་རིམ་གཉིས་སྤྱི་ཡི་རྣམ་གཞག་དེ་ཁ་སང་གོང་དུ་དེ་ནི་ཞུས་ཟིན་པ་རེད། ད་རིམ་གཉིས་ཀྱི་ངོ་བོ་དང་སྒྲ་བཤད་དང་གྲངས་ངེས་དང་གོ་རིམ་དང་སྒོམ་རིམ་དང་ལ་སོགས་པའི་སྒོ་ནས་རིམ་གཉིས་སྤྱི་ཡི་རྣམ་གཞག་དེ་བཤད་དེ་ནི་ད་དེ་རིང་རིམ་གཉིས་ཀྱི་སོ་སོའི་རྣམ་གཞག་བཤད་པའི་སྐབས་དེ་རེད། དེ་ལ་བསྐྱེད་རིམ་གྱི་རྣམ་གཞག་བཤད་པ་དང་རྫོགས་རིམ་གྱི་རྣམ་གཞག་བཤད་པ་རྣམ་པ་གཉིས་ཡོད་པ་ལས། དང་པོ་བསྐྱེད་རིམ་གྱི་རེད། ལམ་ལ་བོགས་དབྱུང་བའི་སྤྱོད་པ་དང་གསུམ་ཡོད་པ་ལས། དང་པོ་བསྐྱེད་རིམ་གྱི་རྣམ་གཞག་བཤད་པའི་སྐབས་དེ་རེད། དེ་ལ་བསྐྱེད་རིམ་སྤྱི་ཡི་ཆིངས་བཤད་པ་དང་ལྷ་ཡི་སྒྲུབ་ཐབས་བཤད་པ་རྣམ་པ་གཉིས་ཡོད་པ་ལས། ད་བསྐྱེད་རིམ་སྤྱི་ཡི་ཆིངས་དེ་ཁ་སང་གོང་དུ་ཞུས་ཟིན་པ་རེད། ཁ་སང་གོང་དུ་དེ་ནས་བསྐྱེད་རིམ་སྤྱི་ཡི་ཆིངས་དེ་ལ་ཏིང་ངེ་འཛིན་གསུམ་དང་བསྙེན་སྒྲུབ་ཡན་ལག་བཞི་མཛད་སོང་ནི་འདྲ། དེ་ནས་དེ་ནང་བཞིན་ཅན་གྱི་ད་བསྐྱེད་རིམ་གྱི་ཡན་ལག་དྲུག་མཛད་སོང་ནི་འདྲ་འདྲ། ད་དེ་འདྲ་ཟེར་དེ་ནི་ཁ་སང་གོང་དུ་ཞུས་ཟིན་པ་རེད། ད་དེ་རིང་ཉིད་དངོས་སུ་དེ་ནས་ད་ལྷ་སྒྲུབ་པའི་ཐབས་དེ་བཤད་ཀྱི་ཡོད་རེད། ལྷ་སྒྲུབ་པའི་ཐབས་བཤད་པ་དེ་ལ་གང་གིས་སྒྲུབ་པའི་གང་ཟག་བཤད་པ་དང་གང་དུ་སྒྲུབ་པའི་གནས་བཤད་པ་དང་ཇི་ལྟར་སྒྲུབ་པའི་ཐབས་བཤད་པ་རྣམ་པ་གསུམ་ཡོད་པ་ལས། ད་གང་གིས་སྒྲུབ་པའི་གང་ཟག་དང་གང་དུ་སྒྲུབ་པའི་གནས་དེ་སོགས་དེ་ཁ་སང་གོང་དུ་ཞུས་གྲུབ་ནས་དེ་རིང་ཇི་ལྟར་སྒྲུབ་པའི་ཐབས་བཤད་པའི་སྐབས་དེར། ཇི་ལྟར་སྒྲུབ་པའི་ཐབས་དེ་ལ་སྒྲུབ་ཐབས་ཀྱི་སྔོན་འགྲོ་དང་བསྐྱེད་རིམ་གྱི་དངོས་གཞི་ཐུན་མཚམས་ཀྱི་རྣལ་འབྱོར་དང་རྣམ་པ་གསུམ་ཟེར། དེ་བཤད་ཡོད་རེད། དེའི་ནང་ནས་ད་སྒྲུབ་ཐབས་ཀྱི་སྔོན་འགྲོ་རེད། ད་སྔོན་འགྲོ་དངོས་གཞི་དེ་ནས་རྗེས་ཐུན་མཚམས་ཀྱི་བྱ་བ་ཟེར་དེ་ནི་དེ་འདྲ་ཟེར་ནས་ཡོད་རེད་བ། དེའི་ནང་ནས་དང་པོ་དང་སྔོན་འགྲོ་རེད། དེ་ལ་གེགས་ཞི་བ་ཟེར་གཏོར་མ་སྦྱིན་པ་དང་། མཐུན་རྐྱེན་སྒྲུབ་པ་ཟེར་ཚོགས་བསགས་པ། འགལ་རྐྱེན་སྤོང་བ་ཟེར་སྲུང་འཁོར་བསྒོམ་པ་ཟེར། དེ་འདྲ་ཡོད་པ་གི་ནང་ནས་ད་ཁ་སང་གོང་དུ་གེགས་ཞི་བ་ཟེར་དུ་གཏོར་མ་སྦྱིན་པ་ཟེར་དེ་ནི་ད་དེ་གོང་དུ་འགྲོ་ཟིན་པ་རེད། ད་དེ་རིང་མཐུན་རྐྱེན་སྒྲུབ་པ་ཟེར་དུ་ཚོགས་བསགས་པ་ཟེར། ད་སྤྱིར་བཏང་གི་དེ་ནས་ང་ཚོ་དཔེར་ན་སྒྲུབ་ཁང་ཅིག་ཡིན་རྒྱུའི་དབང་དུ་བྱས་ན། དེ་ནས་སྒྲུབ་ཁང་གི་ད་ཐོག་མ་གི་སྔོན་འགྲོ་དེ་ལ་དེ་ནས་ཚོགས་བསགས་ཀྱི་རིམ་པ་དེ་འདྲ་མང་པོ་ཟེར་དགོས་ཀྱི་དེ་འདྲ་གསུང་གི་ཡོད་རེད་བ། དེ་ནང་བཞིན་ཅན་གྱི་དེ་ནས་གེགས་སེལ་ཟེར། གེགས་སེལ་ཟེར་དེ་ནི་དེ་ནས་ད་དེའི་རྗེས་སུ་ད་ཅིག་ཚོགས་བསགས་ཀྱི་རིམ་པ་འདྲ་མི་འདྲ་ཟེར་གྱི་ཟེར་གསུངས་མི་འདྲ། དེ་ནས་དེ་ནང་བཞིན་ཅན་གྱི་རང་རང་སོ་སོ་གི་དེ་ནས་ད་བསྙེན་པ་ཅིག་བཞག་དགོས་ཀྱི་ཡོད་ན། བསྙེན་པ་དེ་བཞག་པར་ཟེར་བ་ལ་སྤྱི་ཡོངས་ཀྱི་ད་འདི་ནས་བཤད་པའི་གི་དེ་ནས་འདི་ཆོ་ག་དངོས་གཞི་གི་ཡན་ལག་རེད་མ་གཏོགས། དེ་མཚམས་ན་འདུག་དགོས་ཀྱི་ཡོད་ན་མཚམས་ན་འདུག་རྒྱུ་གི་སྔོན་ནས་ནི་དེ་ནས་རང་གི་དང་པོ་ད་ཅིག་ཆག་གསུམ་འདྲ་འདོན། དེ་ནས་འབྱུང་པོ་དང་སྲོག་སྐྱོང་ལ་གཏོར་མ་སྦྱིན་རྒྱུ་ཟེར་གསུངས་ནི་འདྲ་འདྲ། དེ་ནས་དེ་ནང་བཞིན་ཅན་གྱི་འབྱུང་བཞི་ཚ་ཚ་སྡེབ་རྒྱུ་འདྲ་འདྲ། དེ་ནས་དེ་ནང་བཞིན་ཅན་གྱི་ད་ཅིག་གཙུག་ལག་གི་མདོ་འདྲ་མི་འདྲ་དེ་འདྲ་ཟེར་ནས་བཀླག་རྒྱུ་འདྲ་འདྲ། དེ་འདྲ་ཟེར་དེ་ནས་སྔོན་ན་དུ་རུག་ཟེར་དེ་ནས་ད་སྔོན་འགྲོ་དེ་ཚོ་ཐམས་ཅད་དེ་ཇི་ལྟ་བ་བཞིན་དུ་རུག་ཟེར་ནས་སྒྲུབ་དགོས་ཀྱི་ཡོད་རེད། དེ་སྒྲུབ་དེ་ནས་དེ་ནས་ད་དངོས་སུ་རང་ཉིད་ཀྱི་ད་ལྷ་སོ་སོ་ག་རེ་གི་བསྙེན་པ་བཞག་དགོས་ན། དེ་ནས་བསྙེན་པ་ལ་ཕར་མཚམས་བསྡམས་དེ་ནས་དེ་ནས་དུ་རུག་ཟེར་ནས་བསྙེན་པ་བཞག་རྒྱུ་དེ་དེ་འདྲ་ཡིན་གྱི་ཡོད་རེད། དེ་ནས་བསྙེན་པ་བཞག་པའི་གནས་སྐབས་སུ་ཡིན་ན་ཡང་ན་ད་སྤྱིར་བཏང་གི་རང་རང་སོ་སོ་དཔེར་ན་ཟླ་བ་དྲུག་འདྲ་ཅིག་གི་དུ་རུག་ཟེར་དེ་ནས་འདུག་ལུགས་ཀྱི་འཆར་གཞི་ཡོད་ན། དེ་ནས་དང་པོ་དེ་ལ་ཟླ་བ་གསུམ་འདྲ་ཅིག་ལ་དམ་བཅའ་ཟེར་དགོས་གསུང་གི་ཡོད་རེད། ཟླ་བ་གསུམ་དེ་ལ་དོ་དོ་དེ་འདི་ཅིག་དུ་རུག་ཟེར་དེ་ནི་མཚམས་ཅིག་འདུག་དེའི་འཕྲོ་ནས་ག་ནས་ཆེ་རེད་ད་ཟེར་ག་འདྲ་ཅིག་ཟེར་དེ་ནི་དེ་ནི་དེ་འདྲ་ཟེར་དགོས་གསུང་གི་ཡོད་རེད། གལ་སྲིད་རང་ཉིད་ཟླ་བ་གསུམ་འདྲ་ཅིག་ལ་ད་མཚམས་ན་འདུག་དགོས་ལུགས་ཀྱི་འདུག་ལུགས་ཀྱི་འཆར་གཞི་འདྲ་ཅིག་ཡིན་ན། དང་པོ་ཟླ་བ་གཅིག་ལ་དམ་བཅའ་ཟེར་དགོས་གསུང་རེད། ད་ཟླ་བ་གཅིག་ལ་དམ་བཅའ་ཟེར་དེ་ནི་དེ་ནི་དེ་གི་འཕྲོ་ནས་དེ་ནི་ག་ལེ་ཆེ་རེད་ད་ཟེར་ག་འདྲ་ཅིག་ཟེར་དེ་ནི་དེ་འདྲ་ཟེར་དགོས་གསུང་རེད། ད་དེ་དཔེ་མི་སྲིད་པ་གནད་འགག་ཆེན་པོ་ད་དེ་ཡིན་ས་རེད། འདི་ཆགས་མེད་རིན་པོ་ཆེ་གི་གསུང་དེ་ཚོ་ལ་དེ་འདྲ་འདུག་དེ་ནི་བླ་མ་དེ་ཚོ་གི་དེ་ནི་ཞལ་གདམས་གི་ནང་ན་དེ་འདྲ་གནང་གི་འདུག་དེ་ཟེར་དུས་ད་ཆི་རེད་ཟེར་ན། དཔེར་ན་ང་ཚོས་ད་དང་པོ་ཉིད་ནས་ལ་ལ་ཅིག་མཚམས་འདྲ་བསྡམས་ཡོད་དུས་དེ་ལ་ད་ང་ལོ་གསུམ་ན་དུ་རུག་ཟེར་ན་འདུག་དགོས་རེད་ཟེར་ཁ་འདྲ་ཅིག་ཟེར་དུས་དེ་ལ་སེམས་ཀྱི་ནང་དེ་ལ་ཏོག་ཙམ་དུ་རུག་ཟེར་དེ་ན་ད་ཡུན་རིང་པོ་འདྲ་ཡོད་རྒྱུ་གི་ཚོར་བ་འདྲ་སྐྱེ་གི་ཡོད་རེད། ད་ལོ་གསུམ་ཟེར་དུས་རིང་པོ་འདྲ་ཅིག་ཡོད་རྒྱུ་གི་ཚོར་བ་ཅིག་དེ་སྐྱེས་དེ་ནས་དེ་ནས་ད་མཚམས་མཚམས་ན་ཅིག་དུས་ཚོད་འདྲ་འཕྲོ་བརླག་ཟེར་དེ་ནས་ཐུན་དེ་ཚོ་ཐམས་ཅད་དེ་ཡག་པོ་ཅིག་བཅད་མ་ཐུབ་ན་ཡང་ན་དེ་ནས་ད་ས་ལོ་གསུམ་ན་དུ་རུག་ཟེར་ན་ཐུན་བཅད་ཀྱི་ཡོད་རེད་དེ་ཟེར་ཁ་འདྲ་ཅིག་དེ་འདྲ་ཅིག་ཡོད་རེད་གསུངས་རེད། དེ་ཡིན་དུས་ཅིག་ག་ཚད་རིང་པོ་ཡིན་ན་ཡང་ད་ཟླ་བ་ཁ་ཤས་ཅིག་ལ་དང་པོ་དམ་བཅའ་བཞག་རྒྱུ་མ་གཏོགས། དེ་ནས་ཡུན་རིང་པོ་ད་ང་ད་ཚེ་མཚམས་འདུག་འགྲོ། ལོ་གསུམ་འདུག་འགྲོ། ལོ་ལྔ་འདུག་འགྲོ་ཟེར་དེ་འདྲ་ཟེར་དེ་ནས་དམ་བཅའ་དེ་དང་པོ་ཉིད་བཞག་མི་ཉན་གསུངས་འདུག་དང་པོ་དེ་ལ་དཔེར་ན་ཟླ་བ་གཅིག་འདྲ་ཅིག་གི་དམ་བཅའ་ཟེར་བ་ཡིན་ན། དེ་ནས་སེམས་ཀྱི་ནང་ནས་ཟླ་བ་གཅིག་ཟེར་རྒྱུ་དེ་དུས་ཚོད་ཐུང་ཐུང་ཅིག་ཡིན་གྱི་ཡོད་རེད་བ། དུས་ཚོད་ཐུང་ཐུང་ཅིག་ཡིན་དུས་དེ་ལ་ད་ཟླ་བ་གཅིག་དེ་སྒོར་སྒོར་ཡག་པོ་ཅིག་ཡོང་ཐུབ་རེད་གསུངས་རེད། ཟླ་བ་གཅིག་སྒོར་སྒོར་ཡག་པོ་ཟེར་ནས་འདུག་ཐུབ་པ་ཡིན་ན། ད་དེའི་འཕྲོ་ནས་ད་རུང་ང་ཟླ་བ་གཅིག་ལ་འདུག་ལེ་ཡིན་བསམ་དེ་ནས་དེ་འདྲ་ཟེར་དེ་ནས་ཕར་ཅིག་ཕར་བརྟན་པ་ན་མ་ཐོབ་ཀྱི་བར་དུ་དེ་འདྲ་བཟོས་པ་ཡིན་ན། དེ་ནས་ལས་དང་པོ་པ་ཐམས་ཅད་ནང་ན་ལྷག་པར་དུ་ཕན་ཐོགས་ཆེན་པོ་ཡོང་གི་ཡོད་ས་རེད། དཔེར་ན་ང་ཞག་མ་བདུན་ཕྲག་གཅིག་ལ་དུ་རུག་ཟེར་ན་ད་མཚམས་ན་འདུག་རྒྱུ་ཡིན་ཟེར་ཁ་འདྲ་ཅིག་ཟེར་དེ་ནས་ད་བསྡད་པ་ཡིན་ན། བདུན་ཕྲག་གཅིག་ལ་མི་སུ་འདྲ་ཅིག་འདུག་ན་ཡང་ནི་ད་ཉི་མ་གཅིག་ལ་ཅིག་ཐུན་བཞི་རེ་འདྲ་ཅིག་བཅད་དགོས་ཀྱི་ཡོད་རེད། དེ་ཐུན་དེ་ཚོ་ཐམས་ཅད་ལ་དགའ་དགའ་དགོས་དགོས་ཟེར་ཡོད་ན་མེད་ན་འདྲ་ཅིག་ཟེར་བ་ད། དེ་ཟེར་ཚར་དུས་ཞག་མ་བདུན་དུ་འགྲོ་འགྲོ་གི་རེད། འགྲོ་ཚར་དུས་དེ་ལ་ད་ད་རུང་ཡང་ན་ང་ཞག་མ་བདུན་ལ་ད་དགོས་དགོས་ཟེར་ན་འདུག་ལེ་ཡིན་ཟེར་ཁ་འདྲ་ཅིག་དུ་རུག་ཟེར་དེ་ན་རིམ་པ་རིམ་པ་དུས་ཚོད་ཐུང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 ་དམ་བཅའ་ཟེར་དེ་ན་སོང་བ་ཡིན་ན། བར་ཚིགས་དེ་ནི་ད་དུས་ཚོད་ཐམས་ཅད་ལ་ཅིག་གོམས་པ་འདྲ་ཡག་པོ་ཅིག་ཆགས། དེ་ནས་རང་གི་ཉམས་ལེན་དེ་ལ་བལྟས་ས་དེ་ནི་བྲོ་བ་འདྲ། ད་ཅིག་རེ་རྒྱུ་ཡོད་རེད་བ། ད་དེ་ཚོ་ཐམས་ཅད་དེ་ཟེར་ཡོང་ན་དེ་ནི་ག་ལེ་ག་ལེ་དེ་ནི་ད་རྗེས་མ་ཅིག་ཐུན་རྒྱུན་རྒྱུན་ལྡན་ནང་བཞིན་ཟེར་དེ་ན་པ་ཅིག་ཉི་མ་རེ་རེ་གི་ཐུན་ཐུག་སྟངས་དེ་ཚོ་ཐམས་ཅད་དེ་འདྲ་ཅིག་འགྲོ་ཐུབ་ཀྱི་རེད་གསུངས་འདུག་དེ་འདྲ་མ་ཡིན་ན་དེ་ནི་ད་དང་པོ་ཉིད་ནས་ཡུན་རིང་པོ་ཅིག་ལ་འདུག་རྒྱུ་གི་འཆར་གཞི་འདྲ་ཅིག་ཟེར་ཏེ་སྒོ་ཁར་ཐོན་གྱི་དེ་ནི་ཐོ་ཅིག་བཞག་དེ་ནི་དེ་སྒོ་དེ་མར་འདིང་ཟེར་ཏེ། འོ་ད་ཡུན་རིང་པོ་ཅིག་འདུག་རྒྱུ་ཡོད་རེད་ཟེར་ཁ་འདྲ་ཅིག་ཟེར་ཏེ་དེ་ལ་ད་ཞག་མ་གཉིས་རིང་གི་ཚ་ནི་མི་སོག་རེད་ཡོ། ཡང་ན་ཞག་མ་གསུམ་རིང་གི་ཚ་ནི་མི་སོག་རེད་ཡོ་ཟེར་ཁ་འདྲ། ཡང་ན་ད་ངས་སྔ་དྲོ་ཐུན་གྱི་ཕྱི་དྲོ་ལྷོད་ལྷོད་ཟེར་འདུག་ཟེར་ཁ་འདྲ། དེ་འདྲ་ཟེར་འདུག་ཀྱི་དུས་ཚོད་ཐམས་ཅད་དེ་ད་ཉམས་ལེན་ངོ་མ་གི་དོན་དག་རེད་མི་འདུག་བ། ད་ཁོ་ག་རང་གི་དེ་སྔ་མ་ཅིག་ཤ་བོར་ཀོང་ཅིག་ཟེར་གྱི་ཡོད་བ། ད་ཤ་བོར་ཀོང་ཟེར་གྱི་དེ་ཡིན་གྱི་ཡོད་རེད་དེ། ག་རེ་ས་ནས་དེ་ནས་ད་སྒོ་ལ་མར་གཏོང་དགོས་ན་ཕ་ཁ་ནས་ལྷ་ཁ་རེ་ཁུག་ས་ད་ནས་ཉི་མ་རེ་གི་ཚེག་འགྲོ་ས་དེ་ཕ་ནས་ལུང་པའི་རེ་རྒྱང་ས་ད་སང་དུ་སོ་ལ་བསགས་དེ་ཡོད་རེད། དེ་ཡིན་དུས་དེ་ལ་དེ་ནས་ག་ནས་ཉིན་ཁོ་ཁུག་ཁུག་ག་ན་ད་ད་རླུང་ཉི་མ་མི་ཕོག་ས་ག་ན་ད་ད་དང་དེ་ཕར་འཛུལ་འགྲོ་རྒྱུ་དེ་གི་དེ་བཟོ་ལྟ་ཅིག་རེད་བ། དེ་ཡིན་དུས་དེ་ནས་ད་དེ་ལ་འཛུལ་དུ་ལ་མ་ངས་ཐེངས་བཅོ་གི་ཡོད་རེད་ཟེར་ན་དེ་དོན་དག་ད་རྩ་རང་ནས་མི་བཅོ་དེ་མ་ཅིག་ཏུ་རོགས་ཟེར་ན་འཛུལ་དེ་དེ་བཙོན་ཁང་ནང་འཛུལ་དུ་ལ་དེ་འདྲ་ཅིག་གི་ད་ཉི་མ་འགྲོ་མ་རེད་བ། ད་གང་ལྟར་ཉི་མ་འགྲོ་ཅེས་ཅིག་དགོས་གི་ཡོད་རེད། དེ་ལ་ཅིག་བལྟས་ས་བལྟས་ས། ཐེངས་ཐུབ་དང་འདྲ་ད་རྫོགས་ཆེན་ས་དེ་འདྲ་ཟེར་བཟོས་བསྡད་ནས་དེ་ནས་ད་འཛུལ་བསྡད་ནས་དེ་འདྲ་ཡིན་དགོས་རེད། ད་ངོ་མ་ཉམས་ལེན་བྱེད་དུས་ནི་དེ་འདྲ་དགོས་ཀྱི་ཡོད་ས་རེད། ད་དེ་བླ་མ་དེ་ནས་ཉམས་མྱོང་གི་རྣམ་པ་གི་ཞལ་ཐང་ལ་དེ་འདྲ་གསུང་གི་འདུག་དེ་ནས་ཆགས་མེད་རིན་པོ་ཆེ་གི་གསུང་དུ་གསུང་ནང་ལ་དེ་འདྲ་ཡོང་གི་འདུག་དོ་རོགས་ཟེར་དེ་ནས་ད་དང་པོ་དེ་འདྲ་དགོས་ཀྱི་ཡོད་རེད། ད་ཐེངས་ཐུབ་དང་དེ་ཚོ་ཐམས་ཅད་འདྲ་ཡིན་ན་དེ་ནས་ལྷག་པར་དུ་ད་ཨ་ཙི་སྐོར་དེ་ཞོ་མོ་ཟེར་དེ་ནས་རང་རང་སོ་སོ་གི་ད་རྗེས་མ་ཅིག་ཐེངས་ཐུབ་དང་འདྲ་གནང་བ་ཡིན་ན། དེ་དེ་ནས་ད་རྙིང་ཡིག་དང་ནི་དེ་ནས་ད་དེ་གི་ཁྲིད་ཡིག་དེ་ཚོ་མང་པོ་གི་ནང་ན་དེ་རོགས་ཟེར་ལྟ་རྒྱུ་ན་ཡོད་རེད། ད་འདིའི་སྐབས་སུ་དེ་ནས་རྒྱུད་སྡེ་སྤྱི་གི་འགྲོ་སྟངས་དེ་མར་བཤད་ཡོང་དུས་དེ་ནས་རྒྱུད་ཀྱི་གཞུང་རྐྱང་རྐྱང་མ་གཏོགས་ད་དེ་ཚོ་ཡན་ལག་གི་སྐོར་དེ་ཚོ་མང་པོ་གསུང་གི་མི་འདུག་ད་དེ་ཡིན་དུས་འདི་ནས་ད་དངོས་གཞི་གི་སྐབས་སུ་ཡིན་ན་ད་ཚོགས་བསགས་དགོས་རེད། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་དགོས་རེད། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་པར་བྱ་བ་ལ་ཟེར། བསོད་ནམས་ཀྱི་ཚོགས་བསགས་པ་ལ་གོ་ལས་ཟེར། ད་བསོད་ནམས་ཀྱི་ཚོགས་བསགས་པ་དང་ཡེ་ཤེས་ཀྱི་ཚོགས་བསགས་པ་གཉིས། དེའི་ནང་ནས་དང་པོ་ད་བསོད་ནམས་ཀྱི་ཚོགས་བསགས་པ་ནི་ཟེར། རྒྱུད་མཁའ་འགྲོ་མ་རྡོ་རྗེ་གུར་གྱི་ནང་ནས། བླ་མ་རྡོ་རྗེ་གཅིག་མཆོད་ཅིང་། སྡོམ་པ་ཡོངས་སུ་དག་པར་བྱ། བྱང་ཆུབ་ཏུ་ནི་སེམས་བསྐྱེད་དེ། ཞེས་སོ། ད་འདི་ནས་དེ་ནས་བླ་མ་རྡོ་རྗེ་གཅིག་མཆོད་ཅིང་ཟེར། ད་འདི་བདུན་རྣམ་དག་ཟེར་རྒྱུ་དེ། བདུན་རྣམ་དག་ཟེར་རྒྱུ་དེ། ད་ལྟ་རྒྱུད་སྡེ་གི་ཆོ་ག་ཐམས་ཅད་ཚང་མ་གི་མགོ་ལ་དུ་རུ་ཟེར་དེ་ནི་ད། འདི་གི་ཡོད་རེད་བ། དེ་སྐྱབས་འགྲོ་དང་དེ་ནས་དེ་ནང་བཞིན་ཅན་གྱི་ད་ཕྱག་འཚལ་བ་དང་མཆོད་པ་དང་བསྟོད་པ་ལ་སོགས་པ་ཡོད་རེད། དེ་ཚོ་རེད། དེ་ཟེར་རེད། དེ་ལ་འདི་ནི་རྡོ་རྗེ་གཅིག་མཆོད་ཅིང་། བླ་མ་རྡོ་རྗེ་གཅིག་མཆོད་ཅིང་གསུངས་འདུག་བ། བླ་མ་རྡོ་རྗེ་གཅིག་མཆོད་ཅིང་ཟེར་རྒྱུ་འདི་ད་བླ་མ་དེ་མཆོད་དགོས་གསུངས་འདུག་བླ་མ་མཆོད་དགོས་གསུངས་འདུག་དེ་ལ་ད་ནི་ག་རེ་དགོས་རེད་ཟེར་དུས་འདི། ད་ལྟ་ངེད་ཀྱི་འདི་ཆོ་ག་གི་མགོ་ལ་དེ་ནི་ད་ཚོགས་ཞིང་དེ་རུ་ཟེར་ན་གསལ་འདེབས་དེ་ནི་དེ་ནི་ཚོགས་ཞིང་གི་མདུན་ན་བདུན་རྣམ་དག་དེ་ཟེར་དགོས་ཀྱི་ཡོད་རེད། ཚོགས་ཞིང་གི་མདུན་ན་དེ་ཟེར་དགོས་དུས་དེ་ལ་ད། ཚོགས་ཞིང་དེ་ལ་དེ་ནས་ཚོགས་ཞིང་ད་འོ་དེ་ནས་བཤད་འདུག་དེ་གང་ལྟར་དེ་ནས་ཚོགས་ཞིང་ཚུར་སྤྱན་འདྲེན་དགོས་ན་འདྲ། གསལ་འདེབས་དགོས་ན་འདྲ། ཕར་སྤྲུལ་དགོས་ཡོད་ན་འདྲ། ག་རེ་ཡིན་ན་མིན་ན་ཟེར་དུས་དེ་ལ་ཚོགས་ཞིང་དེ་ལ་དེ་ནས་རྣམ་པ་གཉིས་ཡོད་རེད། ཚོགས་ཞིང་དེ་ལ་རྣམ་པ་གཉིས་ག་རེ་ཡོད་རེད་ཟེར་ན། དཔེར་ན་ངེད་ཀྱི་ད་ལྟ་རྡོ་རྗེ་ཕག་མོ་གི་ཆོ་ག་འདྲ་ཅིག་ཡིན་རྒྱུ་དབང་དུ་ཟེར་ན། དེ་ནས་ཚོགས་ཞིང་དེ་ལ་དེ་ནས་ཕག་མོ་ལྷ་ལྔའི་དཀྱིལ་འཁོར་དེ་འདྲ་ཟེར་ན་དེ་ནས་སྤྱན་འདྲེན་རྒྱུ་རེད་འདུག་བ། ད་ལྟ་ངེད་ཀྱི་དེ་ཆོ་ག་ཁོ་རང་གི་མགོ་ལ་ཡོད་རེད། དེའི་མཚུངས་དེ་ནི་དེ་ནི་ཆོ་ག་རང་རང་སོ་སོ་གི་དེ་ནི་ཏོག་ཙམ་ཁྱད་པར་ཡོད་འདུག་གཅིག་ཟེར་ན་རང་རང་སོ་སོ་གི་དེ་ནི་ཆོ་ག་དངོས་གཞི་གི་སྐབས་ཀྱི་ལྷ་ཡི་དཀྱིལ་འཁོར་ག་རེ་ཡིན་པ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དེའི་དཀྱིལ་འཁོར་ཟེར་དེ་ནི་རྟེན་དང་བརྟེན་པའི་དཀྱིལ་འཁོར་ཐམས་ཅད་མདུན་གྱི་ནམ་མཁའ་ལ་དུ་རུ་སོང་ནས་སྤྱན་འདྲེན་དགོས་ཀྱི་ཡོད་རེད། གསལ་འདེབས་དགོས་ཀྱི་ཡོད་ན་སྤྱན་འདྲེན་དགོས་ཀྱི་ཡོད་ན། མདོར་ན་དེ་གི་ཚོགས་ཞིང་དེ་དེ་ནི་རང་གི་སྒྲུབ་བྱེད་ཀྱི་ལྷ་ག་རེ་ཡིན་པ་དེའི་རྟེན་དང་བརྟེན་པའི་དཀྱིལ་འཁོར་ཟེར་དེ་ནི་དུ་རུ་སོང་ནས་ད་ཚོགས་ཞིང་དེ་དེ་འདྲ་ཅིག་དུ་རུ་སོང་ནས་དགོངས་རྫོགས་དགོས་ན་སྤྱན་འདྲེན་དགོས་ན་ག་རེ་ཡིན་ན་དེ་འདྲ་ཟེར་རྒྱུ་གཅིག་རེད། གཅིག་དེ་ག་རེ་རེད་ཟེར་དུས། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་རྣམ་པ་ཟེར་དེ་ནི་དཔེར་ན་ང་ཚོ་བདེ་མཆོག་འདྲ་ཅིག་དུ་རུ་སོང་ནས་སྒྲུབ་དགོས་ཀྱི་ཡོད་ན། འོན་ཀྱང་ད་དེ་ནི་ལྷ་དཀྱིལ་འཁོར་གྱི་ཆོ་ག་རང་གི་ནང་ན་ཡོད་རྒྱུ་དེ་དེ་ནི་འདི་ཁྱེད་ཀྱི་འདི་ད་བདེ་མཆོག་འདྲ་ཡིན་ཁ་ཅིག་ཤོག་ར། དེ་ནི་ཚོགས་ཞིང་སྤྱན་འདྲེན་རྒྱུ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་རྣམ་པ་ཟེར་དེ་ནི་སྤྱན་འདྲེན་རྒྱུ་ད་དེ་འདྲ་ཟེར་རྒྱུ་རིགས་མི་འདྲ་བ་གཉིས་འདུག་གཉིས་ཡོད་རྒྱུ་གི་ནང་ནས་ད་གལ་སྲིད་དེ་ནི་ད་ད་ལྟ་གི་དཀྱིལ་འཁོར་གྱི་ལྷ་ཚོགས་དེ་ཚོ་ཐམས་ཅད་སྤྱན་དྲངས་ཡོང་བ་ཡིན་ན་ཟེར། དེ་དུས་དེ་ལ་འདི་གི་བླ་མ་སྒོམ་ལུགས་དེ་ལ་སྣ་ཁ་གཉིས་ཡོད་རེད་ད། བླ་མ་རང་གི་བླ་མ་གཙོ་བོ་དེ་ནི་ཚོགས་ཞིང་གི་ཚོགས་བསགས་ས་གི་དེ་ནི་རྟེན་གྱི་གཙོ་བོ་གཅིག་དེ་ལ་འདི་ནི་བླ་མ་རྡོ་རྗེ་འཆང་། བླ་མ་རྡོ་རྗེ་འཛིན་པ་དེ་དགོས་ཀྱི་ཡོད་རེད་ཟེར། བླ་མ་རྡོ་རྗེ་འཛིན་པ་དགོས་དུས་ད་འདི་གི་དེ་ནི་དཀྱིལ་ཆོག་ཁ་ཤས་ཀྱི་ལུགས་ལྟར་དུ་ཟེར་བ་ཡིན་ན། ད་དཀྱིལ་འཁོར་དེ་དེ་ནི་ཚུར་སྤྱན་དྲངས་ན་མདུན་གྱི་ནམ་མཁའ་ནས་དེ་ནི་རང་ལ་ཚུར་ཁ་འཁོར་བསྡད་ཡོད་རེད། ད་དཀྱིལ་འཁོར་དེ་གི་ཤར་དེ་རང་ཉིད་ཀྱི་སོ་བརྩི་དགོས་རེད། རང་གི་སོ་དེ་ཤར་དུ་ཟེར་བའི་གི་དེ་ནི་དཀྱིལ་འཁོར་གྱི་དུར་ཁྲོད་ཡོད་རེད་བ་ད། དཀྱིལ་འཁོར་གྱི་དུར་ཁྲོད་ཀྱི་ནང་དུ་དེ་ནི་སེང་ཁྲི་དང་པད་ཟླ་ལ་སོགས་པ་གདན་གྱི་སྟེང་ན། དེ་ནི་རང་གི་རྩ་བའི་བླ་མ་དེ་དངོས་སུ་དུ་རུ་ཟེར་ནས་བསྒོམས་བསྡད་ན། དེ་ནི་རྩ་བའི་བླ་མ་གཙོ་བོར་གྱུར་པའི་གི་ད་དཀྱིལ་འཁོར་གྱི་ལྷ་ཚོགས་ཐམས་ཅད་ལ་དུ་རུ་ཟེར་དེ་ནི་ད་བདུན་རྣམ་དག་ཟེར་རྒྱུ་དེ་རེད། གཅིག་དེ། གཉིས་དེ་ག་རེ་རེད་ཟེར་དུས་དཀྱིལ་འཁོར་གྱི་གཙོ་བོ་དང་བླ་མ་ཐ་མི་དད་པ་ཟེར་དེ་ནི་ད། ཡིན་རྒྱུ་དེ་ནི་དཀྱིལ་འཁོར་འཁོར་ལོའི་རྣམ་པ་ཡིན་པ་ལ་དཀྱིལ་འཁོར་གྱི་གཙོ་བོ་དང་རང་གི་རྩ་བའི་བླ་མ་གཉིས་ཀ་ཐ་མི་དད་པ་ཟེར་དེ་ནི་བདུན་རྣམ་དག་ཟེར་རྒྱུ། དེ་འདྲ་ཡང་དེ་ནི་ཆོ་ག་ཁ་ཤས་ཀྱི་ལུགས་ལ་དེ་འདྲ་རེད་ཟེར། དེ་ཁ་ཤས་ཀྱི་ལུགས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དུ་རུ་ཟེར་ནས་མདུན་གྱི་ནམ་མཁར་སྤྱན་འདྲེན་ནས་དེ་དུས་དེ་ལ་དེ་ནི་ད་རང་གི་རྩ་བའི་བླ་མ་དངོས་སུ་དེ་འདྲ་གི་ད་དེ་ནི་ཚོགས་ཞིང་གི་རྟེན་གྱི་གཙོ་བོ་ཟེར་ནས་བསྒོམས་བཞག་ན་དེ་འགྲིག་གི་ཡོད་རེད། དེ་འདྲ་ཟེར་དེ་ནི་བླ་མ་རྡོ་རྗེ་གདན་ཆོས་ཅན་ཟེར། ད་བླ་མ་རྡོ་རྗེ་གདན་དུ་རུ་ཟེར་ནས་མཆོད་སྟངས་དེ་དེ་འདྲ་ཟེར་མཆོད་དགོས་རེད་ཟེར། ད་མཆོད་རྒྱུ་དེ་ག་རེ་ཡོད་ན་མཆོད་དགོས་རེད་ཟེར། སྡོམ་པ་ཡོངས་སུ་དག་པ་བྱ་ཟེར། བདུན་རྣམ་དག་ཟེར་དགོས་རེད་ཟེར། བདུན་རྣམ་དག་འོ་དེ་བཤད། བྱང་ཆུབ་ཏུ་ནི་སེམས་བསྐྱེད་དེ། བདུན་རྣམ་དག་ཟེར་གྱི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ཟེར་ཞེས་སོ། དེ་ཡང་ཚོགས་བསགས་པའི་ཞིང་ནི། རང་གི་སྙིང་གི་དབུས་ཀྱི་བླ་མ་དང་དཀྱིལ་འཁོར་གྱི་འཁོར་ལོ། མདུན་གྱི་ནམ་མཁར་སྤྱན་འདྲེན་པ་ཡང་ཟེར། ད་དེ་ཅི་རིགས་པ་ཡོད་རེད་ཟེར་རེད་ད། ད་ལྟ་ང་ཚོ་དེ་སྙིང་ཆོག་དེ་ཚོ་ཐམས་ཅད་ནམ་མཁའ་ཅེར་སྤྱན་འདྲེན་རྒྱུ་རྐྱང་རྐྱང་རེད་འདུག་བ། སྤྱན་འདྲེན་རྒྱུ་རེད་འདུག་ཡོད་ད། མདུན་གྱི་ནམ་མཁར་བཛྲ་ས་མ་ཛ་ཟེར་དེ་ནི་དེ་གི་གདུལ་བྱ་ཟེར་ནི་དེ་འདྲ་ཟེར་གི་འདུག་བ། ད་དེ་འདྲ་ཟེར་དེ་ནི་དེ་ནི་རང་གི་སྙིང་ག་ནས་འོད་ཟེར་འཕྲོས་དེ་ནི་དེ་ནི་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ཁམས་རབ་འབྱམས་དེ་ཚོ་ཐམས་ཅད་ནི་དེ་ནི་ཚོགས་ཞིང་མདུན་གྱི་ནམ་མཁའ་ལ་ད་རང་གི་དེ་ནི་བསྒོམས་པའི་གི་དཀྱིལ་འཁོར་གྱི་ལྷ་ཚོགས་ཀྱི་རྣམ་པ་ཟེར་ནི་ཚུར་གདན་འདྲེན་དགོས་ན་འདྲ། ཡང་ན་དེ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་རྣམ་པ་ཟེར་ནི་སྤྱན་འདྲེན་དགོས་ན་འདྲ། གང་ལ་དེ་འདྲ་ཟེར་དེ་ནི་སྤྱན་འདྲེན་དགོས་རེད་ཟེར། ད་དེ་ཡང་ན་སྤྱན་འདྲེན་པའི་གནས་སྐབས་སུ་རང་གི་སྙིང་ག་གི་འོད་ཟེར་འཕྲོས་ཕྱོགས་བཅུ་གི་ཞིང་ཁམས་རབ་འབྱམས་ཐམས་ཅད་ལ་དེ་ནས་སོང་། སོང་དེ་ནས་ཕྱོགས་བཅུ་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་དུ་རོགས་ཟེར་ན་ཕོག་འོད་ཟེར་གྱི་ཕོག་པ་དང་མཉམ་དུ་དེ་ནས་མར་མེ་གཅིག་ལ་གཉིས་མཆེད་པའི་ཚུལ་དུ་དུ་རོགས་ཟེར་ན་སྤྱན་འདྲེན་དགོས་ཡོད་རེད། ནམ་རྒྱུན་ང་ཚོ་སྤྱན་འདྲེན་དེ་ཚོ་ཐམས་ཅད་དེ་འདྲ་རེད། ད་ཕྱོགས་བཅུ་གི་ཞིང་ཁམས་ན་བཞུགས་བསྡད་པའི་སངས་རྒྱས་བྱང་ཆུབ་སེམས་དཔའ་དེ་ཚོ་ཐམས་ཅད་ལ་རང་གི་དེ་ནས་འོད་ཟེར་དེ་གི་དུ་རོགས་ཟེར་ན་ཕོག་འོང་དུས། དེ་རྣམ་པ་གི་ཐུགས་རྒྱུད་བསྐུལ། ད་ཕེབས་རོགས་གྱིས་ཟེར་ཡང་ངེད་ཀྱི་སྙན་སེང་ཞུས་པ་ནང་བཞིན་རེད། གདན་འདྲེན་ཞུས་པ་ནང་བཞིན། དེ་ཡིན་དུས་དེ་ནས་དེ་ཚོ་ཐམས་ཅད་ཀྱི་སྐུ་གཅིག་ནས་གཉིས་པ་མཆེད་དེ་ནི་ད་མར་མེ་གཅིག་ནས་གཉིས་མཆེད་པ་ལྟར་དུ་སོང་དེ་ནི་དེ་ནས་མདུན་གྱི་ནམ་མཁའ་ལ་དུ་རོགས་ཟེར་ན་སོང་ཡོང་བ་དེ་རེད། སྤྱན་དྲངས་ཚར་དུས་དེ་ལ་དེ་ནས་དེ་གི་འོད་ཟེར་དེ་རང་གི་ཐུགས་ཀ་ལ་ཟེར་དུ་རོགས་ཟེར་ན་བསྡུ་དགོས་གསུང་གི་ཡོད་རེད། དེ་རེད། དེ་ནས་འགའ་ཞིག་ཏུ་ས་བོན་གྱི་འོད་ཟེར་ལས་ཚོགས་ཞིང་སྤྲུལ་བ་དང་ཟེར་རེད། ད་འདི་རྒྱ་གར་གྱི་གྲུབ་ཆེན་ཐམས་ཅད་ཀྱི་དབང་དུ་བྱས་པ་ཡིན་ན་དཔལ་ལྡན་རྡོ་རྗེ་ཟེར་གྱི་ཅིག་འདུག་བ། དཔལ་ལྡན་རྡོ་རྗེ་ཟེར་གྱི་དེ་གི་ལུགས་ལྟར་དུ་བྱས་པ་ཡིན་ན། དེ་ནས་ད་འོད་ཟེར་དེ་འཕྲོས་དེ་ནས་ཕྱོགས་བཅུའི་ཞིང་ཁམས་ལ་འགྲོ་དོན་དུ་ཚུར་སྤྱན་འདྲེན་དགོས་ཡོད་མ་རེད་ཟེར། དེ་ན་ག་རེ་དགོས་རེད་ཟེར་ཏེ་རང་གི་སྙིང་ག་གི་འོད་ཟེར་དུ་རོགས་ཟེར་ན་ཕར་འཕྲོས་དེ་ནས་འོད་ཟེར་གྱི་རྩེ་ལ། དེ་ནས་ད་ར་དེ་ཚོགས་བསགས་ས་གི་ཞིང་ཁམས་དེ་ཚོ་ཐམས་ཅད་སྤྲུལ་དེ་ནས་ནམ་མཁའ་ལ་བཞུགས་ཀྱི་དགོས། རང་གི་སྙིང་ག་ནས་ཕར་སྤྲུལ་དེ་ནས། དེ་ནས་ནམ་མཁའ་ལ་དུ་རོགས་ཟེར་བཞུགས་ཀྱི་ནི་དེ་གི་མདུན་དུ་དེ་ནས་ཚོགས་བསགས་ཏེ་དེ་ལ་ཚོགས་ཞིང་སྤྲུལ་རེད་ཟེར། དེའི་འོད་ཀྱིས་ཚོགས་ཞིང་སྣང་བར་བྱེད་པའང་འབྱུང་སྟེ་ཟེར། ད་འདི་གྲུབ་ཆེན་ལ་བ་ལ་སོགས་པ་གི་བཞེད་པ་ལྟར་དུ་བྱས་པ་ཡིན་ན་གསུངས་རེད་ད། གྲུབ་ཆེན་ལ་བ་ལ་སོགས་པ་གི་བཞེད་པ་ལྟར་དུ་བྱས་པ་ཡིན་ན། ད་རང་གི་སྙིང་ག་གི་འོད་ཟེར་ནང་མདུན་གྱི་ནམ་མཁའ་ལ་འཕྲོས་དེ་ནི་མདུན་གྱི་ནམ་མཁའ་ལ་འཕྲོས་པ་དང་མཉམ་དུ་དཔེར་ན་ངེད་ཀྱི་ད་མུན་པ་གི་ཁྲོད་ལ་དུ་རོགས་ཟེར་དེ་ནི་ད་ཐང་ག་འདྲ་འདྲ་ད་སྐུ་གསུང་ཐུགས་རྟེན་ནི་མང་པོ་ཅིག་དུ་རོགས་ཟེར་ན་ཡོད་དེ་ཡོད་ན་ད་དེ་གི་ཅིག་ལ་སྒྲོན་ཅིག་དུ་རོགས་ཟེར་ན་ཙག་ཡ་ཡང་མིན་ན་གློག་ཅིག་ཡར་འཁྱུག་གི་ཅིག་ན་ཁྲ་ལྟེམ་ཟེར་དེ་ནས་ཡོད་ཀྱི་དུ་སོ་ཐམས་ཅད་དེ་ཚུར་སིལ་བོ་ཟེར་ན་འཆར་འོང་རེད་བ། དེ་ནང་བཞིན་ཟེར་དེ་ནི་དེ་ནི་མདུན་གྱི་ནམ་མཁའ་ལ་དེ་ནི་རང་བཞིན་གྱིས་ཡོད་པ་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དུ་སོ་ཐམས་ཅད་དེ། ད་ཚུར་གསལ་བར་ཟེར་ཟེར་ན་ཆོག་གི་འདུག་སད་པར་ཟེར་ཟེར་ན་ཆོག་གི་འདུག་སྣང་བར་ཟེར་ད་དེ་འདྲ་ཅིག་ཏུ་རོགས་ཟེར་ན་ཟེར་བ་དེ་གྲུབ་ཆེན་ལ་བ་ལ་སོགས་པ་གི་བཞེད་པ་ལྟར་དུ་རེད་གསུངས་པ་རེད། ད་དེ་འདྲ་ཟེར་དུས་ན་དེ་གི་ལུགས་གསུམ་པོ་ག་རེ་ཡིན་ན་མ་ཡིན་ན་ཟེར་དུས་ད་མདུན་གྱི་ནམ་མཁའ་ལ་ད་དེ་ཚོགས་ཞིང་དུ་རོགས་ཟེར་དུས་ན་ད་བཞུགས་དུ་ཡོད་རེད་བ། དེ་གི་ཚོགས་ཞིང་དེ་ཉིད་ལ་སྙིང་གི་ས་བོན་ལས་སྤྲུལ་པའི་ལྷ་མོ་ལ་སོགས་པ་མཆོད་དེ་སྐྱབས་འགྲོ་སོགས་བྱ་བར་བཤད་དོ་ཟེར། ད་དེ་ནས་རང་གི་སྙིང་ག་ནས་སྤྲུལ་པའི་གི་མཆོད་པའི་ལྷ་མོ་ཐམས་ཅད་ཀྱི་མཆོད་པ་འབུལ། དེ་ཚོ་ཐམས་ཅད་ཀྱི་སྙན་པའི་དབྱངས་ཀྱི་སྒོ་ནས་བསྟོད་པ་བྱེད་པ་ལ་སོགས་པ་དེ་འདྲ་ཟེར་དུས་ན་ད་འདི་གི་འོག་གི་མདུན་ན་ད་དེ་ཚོ་ཟེར་དགོས་ཀྱི་རེད་ཟེར། དེ་གསུངས་པ་རེད། དེ་ཡིན་དུས་དེ་ལ་ད་ད་ལྟ་བཤད་པ་ནང་བཞིན་ཅན་གྱི་སྤྱིར་བཏང་གི་དེ་ནས་ཚོགས་ཞིང་རང་ཉིད་ཀྱི་ག་རེ་འདྲ་སྒོམ་གྱི་ཡོད་ན་དེའི་སྒོམ་པ་དང་འདྲ་བ་གི་དེ་ནས་ཚོགས་ཞིང་གསལ་འདེབས་པ་གི་ལུགས། ད་འདི་གྲུབ་ཆེན་ལ་བ་དང་སློབ་དཔོན་ཨ་བྷ་ཡ་ཀ་ར་དེ་ཚོ་ཐམས་ཅད་ཀྱི་དེ་ལྟར་དུ་བཤད་ཀྱི་ཡོད་རེད་གསུངས་པ་རེད། དེ་ནས་ད་འདི་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཟེར་གསུངས་ནས་རེ་ཚོ་ཐམས་ཅད་ནང་ཁ་སྤྱིར་སངས་རྒྱས་བྱང་སེམས་སྤྱི་དུ་རོགས་ཟེར་གྱི་མ་གཏོགས་དམིགས་བསལ་གྱི་དེ་ནས་རང་རང་སོ་སོ་གི་ད་ལྟ་གང་སྒྲུབ་པ་གི་དཀྱིལ་འཁོར་ལ་དུ་རོགས་ཟེར་ན་དཀྱིལ་འཁོར་གྱི་རྣམ་པ་ཅན་དེ་འདྲ་དགོས་ཀྱི་མ་རེད་ཟེར། ད་དེ་སྤྱིར་བ་དུ་རོགས་ཟེར་ན་རྒྱ་གར་གྱི་གྲུབ་ཆེན་སོ་སོ་གི་བཞེད་པ་རེད། དེ་ནས་བདུན་རྣམ་དག་བྱ་དགོས་ཟེར་གོང་དེ་ནས་མ་ར་དེ་ནས་བདུན་པོ་ཡོངས་སུ་དག་པར་བྱ་གསུངས་འདུག་བ། དེ་བདུན་རྣམ་དག་དེ་ཤེས་ཡོང་རེད་ད། ད་ལྟ་གོང་གུར་གྱི་ལུང་དེ་གི་ནང་དེ་ནས་བདུན་པོ་ཡོངས་སུ་དག་པར་བྱ་ཚུལ་གྱི་དེ་གི་ལུང་དེ་གི་དོན་དག་དེ་ཤེས་རེད། ཡང་ན་སྐྱབས་འགྲོ་སྡིག་བཤགས་ཡི་རང་བསྔོ་བ་ཞུ་བ་གསོལ་བ་ལམ་བསྟན་པ་རྣམས་ཡིན་ལ་ཟེར་རེད་ད། བདུན་རྣམ་དག་ཟེར་ན། དེ་ནས་ད་དང་པོ་སྐྱབས་འགྲོ་རེད། ད་སྐྱབས་འགྲོ་ད་ཐེག་པ་ཐུན་མོང་གི་དེ་ནས་མདོ་སྔགས་ཐུན་མོང་གི་སྐྱབས་འགྲོ། དེ་ནས་ད་སངས་རྒྱས་དང་ཆོས་དང་དགེ་འདུན་དེ་འདྲ་ཟེར་དེ་ནས་སྟོན་པ་ལམ་གྲོགས་ཀྱི་ཚུལ་དུ་སྐྱབས་སུ་འགྲོ་བ་ཟེར་ན་ཆོག་གི་འདུག་ད་དེ་འདྲའི་སྒོ་ནས་སྐྱབས་སུ་འགྲོ་བ་དང་། ཡང་ན་ཐུན་མོང་མ་ཡིན་པ་གསང་སྔགས་ཀྱི་དབང་དུ་བྱས་པ་ཡིན་ན་སྐབས་སུ་བབ་པ་གི་དཀྱིལ་འཁོར་གྱི་ལྷ་ཡི་གཙོ་བོ་དེ་དེ་ནས་སངས་རྒྱས་དང་། དེ་ནང་བཞིན་ཅན་གྱི་དཀྱིལ་འཁོར་གྱི་འཁོར་ལོ་གི་ལྷ་ཚོགས་དེ་ཚོ་ཐམས་ཅད་དེ་དགེ་འདུན་དང་། དེ་རྣམ་པ་གི་གསུང་ནས་གསུང་དེ་ནས་སྔགས་ཀྱི་སྒྲ་དེ་ཚོ་ཐམས་ཅད་དེ་ཆོས། ད་དེ་འདྲ་ཟེར་ནས་དེ་ནས་སྐྱབས་སུ་འགྲོ་བ་ཟེར། ད་དེ་ཐུན་མོང་མ་ཡིན་པ་གི་སྐབས་ཐོབ་ཀྱི་དེ་ལུགས་སུ་ནས་སྐྱབས་འགྲོ་དེ་འདྲ་ཟེར་ན་ཡོད་རེད། དེ་ནས་སྐྱབས་སུ་འགྲོ་བ་རེད། དེ་ནས་སྔར་བྱས་ཀྱི་སྡིག་པ་བཤགས་པ་རེད། ད་དེ་ཧ་གོ་ནོ་སྡིག་པ་བཤགས་པ་རེད། དེ་ནས་ཡི་རང་བ་རེད། ད་སོ་སོའི་སྐྱེ་བོ་དང་འཕགས་པ་ལ་སོགས་པ་གི་དེ་ནས་དགེ་བའི་རྩ་བ་དེ་ཚོ་ཐམས་ཅད་ལ་རྗེས་སུ་ཡི་རང་ཟེར་བ་རེད། དེ་ནས་དགེ་བའི་རྩ་བ་གཞན་དོན་དུ་བསྔོ་བ་རེད། དེ་ནས་ཞུ་བ་ཟེར་ནོ་ད་ཆོས་ཀྱི་འཁོར་ལོ་བསྐོར་བ་དེ་རེད། ཆོས་ཀྱི་འཁོར་ལོ་བསྐོར་བ་གསོལ་བ་འདེབས་པ་དེ་རེད། དེ་ནས་གསོལ་བ་ཟེར་ནོ་ད་སྐུ་མྱ་ངན་ལས་མི་འདའ་བ་ཡུན་རིང་པོ་བཞུགས་པར་གསོལ་བ་འདེབས་པ་དེ་རེད། དེ་ནས་ལམ་བསྟན་པ་ཟེར་གྱི་དེ་སྨོན་འཇུག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ལ་དུ་རུ་སོང་ནས་བཤད་གི་འདུག་དེ་འདྲ་ཟེར་དེ་ནི་ད་བདུན་རྣམ་དག་ཟེར། འགའ་ཞིག་ལ་སྡོམ་པ་འཛིན་པ་ཡང་བཤད་དོ་ཟེར། ད་དཀྱིལ་འཁོར་གྱི་ཆོ་ག་ཁ་ཤས་ཀྱི་ནང་ལོགས་ལ་སྡོམ་པ་བཟུང་དེ་ནི་འདིའི་སྐབས་སུ་ད་ཐུན་མོང་གི་དེ་ནི་སྐྱབས་འགྲོ་དང་ནི་དེ་ནི་སྨོན་འཇུག་བྱང་ཆུབ་སེམས་ཀྱི་སྡོམ་པ་བཟུང་བ། དེ་ནང་བཞིན་ཅན་གྱི་ཐུན་མོང་མ་ཡིན་པའི་རང་གི་སྡོམ་བཟུང་དང་ནི་གསང་སྔགས་ཀྱི་སྡོམ་པ་བཟུང་བ། ད་དེ་འདྲ་ཡང་དེ་ནི་ཆོ་ག་ཁ་ཤས་ཀྱི་ནང་ན་བཤད་ཡོད་རེད་གསུང་བ་རེད། ད་ལྟ་ང་ཚོ་གི་ད་ལག་ལེན་བྱས་འདུག་ཅིག་ཆོ་ག་དེ་ཚོ་ཕལ་ཆེར་གྱི་ནང་ན་དེ་སྡོམ་བཟུང་དེ་མི་འདུག་བ། ད་མགོ་གི་ཡན་ལག་བདུན་པ་རྫོགས་དགོས་ན་ད་འདི་གི་བདུན་རྣམ་དག་དེ་ཚོ་དང་ཚོགས་ཞིང་དེ་ཚོ་ཐམས་ཅད་ད་མེད་ས་སུ་ཡོད་མ་རེད་དེ། ད་ཡིན་ན་འདི་གི་ད་ལྟ་དེ་སྡོམ་པ་བཟུང་བ་དེ་ད་ཕལ་ཆེར་དེ་ནི་ཆོ་ག་དེ་ཚོ་ཕལ་ཆེར་དེ་ལ་ད་ག་མི་འདུག་དེ་རེད། ད་དེ་གི་དེ་ནི་བསོད་ནམས་ཀྱི་ཚོགས་བསགས་ཚར་རེད། བསོད་ནམས་ཀྱི་ཚོགས་བསགས་ཚར་དུས་མཐར་ཚོགས་ཞིང་སྤྱན་དྲངས་ནས་གཤེགས་པ་དང་སྤྲུལ་ནས་རང་ལ་བསྡུ་བ་དང་གསལ་བཏབ་ན་མི་དམིགས་པར་བྱའོ་ཟེར། ད་ཚོགས་ཞིང་དེ་དེ་ནི་སྤྱན་དྲངས་དེ་ཡོད་ན་ད་ རང་ད་ལྟ་གོང་དུ་བཤད་རྒྱུ་དེ་དེ་ནི་འདི་གི་སློབ་དཔོན་ཨ་བྷ་ཡ་ཀ་ར་ལ་སོགས་པ་གི་ལོག་ལྟ་དེ་ཟེར་དེ་ནི་དེ་ནི་ད་སོར་ཆུད་ཞིང་ཁམས་ཀྱི་ནང་ནས་ཚུར་སྤྱན་དྲངས་ཡོང་བ་ཡིན་ན་རང་གནས་སུ་ཕར་གཤེགས་གསོལ་ཟེར་དགོས་རེད་ཟེར། རང་གི་སྙིང་ག་ནས་ཡར་སྤྲུལ་བསྡད་པ་ཡིན་ན་དེ་ནི་དེ་རང་ཉིད་ལ་ཟེར་སྡོད་དགོས་ཀྱི་ཡོད་རེད་ཟེར། དེ་མ་ཡིན་པ་དེ་ནི་ད་རང་གི་སྙིང་གི་འོད་ཟེར་གྱིས་དེ་ནི་མདུན་གྱི་ནམ་མཁའ་ལ་རང་བཞིན་གྱིས་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཐམས་ཅད་དེ་ཡར་སྣང་བར་ཟེར་བཞག་པ་ཡིན་ན་དེ་དེ་ཉིད་ལའང་དེ་རུ་ཟེར་ནས་ཕར་མི་དམིགས་པ་སྟོང་པ་ཉིད་དུ་བཞག་དགོས་ཟེར། ད་འདི་ཁ་ཤས་ལ་དེ་འདྲའི་འདུག་བ། ད་ལྟ་གི་རྙིང་ཕྱོགས་དེ་ཚོ་གི་ནང་ལོགས་ལ་དེ་རུ་སོང་ནས་དང་པོ་ཚོགས་ཞིང་དེ་ཚོ་སྤྱན་འདྲེན་རེད་དེ་ཡོད་རེད་བ། སྤྱན་འདྲེན་རེད་དེ་དོ་ཟིན་དེ་ནི་ད་ཚོགས་ཞིང་ན་དེ་ནི་རང་གི་སྙིང་ག་ལ་དེ་རུ་སོང་ནས་ཐིམ་པ་བྱོས་ཟེར་ཁ་འདྲ་རྫོགས་དང་ནི་དེ་ནི་ཚོགས་ཞིང་དེ་ཚོ་ཟེར་རང་ཉིད་ལ་བསྡུ་ཡོད་ཀྱི་ཡིན་རྒྱུ་ད་སྤྱན་དྲངས་འོང་རེད་དེ། སྤྱན་དྲངས་འོང་བ་དེ་དོ་ཟིན་དེ་ནི་ད་འདི་གི་ཚོགས་བསགས་དེ་ཚོ་བཟོས་ཚར་དུས་དེ་ནི་རང་ཉིད་ལ་ཚུར་བསྡུ་བཞག་རྒྱུ་དེ་འདྲ་རེད་དེ་ཡོད་རེད། ད་འདི་མཐའ་གཅིག་ཏུ་ངེས་པ་མི་འདུག་ད་དེ་གྲུབ་ཆེན་སོ་སོ་དང་ནི་རྒྱུད་སོ་སོ་གི་དགོངས་པ་ལྟར་དུ་རེད་བ། དེ་རེད། དེ་ནས་ཚད་མེད་ཀྱི་སྒོམ་པ་ནི་ཟེར། ད་དེ་ནས་ཚད་མེད་ཀྱི་སྒོམ་པ་ལ་ཐུག་ལ། བརྟག་གཉིས་སོ། དང་པོ་བྱམས་པ་བསྒོམ་པར་བྱ། གཉིས་པ་སྙིང་རྗེ་རྣམ་བསྒོམ་ཞིང་། གསུམ་པ་དགའ་བ་བསྒོམ་པ་དང་། ཀུན་གྱི་མཐའ་ནི་བཏང་སྙོམས་མོ། ཞེས་དང་། གུར་ལས། ཚངས་པར་གནས་པ་བཞི་པོ་ཡི། སེམས་ཀྱི་ངང་ནི་གསོ་བར་བྱ། ཞེས་སོ་ཟེར། ད་དེ་ལུང་གཉིས་དྲངས་འདུག་ད་དེ་ཚད་མེད་ཀྱི་ད་ལྟ་གི་ཆོ་ག་དེ་ཚོ་དེ་ཕལ་ཆེ་བ་ནང་ལ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་གྱི་དེ་རེད་བ། ད་དེ་གི་དེ་ནས་འདི་གི་མདུན་དུ་ནི་དེ་ནས་ཚད་མེད་ཀྱི་སྒོམ་དགོས་ཡོད་རེད། ཚད་མེད་ཀྱི་སྒོམ་དེ་ནི་དང་པོ་ད་དེ་ནས་སྙིང་རྗེ་སྒོམ། སྙིང་རྗེ་སྒོམ། དེ་ནས་དེ་ནང་བཞིན་ཅན་གྱི་ད་ཅིག་དང་པོ་བྱམས་པ་སྒོམ། དེ་ནས་སྙིང་རྗེ་སྒོམ། དེ་ནས་ད་དགའ་བ་སྒོམ། དེ་ནས་བཏང་སྙོམས་སྒོམ་དགོས་ཡོད་རེད་བ། ད་འདི་གི་སློབ་སྦྱོང་གི་སྐབས་སུ་འདྲ་ཁ་ཅིག་ལ་དང་པོ་དེ་ནས་བཏང་སྙོམས་སྒོམ་རྒྱུ་དེ་ད་སློབ་སྦྱོང་གི་མན་ངག་གི་ལུགས་ཡིན་གསུངས་ནས་དེ་འདྲ་བཤད་ཀྱི་ཡོད་རེད། ད་འདི་ནི་ད་ལྟ་གི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་དེ་བསམ་པ་རེད་བ། ད་སེམས་ཅན་ཐམས་ཅད་བདེ་བ་རྒྱུ་འབྲས་གཉིས་དང་ལྡན་པར་དེ་ནི་ལྡན་པ་ལ་དགའ་བ་སྒོམ་པ། སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་བར་སྙིང་རྗེ་སྒོམ་པ། དེ་ནས་བདེ་བ་རྒྱུ་འབྲས་གཉིས་དང་མི་འབྲལ་བ་གི་དོ་རོགས་ཟེར་ན་དེ་ནས་དགའ་བ་སྒོམ་པ། དེ་ནས་མཁའ་མཉམ་གྱི་འགྲོ་བ་ཡོངས་སུ་རྫོགས་པ་ཐམས་ཅད་དེ་རང་གི་ཕ་མ་དང་འདྲ་བ་དོ་རོགས་ཟེར་ན་ད་མཉམ་པ་ཉིད་དུ་ལྟ་བ་ཟེར་དགོས་རེད་བ། ད་དེ་འདྲ་ཟེར་ལྟ་རྒྱུ་དེ་དེ་ནས་ད་བཏང་སྙོམས། འོ་དེ་འདྲ་ཟེར། དེ་ཡང་ན་ཚད་མེད་ཟེར་དུས་དེ་ལ་ད། དམིགས་པ་ཚད་མེད་པ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དང་ནི། དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་རྣམ་པ་སྡུག་བསྔལ་འདྲ་ཡིན་ན་ད་སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་བ་སྡུག་བསྔལ་མཐའ་དག་དང་དོ་རོགས་ཟེར་ན་ད་བསལ་བར་འདོད་པ་གི་བསམ་པ་མཛད་སོང་ན་འདྲ་དེ་འདྲ་ཅིག་རེད་བ། དེ་རེད་ཟེར། དེ་ནས་ད་ཚངས་པར་གནས་པ་བཞི་ཟེར། ཚངས་གནས་ཟེར་གྱི་དེ་ད་ཡིན་རྒྱུ་དེ་འདི་ཚངས་པ་ཟེར་གྱི་འདི་སངས་རྒྱས་ཀྱི་གོ་འཕང་ལ་གོ་རྒྱུའི་དབང་དུ་བྱས་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་གི་མཐར་ཐུག་གི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་གི་ཉམས་ལེན་ན་ཚངས་པར་གནས་པ་བཞི་ཟེར་འདི་བཞི་ལ་དེ་འདྲ་ཟེར་ནས་བཏགས་པ་ཡོད་རེད་ཟེར། དེ་ནས་གནས་སྐབས་འཇིག་རྟེན་པའི་ལམ་གྱི་དབང་དུ་བྱས་པ་ཡིན་ན་ཚངས་པ་ཟེར་དེ་ནི་ད་དེ་ད་ལྟ་གི་གཟུགས་ཁམས་ཡོད་རེད་བ། ད་གཟུགས་ཁམས་ཀྱི་དེ་ནས་ཚངས་པའི་གི་གནས་ཐོབ་པར་བྱེད་པ་གི་དེ་ནས་འདི་གི་ཉམས་ལེན་བྱེད་དགོས་ན་འདྲ་དེ་འདྲ་གི་ལམ་ཡིན་ཏེ་འཇིག་རྟེན་པ་གི་ལམ་དེ་ཟེར་ན་འདི་ལ་དེ་ནས་ཚངས་གནས་ཟེར་ནས་བཏགས་ལེ་རེད་ཟེར། ཚངས་པར་གནས་པ་བཞི་པོ་ཡི། སེམས་ནི་ངང་ནི་གསོ་བར་བྱ། ཞེས་སོ་ཟེར། ད་དེ་གི་དེ་ནས་ཚད་མེད་བཞི་དེ་ཤེས་རེད། ད་ཚད་མེད་བཞི་དེ་ཚོ་ཐམས་ཅད་དེ་སློབ་སྦྱོང་ཐམས་ཅད་རེད། ཤེར་ཕྱིན་རེད། སོགས་ཐམས་ཅད་ཀྱི་ནང་ན་ཤེས་གི་ཡོད་པ་དེ་མ་གཏོགས་འདི་གི་ང་སྐབས་སུ་དམིགས་བསལ་དེ་ནས་ཁྱད་པར་མི་འདུག་དེ་ནས་ད་ཡེ་ཤེས་ཀྱི་ཚོགས་བསགས་པ་ལ་ཟེར། ད་དེ་ཡིན་ཆོག་གི་བསོད་ནམས་ཀྱི་ཚོགས་བསགས་པ་རེད། ད་ཡེ་ཤེས་ཀྱི་ཚོགས་བསགས་དགོས་རེད་ཟེར། ཡང་ན་བརྟག་གཉིས་སུ། ཡང་ན་སྟོན་པ་བྱང་ཆུབ་སྟེ་ཞེས་དང་། གུར་ལས་གུར་དུ་འོ་ཟེར་དང་། རྡོ་རྗེ་གུར་གྱི་ནང་ནས་ད་འདི་གི་ཚིག་ཏོག་ཙམ་དུ་རུག་ཟེར་ན་མི་འདྲ་བ་འདུག་མ་གཏོགས་མ་རྩ་ནི་འདི་གི་ཚིག་དེ་ཅི་མ་ཅི་ཡིན་དུ་རུག་ཟེར་ན། མ་རྩ་ནི་འདི་གི་གཞུང་རྫོགས་དགོས་ན་འདྲ་ལུང་ཚིག་དེ་འདུག་ཡིན་ན་ཚིག་ཟུར་ཏོག་ཙམ་མི་འདྲ་བ་དེ་འདྲ་རེད། བདེན་རྫུན་རྣམ་པར་དཔྱད་པ་ཡིས། བརྟག་པ་ཉེ་བར་མ་གུས་ཏེ། མ་སྐྱེས་པ་ཡི་སྦྱོར་བ་སྐྱེ་བ་འདི་ནི་རབ་ཏུ་འཇུག་ཅེས་སྟོང་པ་ཉིད་བསྒོམ་པར་བཤད་ལ་ཟེར། ཡང་ན་སྟོན་པ་བྱང་ཆུབ་སྟེ་ཟེར་འདུག་བ། གོང་གི་བརྟག་གཉིས་ཀྱི་གཞུང་དེ་ནང་ན་ད་དེ་ནས་ཡེ་ཤེས་ཀྱི་ཚོགས་བསྒོམ་པ། ཡེ་ཤེས་ཀྱི་ཚོགས་བསགས་པ་དེ་ལ་ག་རེ་དགོས་རེད་ཟེར་ན་སྟོང་པ་ཉིད་བསྒོམ་དགོས་རེད་ཟེར། གུར་གྱི་ལུང་འདི་ལ་བདེན་རྫུན་རྣམ་པར་དཔྱད་པ་ཡིས། བརྟག་པས་ཉེ་བར་མ་གུས་ཏེ་ཟེར་དེ་ནི་ད། འདི་བདེན་པ་རེད་ཟེར་ན་དེ་ནི་བརྟག་པར་བདེན་པ་ཉིད་དུ་དུ་རུག་ཟེར་ན་བློ་ཡིས་རྣམ་པར་བརྟག་པ་དང་རྫུན་པ་ཉིད་དུ་རྣམ་པར་བརྟག་པ་ལ་སོགས་པ་གི་དེ་ནི་བློ་ཡིས་བརྟག་པ་གི་སྒོ་ནས་བརྟག་ཅིང་དཔྱད་པ་མཛད་ན་འགྲོ་ཆོག་འདུག་རྣམ་རྟོག་གི་དུ་རུག་ཟེར་ན་ཉེ་བར་བརྟག་པ། དང་བཅས་པ། དེ་འདྲ་ཅིག་གི་སྒོ་ནས་དེ་ནི་མ་གུས་པ་ཟེར་ན་དེ་འདྲ་མེད་པ། མེད་པའི་གི་སྒོ་ནས་མ་སྐྱེས་པ་ཡི་སྦྱོར་བ་ཡིས། སྐྱེ་བ་འདི་ནི་རབ་ཏུ་འཇུག་ཟེར། མ་སྐྱེས་པའི་སྦྱོར་བ་ལ་བརྟེན་ཏེ་ནི་དེ་ནི་ཉམས་སུ་ལེན་པའི་གི་ལམ། དེ་འདྲ་ཅིག་དགོས་རེད་གསུང་བ་རེད། ད་མ་སྐྱེས་པའི་སྦྱོར་བ་ཟེར་ན་ད་དེ་ག་རེ་རྫོགས་རེད་ཟེར་ན་སྟོང་ཉིད་རྫོགས་རེད་ད། སྐྱེ་བ་མེད་པ་ཟེར་ན་སྟོང་ཉིད་རྫོགས་རེད་ད། མ་སྐྱེས་པ་ཟེར་ན་སྐྱེ་བ་མེད་པ་རྫོགས་ཀྱི་རེད་བ། དེ་སྒོམ་དགོས་རེད་ཟེར་བཤད་འདུག་ཟེར། ད་འོ་ན་དེ་སྒོམ་ལུགས་དེ་ག་རེ་རེད་ཟེར་དུས་ད་ཚད་མེད་བཞི་འདྲ་ཅིག་སྒོམ། དེ་ནས་ཚད་མེད་བཞི་སྒོམ་ཚར་ནས་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་དེ་ནས་ད་ཡང་ན་དེ་སྭ་བྷཱ་ཝ་འདོན་གི་ཡོད་རེད། ཡང་ན་ཤུ་ནེ་ཏ་འདོན་གི་ཡོད་རེད། ད་དེ་འདྲའི་གི་སྭ་བྷཱ་ཝའམ་ཤུ་ནེ་ཏའི་སྔགས་བརྗོད་ཅིང་ཟེར། དེ་བརྗོད་ནས་ད་ག་རེ་དགོས་རེད་ཟེར་ཏེ་སྔགས་དོན་བསྒོམ་པར་བཤད་པ་ལས་ཟེར། ད་ཤུ་ནེ་ཏ་དང་སྭ་བྷཱ་ཝ་ག་རེ་བཏོན་པ་ཡིན་ན་དེ་གི་སྔགས་དེ་གི་ནང་དོན་དེ་སྒོམ་དགོས་ཀྱི་ཡོད་རེད་ཟེར། ད་སོ་བ་བའི་སྔགས་དོན་དེ་ག་རེ་རེད་ཟེར་དུས་གཟུང་འཛིན་གྱི་ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་དག་པ་དེ་རང་བཞིན་མེད་པ་སྟོང་པ་ཉིད་དུ་བསྒོམ་པ་དང་ཟེར། ཨོཾ་སོ་བ་བ་ཤུདྡྷ་སརྦ་དྷརྨ་སོ་བ་བ་ཤུདྡྷོ་ཧཾ་ཟེར་དུས། རང་བཞིན་གྱིས་རྣམ་པར་དག་པའི་ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་དག་པའོ་ཟེར་ཁ་ན་ཅིག་རེད་བ། ད་དེ་གི་སོ་བ་བ་གི་སྔགས་དོན་དེ། དེ་ཡིན་དུས་ད་རང་བཞིན་གྱིས་རྣམ་པར་དག་པའི་ཆོས་ཟེར་དུས་དེ་ལ་ད་རང་བཞིན་གྱིས་རྣམ་པར་དག་པ་ཟེར་ན་རང་བཞིན་ཟེར་རྒྱུ་དེ་ད་ཆོས་ཐམས་ཅད་ཀྱི་ཆོས་ཉིད་དང་རང་བཞིན་དང་ངོ་བོ་དང་། དེ་ནས་དོན་དམ་པ་ཟེར་རྒྱུ་དེ་ཚོ་ཐམས་ཅད་དེ་དོན་དག་གཅིག་པ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་གི་ཆོས་ཐམས་ཅད་རང་བཞིན་གྱིས་དེ་རང་བཞིན་ཟེར་དུས། རང་བཞིན་གྱིས་རྣམ་པར་དག་པ་ཟེར་དུས་ད་ཆོས་ཐམས་ཅད་ཀྱི་རང་བཞིན་སམ་གནས་ལུགས་དེ། དེ་ནས་ད་སྤྲོས་པ་ཐམས་ཅད་ཀྱི་རྣམ་པར་དག་པ་རེད་བ། ད་སྤྲོས་པ་ཐམས་ཅད་ཀྱི་རྣམ་པར་དག་པ། དག་པ་ཟེར་རྒྱུ་དེ་རྣམ་པར་དག་པ་དེ་སྤྲོས་པ་ཡི་རྣམ་པར་དག་པ། རང་བཞིན་གྱིས་རྣམ་པར་དག་པའི་ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་དག་པ་ཉིད་དོ་ཟེར་གྱི་འདྲ་ཅིག་ད་རང་བཞིན་གྱིས་རྣམ་པར་དག་པ་སྟོང་པ་ཉིད་རེད་ཟེར་གྱི་འདྲ་ཅིག་དེ་འདྲ་ཅིག་གི་དོན་དག་རེད། དེ་གི་དོན་དེ་དེ་འདྲ་ཟེར་ན་སྒོམ་དགོས་ཀྱི་ཡོད་རེད་གསུངས་པ་རེད། ད་ཤུ་ནྱ་ཏ་གི་སྔགས་དོན་དེ་ག་རེ་རེད་ཟེར་དུས་ཤུ་ནྱ་ཏའི་སྔགས་དོན་དེ། སྔགས་དོན་དེ་ནི་དེ་ལྟ་བུ་ཡུལ་སྟོང་པ་ཉིད་དང་ཡུལ་ཅན་གཉིས་སུ་མེད་པའི་ཡེ་ཤེས་གཉིས་སུ་མི་ཟད་པའི་རང་བཞིན་གྱི་བདག་ཉིད་དུ་བསྒོམ་པ་ཡིན་ལ་ཟེར། ཤུ་ནྱ་ཏ་ཟེར་རྒྱུ་དེ་ད་སྟོང་པ་ཉིད་ཀྱི་དོན་དག་རེད་འདུག་ཤུ་ནྱ་ཏ། ཛྙཱ་ན་བཛྲ་ཟེར་ན་ད་ཡེ་ཤེས་རྡོ་རྗེ་རེད། ད་ཛྙཱ་ན་ཡེ་ཤེས་དང་རྡོ་རྗེ། དེ་ནས་ད་ར་དེ་བཛྲ་རྡོ་རྗེ་རེད་བ། ཤུ་ནྱ་ཏ་ཛྙཱ་ན་བཛྲ་ཟེར། སོ་བ་བ་ཟེར་རྒྱུ་དེ་རང་བཞིན་གྱིས་རྣམ་པར་དག་པ་ཟེར་རྒྱུ་འདྲ་ཅིག་རེད་བ། ཨེ་མ་ཀོ་ཧཾ་ཟེར་རྒྱུ་དེ་ད། ཨེ་མ་ཀོ་ཟེར་རྒྱུ་དེ་བདག་ཉིད་དང་། དེ་ནས་ཨ་ཧཾ་ཟེར་རྒྱུ་དེ་ངའོ་བཟོ་བྱེད་ཀྱི་དོན་དག་རེད་ཟེར། དེ་ཡིན་དུས་སྟོང་པ་ཉིད་དང་སྙིང་རྗེ་དབྱེར་མེད་པའི་ཡེ་ཤེས། ད་སྟོང་པ་ཉིད་དང་སྙིང་རྗེ་དབྱེར་མེད་པའི་ཡེ་ཤེས་དེ་ནི་གཟུང་འཛིན་གྱིས་མི་ཤིགས་པ་གི་བདག་ཉིད་ཀྱིས་ནི་དེ་ནི་ང་ཡིན་ནོ་ཞེས་པ་ལྟ་བུ་ད་དེ་འདྲའི་གི་དོན་དག་འདྲ་ཅིག་དེ་ཡིན་གྱི་ཡོད་རེད། དེ་ཡིན་དུས་དེ་ལ་ད་ཡུལ་སྟོང་པ་ཉིད་དེ་ད་ལྟ་གོང་དུ་བཤད་སོང་བ་དེ་ནི་སོ་བ་བ་གི་སྔགས་དོན་བཤད་ཡིན་དུས་དེ་ལ་རང་བཞིན་གྱིས་རྣམ་པར་དག་པའི་ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་དག་པའོ་ཟེར་ཁ་འདྲ་ཅིག་དེ་རུ་ཟེར་ཡིན་དུས་དེ་ལ་ཡུལ་སྟོང་པ་ཉིད་དེ་བཤད་གི་འདུག་བ། རང་བཞིན་གྱིས་རྣམ་པར་དག་པའི་ཆོས་ཡུལ་སྟོང་པ་ཉིད་སྤྲོས་པ་ཐམས་ཅད་དང་བྲལ་བ་དེ། ཤུ་ནྱ་ཏ་ཛྙཱ་ན་བཛྲ་ཟེར་དུས་དེ་ལ་དེ་ལྟ་བུ་རང་བཞིན་གྱིས་སྟོང་པ་ཉིད་ཀྱི་དེ་དང་དབྱེར་མེད་པའི་གི་ཡེ་ཤེས་ཟེར་ནས་བཤད་གི་ཡོད་རེད། སྟོང་པ་ཉིད་དང་དབྱེར་མེད་པའི་གི་ཡེ་ཤེས། དེ་ནི་ད་གཟུང་འཛིན་ལ་སོགས་པ་གི་མི་མཐུན་ཕྱོགས་ཀྱིས་མི་ཤིགས་པའམ་མི་ཟད་པ་ཡིན་པས་ཟེར་ན་རྡོ་རྗེ་ཟེར་རེད། ད་ཤུ་ནྱ་ཏ་ཛྙཱ་ན་བཛྲ་ཟེར། དེ་ཟེར་དུས་དེ་ལ་ད་ད་ལྟ་གི་རང་ད་ར་དེ་ཆོས་ཉིད་སྟོང་པ་ཉིད་དང་དབྱེར་མེད་པའི་གི་དེ་ནི་ཡེ་ཤེས། ཡེ་ཤེས་དེ་ནི་དེ་ནི་གཟུང་འཛིན་གཉིས་ཀྱི་དབྱེར་མི་ཟད། གཟུང་འཛིན་ལ་སོགས་པ་དེ་ནི་མི་མཐུན་པའི་ཕྱོགས་ཀྱིས་མི་ཟད་པའམ་མི་ཤིགས་པ་ཡིན་པས་ཟེར་ན་རྡོ་རྗེ་ཟེར། དེ་ལྟ་བུ་དེ་ག་རེ་རེད་ཟེར་དུས་སོ་བ་བ་ཨེ་མ་ཀོ་ཧཾ་ཟེར། དེ་ལྟ་བུ་རང་བཞིན་དེ་ནི་ད་ང་ཡིན་ནོ་ཞེས་པ་ལྟ་བུ་གི་དེ་ནི་ང་རྒྱལ་ཟེར་དེ་ནི་ད་དེ་ལྟ་བུ་དེ་ནི་གཟུང་འཛིན་གཉིས་དང་བྲལ་བ་གི་ཡེ་ཤེས་ཀྱི་རང་བཞིན་དེ་གི་ངང་ན་མཉམ་པར་བཞག་དགོས་གསུངས་ནས་ད་དེ་བཤད་དགོས་ཡོད་རེད་འདུག་ན་དེ་རེད། ད་དེ་གི་སྔགས་དོན་གཉིས་ཀྱི་དེ་རེད། ད་འདི་གི་དེ་ནི་སྟོང་པ་ཉིད་དང་དབྱེར་མེད་པའི་ཡེ་ཤེས་ཟེར་འདུག་ཀྱི་འདི་ད་སྤྱིར་བཏང་ནས་དེ་ནི་ཁོ་འགའ་གི་རང་སྟོང་པ་གི་དེ་ཚོ་ཐམས་ཅད་ཀྱི་ཤེས་ཤེས་ཟེར་ནས་ཤེས་དགོས་ཡོད་ན། དེ་ནི་སྟོང་པ་ཉིད་དང་དབྱེར་མེད་པའི་ཡེ་ཤེས་ཟེར་རྒྱུ་ཅིག་ཡོད་མ་རེད་ད། མདོར་ན་ངོ་བོ་གཅིག་པ་གི་ཡེ་ཤེས་ཅིག་བཞག་རྒྱུ་ཡོད་མ་རེད་ད། བཞག་རྒྱུ་ཡོད་མ་རེད། སྟོང་པ་ཉིད་ཟེར་རྒྱུ་དེ་ཁོ་སྤྲོས་བྲལ་མེད་དགག་ཅིག་གི་སྟེང་ནས་འགྲོ་གི་ཡོད་རེད། ཡེ་ཤེས་ཟེར་རྒྱུ་དེ་ཡུལ་ཅན་དངོས་པོ་ཅིག་གི་སྟེང་ནས་བཞག་གི་ཡོད་རེད་ད། དེ་གཉིས་དབྱེར་མེད་པ་ཅིག་ཡོད་མ་རེད་ད། ཡིན་ན་ཡང་དེ་ནི། འདི་གི་དབུ་མ་འཇུག་པ་ནང་ན་གང་ཚེ་སྐྱེ་མེད་དེ་ཉིད་ཡེ་ཤེས་བློ་ཡི་སྐྱེ་བ་དང་བྲལ་བ་ཟེར་འདུག་ཅེས་ཡོད། འོ་དེ་འདྲ་ཟེར་དུས་ན་དེ་ནི་སྐྱེ་མེད་ད་ཆོས་ཐམས་ཅད་སྤྲོས་པ་ཐམས་ཅད་དང་བྲལ་བ་དེ་ཆོས་ཐམས་ཅད་ཀྱི་ཆོས་ཉིད་ཡིན་པ་ལ་ཟེར། དེ་ནས་བློ་སྟེ་དེ་ནི་བློ་གི་ངོས་ནས་ཡོད་མེད་ཀྱི་འཛིན་སྟངས་ཐམས་ཅད་དང་ཞིག་པ་ཟེར་དགོས་ན་ཡོད་མེད་ཀྱི་འཛིན་སྟངས་ཐམས་ཅད་དང་བྲལ་གྱི་དེ་ནི་ཡོད་མེད་མཐར་འཛིན་པ་གི་དེ་ནི་འཛིན་སྟངས་དང་བྲལ་བ་གི་ཆ་ནས་དེ་ནི་ད་དེ་ཁོ་ཡུལ་དང་ཡུལ་ཅན་དབྱེར་མེད་པ་ཟེར་ན་ཆོག་གི་འདུག་ཡུལ་དེ་དང་རྣམ་པ་འདྲ་བ་གི་དེ་ནི་ཡུལ་ཅན་ཟེར་ན་ཆོག་གི་འདུག་འགའ་གི་དཔེར་ན། ཀ་བ་གི་རྣམ་པ་ཅན་གྱི་ཤེས་པ་སྐྱེ་ཟེར་དུས་དེ་ལ་ག་རེ་རེད་ཟེར་དུས་དེ་ལ་ཡུལ་ཀ་བ་ད་དཔེར་ན་དེ་ནི་ཁོ་གདུང་མ་འདེགས་པའི་དེ་ནི་སྐྱ་ཤིང་གི་རྣམ་པ་ཅན་དེ་དང་དེ་གི་དེ་ནི་གཟུགས་བརྙན་ལྟ་བུ་ཟེར་ན་ཆོག་གི་འདུག་རྣམ་པ་ལྟ་བུ་གི་ཡུལ་ཅན་གྱི་ཤེས་པ་སྐྱེ་ཡིན་དུས་དེ་ལ་དེ་ནི་ཀ་བ་རྣམ་པ་ཅན་ཟེར་གི་འདུག་བ། དེ་ནང་བཞིན་ཟེར་དེ་ནི་དེ་ནི་ཡུལ་སྟོང་ཉིད་དེ་སྤྲོས་པ་ཐམས་ཅད་དང་བྲལ་བ་ཡིན་དུས་ཡུལ་ཅན་གྱི་བློ་གི་འཛིན་སྟངས་རགས་པ་ཐམས་ཅད་ཉེ་བར་ཞི་དེ་ནི་དེ་འདྲ་གི་དེ་ནི་བློ་དེ་ལ་ཡུལ་སྐྱེ་མེད་དེ་དང་ནི་རྣམ་པ་འདྲ་བའི་ཆ་ནས་དེ་ནི་སྐྱེ་བ་མེད་པའི་གི་ཡེ་ཤེས་ཟེར་ན་དེ་རུ་ཟེར་ན་ད་གོ་བ་ལེན་རྒྱུ་འདྲ་ཅིག་དེ་རུ་ཟེར་ན་འགྲོ་གི་ཡོད་རེད། ད་དེ་གི་གཞན་དོན་དང་ནི་སྔགས་ཀྱི་སྐབས་སུ་བཤད་པ་ཡིན་ན་ད་དེ་ཁོ་ཆོས་ཉིད་དང་དེ་ནས་འདི་གི་ཡུལ་ཅན་གྱི་ཡེ་ཤེས་གཉིས་ཀ་ངོ་བོ་གཅིག་དང་ལྡོག་པ་ཐ་དད་ལྟ་བུ་གི་སྟེང་ནས་དེ་རུ་ཟེར་ན་བཞག་རྒྱུ་ཅིག་འདུག་བ། ད་དེ་འདྲ་ཟེར་ནས་བཞག་ན་ད་འདི་འགྲིག་ཤོས་འདྲ་ཅིག་འགྲོ་གི་ཡོད་རེད། དེ་ཡང་ཆོས་ཐམས་ཅད་གདོད་མ་ནས་རང་གི་ངོ་བོའམ་རང་བཞིན་ནམ་བདག་ཉིད་དུ་གྲུབ་པ་མེད་པས། ཆོས་ཐམས་ཅད་གདོད་མ་རང་ངོ་བོ་རང་བཞིན་གྱི་བདག་ཉིད་དུ་གྲུབ་པ་མེད་པས། སྒྲོ་བཏགས་ཀྱི་སྤྲོས་པ་ཐམས་ཅད་དང་བྲལ་བ་སྐྱེ་མེད་སྟོང་པ་ཉིད་དུ་ཐག་ཆོད་པར་ལྟ་བ་གོམས་པས་དེ་གོམས་པས་ན་དེ་ཉིད་དྲན་པར་ཟད་པ་དང་ཟེར་ད། འདིའི་སྐབས་སུ་ད་དོན་དག་ཚུར་རྡོག་རྡོག་བཤད་རྒྱག་ན་ག་རེ་དགོས་རེད་ཟེར་དུས་དེ་ལ། ཆོས་ཐམས་ཅད་གདོད་མ་ནས་མ་གྲུབ་པ་སྟོང་ཉིད་སྤྲོས་པ་ཐམས་ཅད་དང་བྲལ་བའི་རང་བཞིན་དེ་ལ། མཐའ་དཔྱོད་པའི་ལྟ་བ་ཡོད་ན་ཟེར་ད། སྤྱིར་བཏང་གི་ལྟ་བ་ཟེར་ནས་བཤད་ཡོང་དུས་དེ་ལ་ཡུལ་ཅན་གྱི་གོ་དགོས་ཡོད་རེད། ཡུལ་ཅན་གྱི་བློ་ལ། ནམ་རྒྱུན་གྱི་སྤྲོས་བྲལ་གྱི་ལྟ་བ་ཟེར་སོང་ན་འདྲ་དེ་འདྲ་ཟེར་ནས་བཤད་ཡོང་འདུག་བ། དེ་འདྲ་ཞིག་བཤད་ཡོང་དུས་དེ་ལ་ཡུལ་དེ་ལ་གོ་གི་ཡོད་རེད་བ། ད་སྤྲོས་བྲལ་ཟེར་རྒྱུ་དེ། དེ་ནས་ལྟ་བ་ཟེར་རྒྱུ་དེ་ཡུལ་ཅན་གྱི་ཤེས་པ་ལ་གོ་གི་ཡོད་རེད་བ། དེ་ཡིན་དུས་དེ་ལ་ད་དེ་གི་ལྟ་བ་ཟེར་རྒྱུ་དེ་ཡུལ་ཅན་ལ་གོ་རྒྱུ་ཟེར་དེ་ནི་དེ་ནི་དེ་གི་ཡུལ་དེ་ལ་དེ་ནི་སྟོང་ཉིད་སྤྲོས་བྲལ་ལ་སོགས་པ་དེ་འདྲ་བཞག་དགོས་ཡོད་རེད་བ། ནམ་རྒྱུན་སྤྲོས་བྲལ་ལ་སོགས་པ་དེ་ཚོ་ཐམས་ཅད་ལ་ལྟ་བ་ཟེར་ནས་ཅིག་བཤད་འདུག་རྒྱུ་དེ་དེ་ནི་ལྟ་ཡུལ། ལྟ་བ་གི་མིང་དེ་ལྟ་ཡུལ་ལ་བཏགས་པ་རེད་ཟེར་ནས་དེ་གསུང་གི་ཡོད་རེད་ད། ལྟ་བ་ཡིན་རྒྱུ་ད་དེ་ནི་དཔེར་ན་སྤྲོས་བྲལ་འདྲ་ཅིག་ཡིན་ན་སྤྲོས་བྲལ་རྟོགས་པ་གི་བློ་དེ་ལྟ་བ་ཡིན་གི་ཡོད་རེད་དེ། ཡིན་ན་ཡང་དེ་གི་ཡུལ་སྤྲོས་བྲལ་དེ་ལ་ཡང་ལྟ་བ་ཟེར་ནས་མིང་བཏགས་པ་དེ་འདྲ་ཡོང་གི་ཡོད་རེད་ད། མཚམས་མཚམས་ན་དེ་འདྲ་ཡོང་གི་ཡོད་རེད་ད། ད་ར་དེ་བསྟན་བཅོས་དེ་ཚོ་གི་ཐ་སྙད་ཀྱི་ནང་ན་དེ་ནི་ལྟ་བ་ཟེར་སྤྲོས་བྲལ་ལ་ཡང་ན་ལྟ་བ་ཟེར་ནས་བཤད་ཡོང་རྒྱུ་དེ་འདྲ་ཡོད་རེད། ད་འདི་ངོ་མ་ལྟ་བ་ཟེར་རྒྱུ་དེ་ག་རེ་རེད་ཟེར་ན་སྤྲོས་བྲལ་རྟོགས་པ་གི་ལྟ་བ། སྤྲོས་བྲལ་རྟོགས་པ་གི་དེ་ནི་ད་འགའ་གི་དཔེར་ན། ད་ལྟ་གི་ཚོགས་སྦྱོར་གྱི་སྐབས་དང་ཡང་ན་དེ་ནི་ལམ་མ་ཞུགས་ཀྱི་སྐབས་སུ་ཡིན་པ་ཡིན་ན་དེ་ནི་སྤྲོས་བྲལ་རྟོགས་པ་གི་དེ་ནི་དོན་སྤྱི། སྤྲོས་བྲལ་དོན་སྤྱིའི་ཚུལ་དུ་རྟོགས་པ་གི་དེ་ནི་ད་ངེས་ཤེས་ཡོད་རེད་བ། ད་ངེས་ཤེས་དེ་ལ་ཞིག་ཐུག་རོགས་ཟེར་ན་ཡག་དགོས་ཡོད་རེད། ད་གལ་སྲིད་དེ་གི་དེ་ནི་རང་ཉིད་ལ་ས་ཚོགས་ཀྱི་ལྟ་བ་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན་ད་དེ་དྲན་པར་ཟེར་དགོས་རེད་ཟེར། འདིའི་སྐབས་སུ། དེ་ནི་རང་ཉིད་ལ་དེ་ནི་སྔར་ག་རེ་འདྲ་གི་ལྟ་བ་ཡོད་ན་དེ་སྟོང་ཉིད་དོན་སྤྱིའི་ཚུལ་དུ་རྟོགས་པ་གི་བློ་ཡོད་ན་འདྲ། སྟོང་ཉིད་མངོན་སུམ་རྟོགས་པའི་བློ་ཡོད་ན་འདྲ། དེ་དྲན་པར་ཟེར་བ་དང་ཟེར། མ་གོམས་པས་ནི་ཟེར། ད་ལས་དང་པོ་པ་ད་སྔ་སྟོང་ཉིད་རྩ་བ་ནས་གོམས་མེད་པའི་གང་ཟག་ཅིག་ཡིན་པ་ཡིན་ན། གཞི་ནས་སྟོང་པ་ཉིད་དུ་ངེས་པར་བྱ་དགོས་པ་གྲུབ་ཆེན་གྱི་གཞུང་ནས་བཤད་དེ་ཟེར། ད་མ་གཞི་དེ་ནི་གཅིག་དུ་བྲལ་གྱི་རིགས་པ་ནི་བཀོད་དགོས་ཡོད་ན་འདྲ། གང་ལྟར་དེ་ནི་ད་རྡོ་རྗེ་གཟེགས་མའི་རིགས་པ་འདྲ་བཀོད་དགོས་ཡོད་ན་འདྲ། ག་རེ་ཡིན་ན་མིན་ན་ཟེར་དུས་དེ་ལ་ད་རང་རང་སོ་སོ་གི་དེ་ནི་རིགས་པ་གི་མ་དཔྱད་དེ་ནི་དབུ་མའི་སྐབས་སུ་དུ་རོགས་ཟེར་དཔྱད་པ་རྒྱག་གི་ཡོད་རེད་བ། དཔྱད་པ་རྒྱག་གི་ཡོད་རེད། དེ་འདྲ་ཟེར་དེ་ནི་མ་བཤིག་དགོས་རེད་ཟེར། ད་ཕྱི་ནང་སྣོད་བཅུད་ཀྱི་སྣང་བ་ཐམས་ཅད་མ་སྟོང་པ་ཉིད་དུ་བཤིག་དེ་ནི་དེ་ནི་ངེས་ཤེས་སྐྱེ་བའི་སྐབས་སུ་ད་དེ་གི་ངེས་ཤེས་དེ་གི་རྒྱུན་བསྐྱངས་ན་དུ་རོགས་ཟེར་ན་དགོངས་དགོས་ཡོད་རེད། ད་ནམ་རྒྱུན་ང་ཚོ་འདི་གི་མཁྱེན་དགོས་དེ་སྟོང་ཉིད་སྒོམ་སྟངས་ཡོད་རེད་བ། ད་སྔ་རབས་པ་དེ་ཚོ་ཐམས་ཅད་ཀྱི་བཤད་འདུག་དེ་ལ་ད་རང་སྟོང་བཤད་ན་འདྲ་གཞན་སྟོང་བཤད་ན་འདྲ་ག་རེ་བཤད་ན་མ་བཤད་ན་ཟེར་དུས་དེ་ལ་འཛིན་སྟངས་ཅན་གྱི་བློ་དེ་ཚོ་ཐམས་ཅད་དེ་ཚང་མ་དེ་དེ་ནི་མཐར་འཛིན་ཡིན། དེ་ནི་བློ་གི་འཛིན་སྟངས་མཐའ་དག་ཞིག་དགོས་ཟེར། འོ་དེ་ནང་བཞིན་ཅན་གྱི་ད། ཁྱེད་ཚོ་གུ་རུ་གི་ཅིག་སྤྲོས་བྲལ་སྤྲོས་བྲལ་ཉིད་དུ་ངེས་པར་བཟུང་ན་ཡང་ན་དེ་ཡང་ན་དེ་ནི་མེད་འཛིན་ཕྲ་བ་ཡིན་ཟེར་འདི་ནི་ད་མང་པོ་བཤད་ཡོང་གི་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ནི་འཛིན་པ་མེད་དགོས་ཟེར། དེ་ནི་རྣམ་རྟོག་མེད་དགོས་ཟེར། དེ་ནི་ཅི་ཡང་མི་འཛིན་པ་དང་ཅི་ཡང་མི་ཤེས་མི་བསམ་པ་ལ་སོགས་པ་དེ་འདྲ་སྒོམ་དགོས་ཟེར་ནས་བཤད་གི་ཡོད་རེད་བ། བཤད་གི་ཡོད་རེད། དེ་ཡིན་ན་ཡང་དེ་ནི་སྟོང་ཉིད་སྤྲོས་བྲལ་དང་པོ་སྒོམ་པའི་གནས་སྐབས་སུ། དེ་ནི་སྤྲོས་བྲལ་ངེས་པའི་ངེས་ཤེས་ཀྱི་རྒྱུན་བསྐྱང་དགོས་རེད་མ་གཏོགས་དེ་མ་བསྐྱངས་ན་དེ་ནི་ལམ་གནད་ལ་འགྲོ་གི་ཡོད་མ་རེད། དང་པོ་ངེས་ཀྱི་དཔེར་ན་དབུ་མ་འདྲ་ཡིན་ན་སྟོང་ཉིད་སྤྲོས་བྲལ་དེ་ཇི་ལྟ་བ་བཞིན་དུ་དེ་ནི་རིགས་པའི་གཏན་ལ་ཕབ་དེ་ནི་དེ་ནི་སྤྲོས་བྲལ་ངེས་པའི་ངེས་ཤེས་ཅིག་གི་རྒྱུན་ངེས་ཤེས་ཅིག་སྐྱེ་ཡོང་གི་ཡོད་རེད་བ། ད་དེ་ངེས་ཤེས་དེ་དེ་ནི་དྲན་ཤེས་བཞིན་གྱི་རྒྱུན་བསྐྱངས་དེ་ནི་སྒོམ་དགོས་རྒྱུ་ད་དབུ་མ་གི་ལུགས་ལ་དེ་རེད། ད་དེ་དེ་ནི་ལྟ་བ་མཐར་ཐུག་ཨེ་རེད་ཟེར་ན་ལྟ་བ་མཐར་ཐུག་མ་རེད། དེ་ཡིན་ན་ད་ལྟ་སོ་སོ་སྐྱེ་བོ་ཕལ་པ་ཅིག་གིས་དེ་མ་གཏོགས་སྒོམ་རྒྱུ་ཡོད་མ་རེད། ད་དེ་མ་གཏོགས་སྒོམ་རྒྱུ་ཡོད་མ་རེད། དེ་མ་སྒོམ་ན་དེ་ནི་སྒོམ་དུ་ཅིག་ཅི་ག་ཡོད་མ་རེད་ད། དེ་ནི་ཅི་ཡང་མི་དྲན་ན་དེ་ནི་ཆོག་རེད་ཟེར་ཏེ་དེ་གི་ཆོག་ཡོད་མ་རེད། དེ་ལམ་འགྲོ་དགོས་མ་རེད། ད་ཆི་ལ་རེད་ཟེར་དུས་དེ་ལ་ད་ལྟ་ངེད་ཀྱི་དེ་ནི་དབུ་མ་གི་སྐབས་སུ་ཡིན་ན་འདྲ་སྔགས་སྐབས་སུ་ཡིན་ན་འདྲ་མ་དེ་ནི་ཁོ་སྤང་བྱ་དེ་ནི་སྤོང་བར་བྱེད་པའི་ཕྱིར་དུ་དེ་ནི་ལམ་གཅིག་ཏུ་རུ་སོང་སྒོམ་དགོས་ཡོད་རེད་བ། ད་སྤང་བྱ་སྤོང་བར་བྱེད་པའི་གི་སྒོམ་དུས་དེ་ལ་ད་སྤང་བྱ་དེ་ག་རེ་སྒོམ་སྤང་དགོས་རེད་ཟེར་དུས་དེ་ལ་རྣམ་རྟོག་ཐམས་ཅད་སྤང་དགོས་ཡོད་རེད་ད། རྣམ་རྟོག་ཐམས་ཅད་དེ་འཛིན་པ་རགས་པ་ནས་བཟུང་སྟེ་མ་རིམ་པ་བཞིན་དུ་འཛིན། དེ་ནས་ཡུལ་གྱི་དེ་ནས་ཁྱེད་ཚོ་གུ་རུ་གི་ཅིག་བདེན་འཛིན་ཡིན་ན་ཆོག་གི་འདུག་མཚན་འཛིན་ཡིན་ན་ཆོག་གི་འདུག་ག་རེ་ཡིན་ན་དེ་སོགས་ཀྱི་འཛིན་པ་དེ་སོགས་ཐམས་ཅད་དེ་ཕར་སྤང་དགོས་ཀྱི་ཡོད་རེད་བ། དེ་སྤང་དགོས་ཀྱི་ཡོད་ན། ད་ང་ཚོས་ཅི་ཡང་མི་བསམ་བསྡད་རྒྱ་ལ་ཅིག་གི་དེ་རུ་ཚོ་ནས་འཛིན་པ་དེ་སྤང་ཐུབ་ཀྱི་ཡོད་མ་རེད་ད། མི་ཐུབ་འདུག་དེ་ལ་ད་སོ་སོ་སྐྱེ་བོ་རང་ག་བ་ཅིག་གི་དང་པོ་སྒོམ་དུས་ག་རེ་དགོས་རེད་ཟེར་དུས་སྟོང་ཉིད་སྤྲོས་བྲལ་དུ་མ་གཏན་ལ་ཕབ་དེ་ནས་སྤྲོས་བྲལ་ལ་ངེས་པའི་ངེས་ཤེས་ཁྱད་པར་ཅན་སྐྱེ་ཡོང་གི་རེད་ད། ངེས་ཤེས་སྐྱེ་ཡོང་དུས་དེ་གི་ངེས་ཤེས་དེ་རྒྱུན་དེ་དེ་རུ་ཚོ་ནས་གོམས་པར་བྱས་པ་ཡིན་ན། དེའི་དེ་ནི་ད་རང་འཛིན་པ་རགས་པ་ཐམས་ཅད་དེ་རུ་ཚོ་ནས་མ་ཟེར་གྱི་ནི་འཛིན་པ་རགས་པ་ཐམས་ཅད་ལྡོག་འགྲོ་གི་ཡོད་རེད། འཛིན་པ་རགས་པ་དེ་དང་ཁོ་གཉིས་ཀ་དེ་རུ་ཚོ་ནས་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་འགལ་བ་གཉིས་པོ་བློ་རེད་བ། ད་ར་དེ་ཚད་མ་རྣམ་འགྲེལ་ལ་སོགས་པ་གི་གཞུང་གི་ནང་ལོགས་ལ་ཡང་དེ་ནི། ད་ར་དེ་ཟབ་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པའི་ཚར་གཅོད་མིན། བདག་མེད་བདག་དང་འགལ་བའི་ཕྱིར། བདག་མེད་རྟོགས་པས་སྲིད་མཐའ་མཐོང་ཟེར་གྱི་ཅིག་ཡོད་བ། དེ་འདྲ་ཟེར་དེ་ནི་དེ་ཁོ་ད་ར་འཛིན་པ་རགས་པ་དེ་སོགས་ཐམས་ཅད་དེ་མ་དེ་རུ་ཚོ་ནས་ཟད་འགྲོ་གི་རེད། དེ་མ་ཇེ་ཕྲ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 ་ལ་སོང་དེ་ནི་དེ་ནི་འཛིན་པ་རགས་པ་དེ་སོགས་ཆ་ཚང་མ་ཕྲ་ཕྲ་འགྲོ་འགྲོ་དུས་དེ་ལ་ནམ་ཞིག་ཁོ་རང་གི་དེ་ནི་འཛིན་སྟངས་དེ་སོགས་ཡང་མ་ཇེ་ཕྲ་ཇེ་ཕྲ་ཇེ་ཕྲ་སོང་དེ་ནི་ཁོ་རང་གི་ཁོ་རང་ཟད་འགྲོ་གི་རེད་ཟེར་དགོས་རེད་ད། འདི་སྟོང་ཉིད་སྒོམ་དུས་གཞན་སྟོང་པ་ཚང་གི་སྟོང་ཉིད་སྒོམ་ན་དེ་འདྲ་ཞིག་སྒོམ་དགོས་རེད་མ་གཏོགས་དེ། བདེ་གཤེགས་སྙིང་པོ་སྒོམ་ཟེར་ན་མི་ས་གཅིག་གི་སྒོམ་དུ་རྒྱུ་ཡོད་མ་རེད་དེ། དང་པོ་དེ་འདྲ་ཞིག་སྒོམ་དགོས་རེད། དེ་འདྲ་སྒོམ་དེ་ནི་ནམ་ཞིག་དེ་ནི་འཛིན་སྟངས་ཕྲ་བ་ཅན་གྱི་བློ་དེ་ཚོ་ཐམས་ཅད་ཀྱང་ནི་མ་ལྡོག་སོང་བ་ཡིན་ན་ཟེར། དེ་དུས་དེ་ལ་དེ་ནི་ད་རྣམ་རྟོག་ཕྲ་མ་ཏོག་ཙམ་ཕར་འགག་འདི་ཡེ་ཡེ་ཤེས་ད་བདེ་གཤེགས་སྙིང་པོ་མངོན་དུ་འགྱུར་ཡོང་གི་ཡོད་རེད། དེའི་ཕན་ཆོད་ནི་ད་ད་རེས་ཀྱི་འཛིན་སྟངས་རྟོག་གེ་གི་དེ་ནི་བློ་གི་འཛིན་སྟངས་དེ་འདྲ་ཅིག་སྒོམ་དགོས་ཀྱི་ཡོད་མ་རེད་ད། དེ་འགྲོ་སྟངས་དེ་དེ་འདྲ་ཅིག་ཡིན་དགོས་རེད། དེའི་རྒྱུ་མཚན་གྱིས་དེ་ནི་རང་སྟོང་ཡིན་ན་འདྲ་གཞན་སྟོང་ཡིན་ན་འདྲ་སྒོམ་གྱི་གཅིག་པ་རེད་ཟེར་བཤད་ཀྱི་ཡོད་རེད། དེ་མཉམ་བཞག་ལ་སྤྲོས་པ་བྲལ་བ་སྒོམ་དགོས་ཟེར་དེ་ནི་དེ་སྔོན་གྱི་བླ་མ་ཐམས་ཅད་ཚང་མ་གིས་བཤད་ཀྱི་ཡོད་རེད། མཉམ་བཞག་སྐབས་སུ་སྤྲོས་པ་ཐམས་ཅད་དང་བྲལ་བ་གི་སྟོང་ཉིད་སྒོམ་དགོས་མ་གཏོགས། དེ་ནི་སྒོམ་རྒྱུ་མེད་ཟེར། རྗེས་ཐོབ་སྐབས་སུ་དེ་ནི་ད་དེ་གི་གཞི་ཡེ་ཤེས་དེ་སོགས་ཐམས་ཅད་དེ་གཏན་ལ་འབབ་དེ་ནི་དེ་འདྲ་ཟེར་དགོས་ཟེར་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲ་ཟེར་ནས་སྒོམ་པ་ཡིན་ན་ད་དེ་ནི་དབུ་མ་གི་གཞུང་ཐམས་ཅད་ཀྱི་ནང་ན་ག་རེ་བཤད་ཡོད་རེད་ཟེར་དུས་དེ་ལ་གཙུབ་ཤིང་གཙུབ་སྟན་གྱི་དཔེ་བཞག་ཡོད་རེད། གཙུབ་ཤིང་གཙུབ་སྟན་གྱི་དཔེ་བཞག་དུས་ག་རེ་རེད་ཟེར་དུས་ཤིང་གཉིས་དུ་རོགས་ཟེར་དུས་ན་གཙུབ་བསྡད་ནས་ད་མེ་འབར་གི་ཡོད་རེད་བ། ད་ལྟ་གཙུབ་ཤིང་གཙུབ་སྟན་ཟེར་གྱི་དེ་ཤིང་གཉིས་གཙུབ་ཤིང་གཉིས་བརྡར་བསྡད་ནས་མེ་འབར་གི་ཡོད་རེད། དེ་ཟེར་དུས་དེ་ལ་ཡིན་རྒྱུ་ད་དེ་ནི་ཤིང་ཁོ་རང་བརྡར་བསྡད་ནས་མེ་འབར་ཡོང་གི་ཡོད་རེད་དེ་ཚིག་རྒྱུ་དེ་ཤིང་ཁོ་རང་ཚིག་འགྲོ་གི་ཡོད་རེད་ད། ཁོ་རང་ནས་བཟུང་མེ་དེ་ཉིད་ཀྱི་ཁོ་རང་དུ་རོགས་ཟེར་ན་མར་ཚིག་འགྲོ་གི་ཡོད་རེད། དེ་དཔེ་བཞག་དེ་ནི་དབུ་མ་གཞུང་ཐམས་ཅད་ཀྱི་ནང་ན་རྣམ་རྟོག་གི་རྣམ་རྟོག་ལས་བྱུང་གི་ཤེས་རབ་ཟེར་ན་ཆོག་གི་འདུག་དེ་འདྲའི་གི་དེ་ནི་ཤེས་རབ་དེ་ཉིད་ཀྱི་རྣམ་རྟོག་རང་ཉིད་ཟད་པར་ཟད་ལེ་རེད་གསུངས་ནས་དུ་རོགས་ཟེར་ན་བཤད་ཡོད་རེད། དེ་ཟེར་དུས་འདི་འདྲའི་གི་གནད་འགག་དེ་ཤེས་པ་ཡིན་ན་མདོ་སྔགས་ཡོངས་རྫོགས་ཀྱི་ལམ་གྱི་གནད་གཅིག་པ་ཡིན་པ་དེ་གོ་བ་ཟབ་མོ་སྐྱེ་རྒྱུ་ཡོད་རེད་ད། དེ་འདྲ་ཟེར་དུས་དེ་ལ་དེ་ནི་རྣམ་རྟོག་དེ་ཚོ་ཐམས་ཅད་ཚང་མ་དེ་མར་དུ་རོགས་ཟེར་ན་ཟད་འགྲོ་དུས་དེ་ནི་གཞི་ཡེ་ཤེས་ད་འདུས་མ་བྱས་ཀྱི་ཡེ་ཤེས་མངོན་དུ་འགྱུར་རྒྱུ་ཡོད་རེད་ཟེར། ད་དེ་ཡིན་དུས་སྔགས་ཀྱི་སྐབས་སུ་དེ་ནི་དཔེར་ན་རྫོགས་རིམ་སྒོམ་དགོས་ཡོད་རེད་བ། རྫོགས་རིམ་སྒོམ་པའི་གནས་སྐབས་སུ་ད་དེ་སྔགས་ཀྱི་དེ་ནི་རྡོ་རྗེ་ལུས་ལ་གནད་དུ་བསྣུན་དེ་ནི་ད་ལྟ་རྩ་རླུང་ཐིག་ལེ་གི་དེ་ནི་རྫོགས་རིམ་ཉམས་སུ་བླངས་ན་འདྲ། དེ་མ་ཡིན་པ་གི་དེ་ནི་ད་དབུ་མ་མ་རེད་དེ་སྲོག་ཤིང་དང་རྫོགས་ཤིང་ལ་སོགས་པ་གི་ཐད་ཀར་སེམས་ལ་གནད་དུ་བསྣུན་ན་འདྲ། དེ་འདྲ་ཟེར་དུས་དེ་ལ་རླུང་སེམས་འཇུག་པ་གཅིག་པ་ཡིན་གྱི་ཡོད་རེད། རླུང་སེམས་འཇུག་པ་གཅིག་པ་ཡིན་དུས་དེ་ལ་ད་གནད་འགག་དེ་ག་རེ་ཟེར་གྱི་ཡོད་རེད་ཟེར་དུས་རླུང་དབུ་མ་ལ་བཅུག་གི་ཡོད་རེད་ད། རླུང་དབུ་མ་ལ་བཅུག་སོང་ན་ཅི་རེད་ཟེར་དུས་དེ་ནི་རླུང་མི་རྒྱུ་དུས་དེ་ལ་རྣམ་རྟོག་འགག་འགྲོ་རེད་བ་ད། རྣམ་རྟོག་འགག་སོང་ན་ཅི་ཕན་ནི་རེད་ཟེར་དུས་དེ་ལ་ད་རྣམ་རྟོག་དེ་ཕར་དེ་ནི་ཁོ་འགག་སོང་ཡིན་ན་དེ་ནི་རྣམ་རྟོག་དེ་ཕར་འགག་རིམ་གྱིས་ན་དེ་ནི་ཡེ་ཤེས་མངོན་དུ་འགྱུར་ཡོང་གི་ཡོད་རེད་ད། ཡེ་ཤེས་མངོན་དུ་འགྱུར་ཡོང་རེད། ཡེ་ཤེས་མངོན་དུ་འགྱུར་ཡོང་དུས་དེ་ནི་ད་ཡེ་ཤེས་དེ་མངོན་དུ་འགྱུར་བ་ལ་གེགས་དེ་དེ་ནི་སྔགས་ཀྱི་སྐབས་སུ་ཡིན་ན་དེ་རྣམ་རྟོག་རེད་དེ་ཡོད་རེད་ད། རྣམ་རྟོག་ཡོང་དུས་དེ་ནི་རྣམ་རྟོག་དེ་ད་ལྟ་ང་གི་དཔེར་ན་མདོ་གི་སྐབས་སུ་ཡིན་ན་སེར་ཁ་བསྐོར་དེ་ནི་ཕྱི་རོལ་གྱི་དེ་ནི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་ཚོ་ཐམས་ཅད་སྟོང་ཉིད་དུ་གཏན་ལ་ཕབ་དེ་ནི་ད་དེ་འདྲ་ཟེར་དེ་ནི་དེ་ནི་བཀག་ཐབས་བལྟ་གི་ཡོད་རེད་ད། དཔེ་རེ་ཆ་བཞག་པ་ཡིན་ན་དེ་ནི་ང་གི་ཅིག་ཕྱི་རོལ་གྱི་དེ་ནི་ལྟད་མོ་འདྲ་མི་འདྲ་འདྲ་དུ་རོགས་ཟེར་ན་གཡེང་འགྲོ་གི་ཡོད་ན་དེ་ནི་དེ་གི་ལྟད་མོ་དེ་ཚོ་ཐམས་ཅད་དེ་ཅིག་མར་སྒོ་འདི་སྐར་ཁུང་འདི་རྣ་ཅོག་འདི་དེ་འདྲ་བཟོས་བསྡད་པ་ན་འདྲ་ཅིག་རེད་དེ། དེ་འདྲ་ཟེར་དེ་ནི་ཕྱི་རོལ་གྱི་དེ་ནི་གཟུགས་ད་ར་དེ་ང་གི་ཆོས་དང་གང་ཟག་གི་བདག་ཟེར་དགོས་རེད་བ། དེ་ཚོ་ཐམས་ཅད་དེ་མར་གཏན་ལ་ཕབ་དེ་ནི་སུ་ལ་ཡེངས་ས་མེད་ཟེར་ནས་དེ་འདྲ་ཞིག་བཀག་ཐབས་བལྟ་གི་ཡོད་རེད། ད་འདི་གི་སྔགས་ཀྱི་སྐབས་སུ་དེ་གི་གསང་སྔགས་གསང་བ་ཆེ་ས་རུ་ཧ་གོ་གི་རེད་ད། ཁོ་གི་ད་དེ་རྣམ་རྟོག་ཟེར་གྱི་དེ་ཁོ་རང་ལ་དེ་གི་དེ་ནི་སྐྱོན་ཆ་ཤོར་ཆེ་བཟོ་གི་རེད། གནད་འགག་དེ་ཆེ་ས་ཅིག་དུ་རོགས་ཟེར་ན་ཁོ་ལ་སྐད་དགའ་རྒྱ་སྐད་དགའ་དགའ་ཟེར་དེ་ནི་དུ་རོགས་ཟེར་དགའ་གི་ད་ལས་ཧ་གོ་གི་རེད། ག་རེ་རེད་ཟེར་དུས་ཁོ་རྣམ་རྟོག་དེ་དང་རླུང་གཉིས་ཀ་གཅིག་པ་རེད་འདུག་ཟེར་ད། རླུང་གཉིས་ཀ་གཅིག་པ་ཡིན་དུས་རླུང་དེ་ཁོ་རང་རྒྱུ་མ་གཅིག་བཞག་ན་རྣམ་རྟོག་ཁོ་རང་རྟགས་སུ་དུ་རོགས་ཟེར་ན་ཆད་འགྲོ་གི་འདུག་ཟེར་རེད། དེའི་རྒྱུ་མཚན་གྱིས་དེ་ནི་རྩ་རླུང་ཐིག་ལེ་ལ་གནད་དུ་བསྣུན་དུས་ནི་དེ་ནི་རླུང་ཕྱི་ལ་ཕར་རྒྱུ་བ་དེ་བཀག་དེ་ནི་དབུ་མ་ནང་དུ་ཡར་ནང་ན་བཙུད་བཞག་རེད་ད། རླུང་ནང་ན་བཙུད་བཞག་དེ་དེ་ནི་རྣམ་རྟོག་རང་ཤུགས་ཀྱིས་དུ་རོགས་ཟེར་ན་འགག་འགྲོ་རེད་ད། ཁ་སང་དུ་རོགས་ཟེར་ན་ངས་གོང་དུ་ཅིག་ཞུས་རེ་ཡིན། ཞ་བོ་རྟ་ལ་བསྐྱོན་པ་ལྟ་བུ་ཅིག་རེད་ཟེར་རེད་ད། རྣམ་རྟོག་ཟེར་གྱི་དེ་ཞ་བོ་རྟ་ལ་བསྐྱོན་པ་ལྟ་བུ་ཅིག་རྟ་དེ་ག་རེ་ཟེར་རླུང་རེད་ཟེར། ཞ་བོ་དེ་ག་རེ་ཟེར་རྣམ་རྟོག་རེད་ཟེར། དེ་འདི་ཁོ་རང་རྟ་དེ་ཕར་འཕྲོག་སྐྱོར་ཤོག་ད་ནི་དེ་ནི་ཁོ་འགྲོ་རྒྱུ་ཡོད་མ་རེད་ཟེར་རེད་ད། ཁོ་རྒྱུག་རྒྱུ་རྩ་ར་ནི་མི་འདུག་རྒྱུག་འདུག་རྒྱུ་དེ་ཁོ་རྟ་བོང་ལ་རྒྱག་གི་ཡོད་རེད་དེ་རྒྱུ་རེད་ཟེར་རེད། དེ་ཡིན་དུས་དེ་ལ་ད་དེའི་གི་སྟེང་ནས་ག་རེ་མཚོན་གི་ཡོད་རེད་ཟེར་དུས་དེ་ལ་ད་མདོ་སྔགས་གཉིས་ཀ་གི་སྐབས་ཀྱི་དེ་ནི་གཞི་ཡེ་ཤེས་ཟེར་ན་ཆོག་གི་འདུག་ཆོས་ཉིད་མཐར་ཐུག་པ་དེ་ཉིད་རྟོགས་པར་ཟད་པ་གི་གེགས་དེ་ག་རེ་ཟེར་རྣམ་རྟོག་ལ་དུ་རོགས་ཟེར་ན་ངོས་བཟུང་གི་ཡོད་རེད་ད། རྣམ་རྟོག་དེ་ངོས་བཟུང་དུས་རྣམ་རྟོག་གི་ནང་གི་དེ་ནི་རགས་པ་ད་དཔེར་ན་གི་ད་ཉན་ཐོས་ཀྱི་ཐེག་དམན་གྱི་དེ་ནི་ཉན་ཐོས་གྲུབ་མཐའ་དེ་ཚོ་ཐམས་ཅད་ཀྱི་སྟེང་གི་རྣམ་རྟོག་རགས་པ་གི་ནང་གི་རགས་པ་དཔེར་ན་གང་ཟག་གི་བདག་འཛིན་འདི་གཙོ་བོ་རེད་འདུག་ཟེར་ཁ་ན་ཅིག་ཡོད་རེད་བ། དེ་ནང་བཞིན་ཅན་གྱི་ཡར་ཕྲ་རུ་ཕྲ་རུ་ཕྲ་རུ་དུ་རོགས་ཟེར་ན་སོང་བ་ཡིན་ན། ད་གསང་སྔགས་དེ་ཚོ་གི་སྐབས་སུ་ཡིན་ན་དེ་ནི་མཚན་མར་འཛིན་པ་གི་དེ་ནི་རྟོག་པ་ཕྲ་བ་དེ་ཚོ་ཐམས་ཅད་རེད་འདུག་ཟེར་ནས་བཤད་གི་ཡོད་རེད། དེ་ཚོ་ཐམས་ཅད་ཡར་ཇེ་རགས་ལ་སོང་དུས་ནི་ད་གཟོད་དེ་ནི་ཆོས་དང་གང་ཟག་གི་བདག་ཏུ་འཛིན་པ་དེ་ཡོང་གི་འདུག་ཟེར། དེ་འདྲ་ཟེར་ནས་ཡོང་གི་ཡོད་རེད། དེ་ཚོ་ཐམས་ཅད་དེ་དང་བཅས་པ་རྩ་བ་ནས་མར་བཅད་དགོས་ཀྱི་ཡོད་ན་ད་ག་རེ་དགོས་རེད་ཟེར་དུས་དེ་ལ་དེ་ནི་རླུང་དབུ་མར་བཅུག་པ་དང་ནི་ཡང་ན་སེམས་ཁོ་རང་ལ་ཐད་ཀར་གནད་དུ་བསྣུན་དུས་ནི་དུ་རོགས་ཟེར་དུས་ནི་ད་རྣམ་རྟོག་ཅིག་ཆར་དུ་དུ་རོགས་ཟེར་ནས་གཅོད་འགྲོ་རྒྱུ་ཡོད་རེད་བ། ད་དེ་ནི་ས་རྫོགས་ཀྱི་ལྟ་བ་ངོ་སྤྲད་དུས་ནི་རྣམ་རྟོག་ཅིག་ཆར་དུ་དུ་རོགས་ཟེར་ནས་རྒྱུན་གཅོད་འགྲོ་རྒྱུ་དེ་འདྲ་ཡོད་རེད། ངོ་དེ་ཚོ་ཟེར་དགོས་ཡོད་རེད། དེ་འདྲ་ཟེར་དུས་ནི་དེ་ནི་སྟོང་ཉིད་དུ་སྒོམ་དུས་ནི་ད་སྟོང་ཉིད་དེ་གི་རྒྱུན་བཅད་ན་དེ་འདྲ་ཟེར་དགོས། ད་འདི་ནི་ག་རེ་བཤད་ཡོད་ཟེར་ན་སྟོང་ཉིད་སྒོམ་སྟངས་བཤད་ཡོད་རེད་བ། སྟོང་ཉིད་སྒོམ་དུས་དེ་ལ་རང་རང་སོ་སོ་ལ་དེ་ནི་དོན་སྤྱི་ཚུལ་དུ་རྟོགས་པ་ཡོད་ན་དེ་ནི་ད་དཔེར་ན་སྤྲོས་བྲལ་ངེས་པའི་ངེས་ཤེས་ལྟ་བུ་ཅིག་ཡོད་པ་ཡིན་ན་འོ་དེ་གི་རྒྱུན་བཅད་དགོས་ཡོད་རེད། གལ་སྲིད་དེ་མེད་ན་དེ་ནི་ད་དཔྱད་པ་རྒྱག་དུས་ནི་དེ་དབུ་མ་རིགས་པ་གི་དཔྱད་པ་རྒྱག་དུས་ནི་ད་སྟོང་ཉིད་དེ་མར་གཏན་ལ་ཕབ་དུས་ནི་དེ་འདྲ་ཟེར་དགོས་ཡོད་རེད་ཟེར། འདི་ལ་འགའ་ཞིག་སྟོང་ཉིད་བཙན་ཐབས་སུ་བསྒོམ་པ་དང་བཤིག་ནས་བསྒོམ་པ་ཐ་སྙད་ཟེར་ཏོ་ཟེར། ད་འདི་ལ་སྟོང་ཉིད་བཙན་ཐབས་སུ་བསྒོམ་པ་དང་སྟོང་ཉིད་བཤིག་ནས་བསྒོམ་པ་ཟེར་རེད། དེའི་རྒྱུ་མཚན་གྱིས་ད་ལྟ་དབུ་མ་གི་གཞུང་དེ་ཚོ་ཐམས་ཅད་དེ་དང་དེ་ནས་དབུ་ཕར་གི་གཞུང་དེ་ཚོ་ཐམས་ཅད་དེ་ད་ཡག་པོ་ཅིག་ཤེས་རྒྱུ་དང་དེ་ཚོ་ཐམས་ཅད་ལ་གོ་བ་ཡག་པོ་སྐྱེ་རྒྱུ་དེ་ད་གསང་སྔགས་སྐབས་སུ་ཡིན་ན་མེད་ཐབས་ཆག་གི་དུ་རོགས་ཟེར་ནས་ད་སྔོན་དུ་འགྲོ་བ་གི་ཆོས་འདྲ་ཅིག་རེད་འདུག་བ། འདི་ན་དེ་གསུང་གི་ཡོད་རེད། གཞུང་ཁ་ཅིག་ཏུ་སྐབས་འདིར་སྣོད་བཅུད་འོད་གསལ་དུ་བསྡུས་ནས་སྟོང་ཉིད་དུ་བསྒོམ་པར་བཤད་དེ། དེ་ལ་ནི་སྣོད་བཅུད་ཀྱི་སྣང་བ་འོད་གསལ་དུ་བསྡུས་ཏེ་མི་དམིགས་པ་དང་སྔགས་ཀྱི་སྟོང་ཉིད་དྲན་པ་གཉིས་ཀ་དགོས་སོ་ཟེར། གཞུང་ཁ་ཅིག་གི་ནང་ན་ད་དེ་ནི་ཕྱི་ནང་སྣོད་བཅུད་ཐམས་ཅད་རིམ་པ་བཞིན་དུ་ཕར་བསྡུ་དེ་ནི་དེ་ནི་ཚང་མ་དེ་མ་སྟོང་ཉིད་འོད་གསལ་གྱི་ངང་ནས་བསྡུ་དེ་ནི་དུ་རོགས་ཟེར་ནས་བསྡུ་དགོས་རྒྱུ་ཡང་འདུག་ཟེར། དེ་བཤད་ལེ་རེད། དེ་ཡིན་ན་ཡང་དེ། ཕར་ཚང་མ་རིམ་པ་བཞིན་དུ་བསྡུས་བཞག་པ་གཅིག་པོ་ཙམ་མ་ཡིན་པ་ཁོ་རང་གི་རང་བཞིན་སྟོང་པ་ཉིད་ཀྱི་དོན་དེ་གོ་དགོས་སོང་བ་རེད། ད་ལྟ་སྔགས་ཀྱི་དོན་དེ་རང་བཞིན་སྟོང་པ་ཉིད་རེད་འདུག་ཁོ་རང་གི་ཆོས་ཐམས་ཅད་ཀྱི་ཆོས་ཉིད་རང་བཞིན་གྱིས་སྟོང་པ་ཉིད་ཟེར་གྱི་དེ་ཡིན་དགོས། དེ་གི་གོ་བ་འགྲོ་དགོས་རེད་མ་གཏོགས་ཅི་ཡང་མེད་པ་ཉིད་དུ་ཕར་སྟོང་པ་ཉིད་དུ་ཕར་བཞག་བཞག་པ་གཅིག་གི་འགྲིག་གི་ཡོད་མ་རེད་གསུངས། འདིའི་ཐད་ཀ་ལ་ཡང་མང་པོ་གསུངས་ཡོད་རེད། དེ་ཡིན་ད་ག་ད་འདི་ག་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨེ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་དེ་ནི་ཚང་མ་མ་དེ་ནི་གོ་སྟོང་ཧ་ཟེར་ཅི་ཡང་མེད་རྒྱུ་གཅིག་ལ་དུ་རུག་ཟེར་ནས་ཕར་བཞག་བཞག་གི་དེ་འདྲ་གཅིག་གི་འགྲིག་གི་ཡོད་མ་རེད་ཟེར། ཆོས་ཉིད་སྒོམ་དགོས་ཡོད་རེད་ཟེར། འདིའི་སྐབས་སུ། སྟོང་ཉིད་སྒོམ་དགོས་ཡོད་རེད། ཅི་ཡང་མེད་པ་དུ་རུག་ཟེར་ན་ཕར་ཚང་མ་དེ་མ་ནས་བེ་ནང་གི་ཅིག་ད་ཤོག་གཅིག་ནས་ན་ཤོག་གཅིག་དེ་མ་ཕར་མེ་ལ་ས་དེ་ཐི་ཡ་ཕུ་སི་ཕ་རྒྱབ་རྒྱབ་འདྲ་ཅིག་བཟོ་རྒྱུ་དེ་སྟོང་ཉིད་མ་རེད་བ། ད་དེ་མ་ཡིན་པ་ཁོ་ཕྱི་ནང་སྣོད་བཅུད་ཀྱི་ཆོས་ཐམས་ཅད་དེ་ཕར་ཅི་ཡང་མ་དམིགས་པ་ཕར་ཚང་མ་དུ་རུག་ཟེར་ན་སྟོང་ཆ་ནམ་མཁའ་ལྟ་བུ་ཟད་པ་དང་དེ་གི་སྟེང་དེ་ནི་མ་རེད། དེ་གཅིག་པོ་གི་གོ་ཆོད་གི་མ་རེད་ཟེར། འདི་སྔགས་དོན་གྱི་སྟོང་ཉིད་སྒོམ་དགོས་ཡོད་རེད་ཟེར། དེ་རེད་ཟེར། ཁ་ཅིག་ཏུ་འདི་འདྲའི་སྐབས་སུ་དག་པའི་ལྷ་རྟེན་དང་བརྟེན་པ་ལ་སོགས་པ་གསལ་སྣང་བཅས་པ་ལ་མ་དག་པའི་སྣོད་བཅུད་ཐམས་ཅད་ཅི་ཡང་མེད་པའི་སྟོང་པ་བསྒོམ་པར་འདོད་པ་ནི་དོན་མིན་ནོ་ཟེར། ད་ཁ་ཤས་ཀྱིས་འདིའི་སྐབས་སུ་སྟོང་ཉིད་ལ་སྒོམ་དགོས་ཀྱི་རྒྱུ་མཚན་ཅི་རེད་ཟེར། ད་འདི་ཞོག་དེ་ནས་ད་སྤྱི་རིམ་ཡ་ལྷ་ཡི་དེ་ནས་དཀྱིལ་འཁོར་འཁོར་ལོ་དེ་ཚོ་སྒོམ་ཡོང་གི་ཡོད་རེད་བ། དེ་སྒོམ་པ་གི་སྔོན་ལ་རོགས་ཟེར་ན་སྟོང་ཉིད་ལ་སྒོམ་བྱེད་ཀྱི་རྒྱུ་མཚན་ཅི་ལ་རེད་ཟེར་དུས་དེ་ལ། ད་ཡར་དུ་རོགས་ཟེར་ན་དེ་ད་ལྷ་གི་དཀྱིལ་འཁོར་རྟེན་དང་བརྟེན་པ་གི་དག་པ་སྣང་བ་ཡར་བཞེངས་དགོས་ཡོད་རེད་བ། ད་དེ་བཞེངས་པར་ཟད་བྱེད་ལ་དེ་ནས་མ་དག་པ་དེ་ཚོ་ཐམས་ཅད་དེ་ཕར་མེད་ལི་ཟད་དགོས་ཡོད་རེད། དེ་རྒྱུ་རེད་ཟེར་ནས་བཤད་གི་འདུག་སྟེ་དེ་དོན་དག་མ་རེད་ཟེར། ད་རྒྱུད་ཀྱི་དགོངས་པ་དང་དེ་མ་རེད་ཟེར། ད་ང་ཚོས་དཔེར་ན་ཅིག་ཁང་པ་ཡག་པོ་ཅིག་ད་དེ་དང་པོ་ཁང་པ་ཐབས་ཆག་ཅིག་སང་ཇ་ས་ཅོ་ས་ཐབས་ཆག་ཅིག་ཡོད་ན་དེ་གི་མིང་དེ་ནི་མ་རེད། ད་ཁང་པ་ཡག་པོ་ཅིག་ལས་དགོས་དེ་ཕར་བཤིག་དུ་ན་ཡར་ལས་དགོས་རེད་བ། དེ་ཁོ་རང་ཁོ་ཚོའི་གོ་བ་དེ་དེ་རེད་ཟེར། རེད་དེ་ཡིན་ན་འདི་སྐབས་སུ་དེ་མ་རེད་ཟེར། ད་འདི་གི་སྐབས་སུ་སྟོང་ཉིད་སྒོམ་རྒྱུ་དེ་ད་དག་པ་སྣང་བ་དེ་ཡར་བཞེངས་ས་ལ་དེ་ནི་མ་དག་པ་སྣང་བ་དེ་ཕར་བཤིག་དེ་ནི་དེ་འདྲ་ཟེར་བྱེད་ཀྱི་དོན་དག་ཅིག་མ་རེད་ཟེར། ད་འོ་ན་དེ་ནི་སྟོང་ཉིད་སྒོམ་པའི་དགོས་པ་ག་རེ་རེད་ཟེར་དུས་ཇོ་བོ་རྗེས་ད་སྟོང་ཉིད་སྒོམ་པའི་དགོས་པ་དེ་ཤེས་ཡོང་རེད། ད་འདི་ཇོ་བོ་རྗེ་གི་འདི་གི་ད་ར་དེ་བདེ་མཆོག་ལུས་པའི་གི་བདེ་མཆོག་ད་ར་དེ་འཁོར་ལོ་སྒྱུར་དྲུག་གི་དེ་ནས་སྒྲུབ་ཐབས་ཅིག་འདུག་ད་དེ་གི་དེ་ནས་མངོན་པར་རྟོགས་པ་རྣམ་པར་འབྱེད་པ་ཟེར་གྱི་ཅིག་འདུག་ད་དེ་གི་ནང་ན་རེ་ཡིན་རྒྱུ་ད། དེ་ལྟར་སྔགས་རྣམ་པ་གཉིས་ལན་གསུམ་བརྗོད་པ་ནི་ད། ངོ་མའི་གི་བསྐྱེད་རིམ་ཚད་ལྡན་གྱི་སྒོམ་དུ་ནི་ད་ལམ་རིམ་པ་བཞིན་དུ་འགྲོ་དགོས་ཀྱི་ཡོད་ན་ད་ལྟ་ངེད་ཀྱི་ཆོ་ག་འདོན་འདོན་ཟེར་དང་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨེ་སྭ་བྷཱ་ཝ་སྟོང་པ་ཉིད་དུ་གྱུར་སྟོང་པའི་ངང་ལས་ཅི་ཅི་མེད་མེད་ཟེར་དེ་རོགས་ཟེར་འགྲོ་འགྲོ་རྒྱུ་ཅི་ག་ཡོད་གི་ཡོད་མ་རེད། ད་དང་པོ་དེ་ནས་རིམ་པ་བཞིན་དུ་དེ་ནས་ཚོགས་བསགས་དེ་འགྲོ། ཚོགས་བསགས་འགྲོ་ཚར་དུས་སྟོང་ཉིད་རྐྱང་རྐྱང་སྒོམ། ཟླ་བ་གཅིག་ལ་སྒོམ་དགོས་ན་གཉིས་ལ་སྒོམ་དགོས་ན་མདོར་ན་དེ་སྭ་བྷཱ་ཝ་དང་དེ་ནས་ཤུནྱ་ཏ་གི་སྔགས་དོན་དེ་ཚོ་སྒོམ། དེ་ནས་དེ་ཚོ་ཡག་པོ་ཅིག་དེ་རོགས་ཟེར་ན་ད། ད་གང་ལ་གང་འཚམ་རང་གི་རྒྱུད་ལ་སྐྱེས་དེ་འདྲ་རེད་འདུག་དེ་ནས་ད་རིམ་པ་བཞིན་དུ་སྟོང་པའི་ངང་ལས་ཟེར་དུས་ནི་ད་རིམ་པ་བཞིན་དུ་ལྷ་དེ་ཚོ་དེ་ནས་དཔེར་ན་སྲུང་འཁོར་སྒོམ། སྲུང་འཁོར་དེ་ནས་ཞག་མ་དུ་ལ་སྒོམ་ན་དེའི་མཚམས་ནས་ད་རེ་རེ་བཞིན་དུ་དེ་ནས་ད་འབྱུང་བ་རིམ་བརྩེགས་དང་བཅས་པ་དུ་རོགས་ཟེར་དུས་ནི་སྒོམ་དེ་ནི་རིམ་པ་བཞིན་དུ་འགྲོ་དགོས་ཡོད་རེད། ད་ལྟ་ངེད་ཀྱི་དུ་རོགས་ཟེར་ན་སྒོམ་དུ་ཅི་དེ་ལམ་སྒོམ་ཟེར་རེད། ལམ་སྒོམ། ལམ་ངེས་རྫོགས་ཟེར་ན་ངོ་མ་ཟེར་ན་ད་རིམ་པ་བཞིན་དུ་དེ་ནས་རྒྱུད་ལ་བསྐྱེད་རིམ་བཞིན་དུ་མ་དུ་རོགས་ཟེར་ན་སྒོམ་དེ་ནི་དུ་རོགས་ཟེར་སྒོམ་དགོས་ཡོད་རེད། དེ་ལ་ལམ་ངེས་རྫོགས་ཟེར་རེད། ལམ་མི་སྒོམ་ཟེར་ན་ད་ལྟ་ངེད་མོས་པ་ཟེར་དུ་མ་འཇོག་འགྲོ་ཡོད་རེད་བ། ད་ནམ་རྒྱུན་ང་ཚོ་གི་ད་དེ་ཆོ་ག་དེ་ཚོ་འདོན་དུས་དེ་ལ་ད་མོས་པ་ཟེར་ན་འགྲོ་འགྲོ་ཡོད་རེད། ད་དེ་ཉམས་ལེན་ཡོད་མི་ཐམས་ཅད་ཀྱི་ད་དེ་ནས་ལམ་ངེས་རྫོགས་ཟེར་ནས་རིམ་པ་བཞིན་དུ་དེ་ནས་སྔོན་མ་གོམས་ཚར། ལམ་ངེས་རྫོགས་ཀྱི་རིམ་པ་རྒྱུད་ལ་སྐྱེས་ཚར་ལས་ཀྱི་དེ་ཚོ་ཐམས་ཅད་ནང་གི་དེ་ཨོཾ་སྭ་བྷཱ་ཝ་ཤུདྡྷ་ཟེར་དེ་ཚང་མ་དེ་ཏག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 ་ཚད་ལྡན་འགྲོ་གི་ཡོད་རེད། སྟོང་པ་ཉིད་རྟོགས་ནུས་པ་དང་། སྟོང་པ་ཉིད་ཀྱི་དྲན་པ་གསོ་བ་དང་། གནས་པ་བརྟན་པ་དང་། ཡེ་ཤེས་ཀྱི་ཚོགས་རྫོགས་པ་དང་། ཐ་མལ་པའི་ལུས་ངག་ཡིད་གསུམ་གྱི་རྟོག་པ་སྤོང་བ་དང་། རྟེན་དང་བརྟེན་པ་ཐམས་ཅད་སྟོང་པའི་རྣམ་འཕྲུལ་དུ་རྟོགས་པའི་ཕྱིར་རོ་ཞེས་བཤད་པ་ལྟར་རོ་ཟེར། ད་ནི་དགོས་པ་མང་པོ་ཅིག་བཤད་ཡོད། སྟོང་ཉིད་སྒོམ་པ་དེ། ད་དགོས་པ་ག་རེ་རེད་ཟེར་དུས་དེ་ལ་སྟོང་པ་ཉིད་རྟོགས་ནུས་པ་དང་ཟེར། ད་ལྟ་ངེད་ཀྱི་དཔེར་ན་ད་བསྐྱེད་རིམ་གྱི་སྐབས་སུ་དུ་རོགས་ཟེར་དེ་ནི་མ་སྟོང་ཉིད་ལ་སྒོམ་དེ་ནི་དེ་ནི་སྟོང་ཉིད་དུ་རོགས་ཟེར་ནི་ད་གཏན་ལ་ཕབ་དེ་ནི་སྟོང་ཉིད་སྒོམ་བཞག་པ་ཡིན་ན་སང་ཉིན་གཞི་འོད་གསལ་མངོན་དུ་འགྱུར་ཐུབ་ཀྱི་ཡོད་རེད། དེ་གི་གཞི་འོད་གསལ་འོད་གསལ་རྒྱུད་ལ་སྐྱེས་པའི་གི་སྨིན་བྱེད་དུ་འགྲོ་གི་ཡོད་རེད། དེ་ནི་སྟོང་པ་ཉིད་རྟོགས་ནུས་པ་དང་། སྟོང་པ་ཉིད་ཀྱི་དྲན་པ་གསོ་བ་དང་ཟེར། གལ་སྲིད་ད་ལྟ་ངེད་ཀྱི་ད་དེ་འདྲ་ཟེར་ནས་སྒོམ་བསྡད་པ་ཡིན་ན་རང་གི་རྒྱུད་ལ་སྟོང་པ་ཉིད་ཏོག་ཙམ་དུ་རོགས་ཟེར་ནས་སྟོང་པ་ཉིད་ཀྱི་གོ་བ་འདྲ་རྟོགས་པ་འདྲ་མྱོང་བ་འདྲ་ཇི་ལྟར་ཡོད་ན་དེ་ཚོ་ཐམས་ཅད་ཀྱི་དྲན་པ་བརྟན་པར་བྱེད་པ་དང་། གནས་པ་བརྟན་པ་དང་ཟེར། རང་གི་དེ་ནས་སེམས་གནས་པ་དེ་ཉིད་བརྟན་པར་བྱེད་པ་དང་། ཡེ་ཤེས་ཀྱི་ཚོགས་རྫོགས་པ་དང་། ཡེ་ཤེས་ཀྱི་ཚོགས་ཟེར་ན་ད་དེ་སྟོང་ཉིད་ཀྱི་ཉམས་ལེན་དེ་ལ་ཡེ་ཤེས་ཀྱི་ཚོགས་རྫོགས་ཀྱི་ཡོད་རེད་བ། ཚོགས་རྫོགས་པ་དང་། ཐ་མལ་པའི་ལུས་ངག་ཡིད་གསུམ་གྱི་རྟོག་པ་སྤོང་བ་དང་། ཐ་མལ་པའི་ལུས་ངག་ཡིད་གསུམ་ད་ལྟ་ངེད་ཀྱི་ད་ཐ་མལ་པ་གི་ད་ཅིག་སྒྱུ་ལུས་ཤ་ཁྲག་གི་རྣམ་པ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་མདོར་ན་དེ་ནི་གཟུགས་དང་གཟུགས་ད་ར་དེ་ལུས་དང་ངག་དང་ཡིད་གསུམ་གྱི་དེ་འདྲ་གི་ཐ་མལ་དུ་འཛིན་པའི་གི་རྟོག་པ་དེ་ཚོ་ཐམས་ཅད་དེ་ཕར་སྤོང་བར་བྱེད་ཀྱི། རྟེན་དང་བརྟེན་པ་ཐམས་ཅད་སྟོང་པའི་རྣམ་འཕྲུལ་དུ་རྟོགས་པའི་ཕྱིར་རོ་ཟེར། ད་འདི་ནི་མ་དེ་སྟོང་པ་ཉིད་དུ་སྦྱངས་ཚར་དུས་སྟོང་པའི་ངང་ལས་ཟེར་དེ་ན་ད་ཡར་སྒོམ་དགོས་ཡོད་ར། དེ་གི་སྒོམ་གྱི་དེ་ཚོ་ཐམས་ཅད་ཀྱང་ན་སྟོང་པ་ཉིད་ཀྱི་རང་རྩལ་ལས་ཤར་ཡོང་བ་ཡིན་པ། ཡིན་རྒྱུ་དེ་སྟོང་པ་ཉིད་ཡིན་པ་ལ་སྟོང་པ་ཉིད་ཀྱི་དེ་ནི་རང་རྩལ་འགག་པ་མེད་པའི་ཚུལ་གྱིས་དེ་ནི་ལྷ་ཡི་རྟེན་དང་བརྟེན་པའི་དཀྱིལ་འཁོར་ཉིད་དུ་ཤར་ཡོང་གི་ཡོད་པ་དེ་འདྲ་དེ་ཤེས་པ་གསལ་བ་གི་ཆེད་དུ་རེད་ཟེར་རེད། ད་ཁ་སང་གོང་དུ་དེ་འདྲ་ཅིག་ཞུས་ཡོད་པ། ད་ར་བསྐྱེད་རིམ་དེ་དེ་ནི་འཁོར་ས་གི་གཉེན་པོ་ལ་འགྲོ་གི་རེད་ཟེར། བསྐྱེད་རིམ་འཁོར་སའི་གཉེན་པོ་ལ་འགྲོ་བྱེད་ཀྱི་རྒྱུ་མཚན་ག་རེ་རེད་ཟེར་རེད། བདེན་མེད་ཀྱི་རྣམ་པ་ཅན་ཡིན་ཟེར་དེ་ནི་བཤད་འདུག་བ། ཁ་སང་སྒྲུབ་ཐབས་ཀུན་བཟང་གི་ལུང་དེ་ལ་དོན་དག་དེ་ངས་དེ་འདྲ་ཅིག་རེད་ཟེར་ཞུས་ལེ་ཡིན་པ། དེའི་གོ་བ་དེ་ག་རེ་རེད་ཟེར་དུས་ད་འདི་ལྟ་བུ་གི་སྟོང་ཉིད་སྒོམ་དེ་ནི་སྟོང་ཉིད་ཀྱི་རང་རྩལ་འགག་པ་མེད་པའི་གི་ཚུལ་གྱིས་དེ་ནི་ད་ར་དེ་རྟེན་དང་བརྟེན་པའི་དཀྱིལ་འཁོར་དེ་འདུག་ཟེར་ན་སྒོམ་དགོས་ཡོད་རེད། དེ་ནས་ཡིན་དུས་རྟེན་དང་བརྟེན་པའི་དཀྱིལ་འཁོར་སྒོམ་པ་དེ་ད་ར་དེ་བསྐྱེད་རིམ་གྱི་འཁོར་ལོ་སྒོམ་ནོ་རྒྱུ་དེ་ཡང་ན་ཁོ་བདེན་མེད་ཀྱི་རྣམ་པ་ཅན་གྱི་དེ་འདྲ་གི་དེ་ནི་སྣང་སྟོང་ཟུང་འཇུག་ཟེར་གི་ཡོད་རེད་བ། ད་ང་ཚོ་དེ་འདྲ་གི་རྣམ་པ་ཅན་རེ་སྒོམ་འདུག་གི་ཡོད་རེད། དེའི་ནང་ནས་ཀྱང་དེ་ནི་ད་བདག་འཛིན་དེ་ཚོ་ཐམས་ཅད་ནང་ཁ་ཅིག་རང་ལྷག་པར་དུ་དེ་ནི་སྟོང་ཉིད་ཀྱི་རྣམ་པ་ཅན་རྐྱང་རྐྱང་ཡིན་གི་ཡོད་རེད། དེའི་རྒྱུ་མཚན་གྱིས། དེ་ནས་བསྐྱེད་རིམ་དེ་ནི་འཁོར་ས་གི་གཉེན་པོ་ལ་འགྲོ་རེད་ཟེར་དེ་ནི་ད་ར་དེའི་སྒྲུབ་ཐབས་ཀུན་བཟང་གི་ལུང་དེ་ཁ་སང་དེ་རེད་ཟེར་ནས་ཞུས་ལེ་ཡིན་པ་དེ་འདྲ་ཅིག་རེད། དེ་ནས་གསུམ་པ་འགལ་རྐྱེན་སྤོང་བའི་ཚུལ་དུ་སྲུང་འཁོར་བསྒོམ་པ་ནི་ཟེར། ད་སྲུང་འཁོར་བསྒོམ་རྒྱུ་ལ་ཐུག་ལེ་རེད། དེ་ནས་སྲུང་འཁོར་ཐུན་མོང་བ་ལ་སྣ་ཚོགས་རྡོ་རྗེ་ས་གཞི་དང་ར་གོལ་ལ་སོགས་པ་སྟེ་ཟེར། སྲུང་འཁོར་སྤྱིར་བཏང་གི་ད་སྤྱི་འགྲོ་གི་སྲུང་འཁོར་ཐུན་མོང་བ་རྒྱུད་སྡེ་ཐམས་ཅད་ཀྱི་དེ་ནས་སྲུང་འཁོར་ཐུན་མོང་བ་དེ་ག་རེ་རེད་ཟེར་དུས་འོག་ལ་རྡོ་རྗེ་ས་གཞི་དེ་ནས་བར་ལ་རྡོ་རྗེ་གི་ར་བ་སྟེང་ལ་རྡོ་རྗེ་གི་གུར་འོ་དེ་འདྲ་བསྒོམ་རྒྱུ་དེ་རེད། བརྟག་གཉིས་ལས་ཟེར། རལ་པའི་ཉི་མ་སྔོན་དུ་རྣམ་བསྒོམས་ནས། ཉིད་དེར་ཧཱུྃ་གསུངས་སྣ་ཚོགས་རྡོ་རྗེ་སྟེ། རྡོ་རྗེ་དེ་ཉིད་ཀྱིས་ནི་ར་བ་དང་། གུར་བཅིང་བ་ཡང་རྣམ་པར་བསྒོམ་པ་ཉིད་ཅེས་སོ། འོ་ད་དེ་གི་ལུང་དེ་དྲངས་བཞག་གི་མ་གཏོགས་དེ་གི་ལུང་དེ་འགྲེལ་པ་མ་བརྒྱབ་རེད། ད་འགྲེལ་པ་མ་བརྒྱབ་རེད་དེ་ཡིན་ན་དོན་དག་ག་རེ་ཟེར། རལ་པའི་ཟེར་ན་ད་རལ་པ་ཟེར་གྱི་དེ་རམ་ཡིག་ལ་གོ་གི་ཡོད་རེད་ཟེར། རམ་ཡིག་ལ། རམ་ཡིག་ཏུ་རུག་ཟེར་ན་དང་པོ་ད་རང་ཉིད་དཔེར་ན་དཀྱིལ་འཁོར་གྱི་གཙོ་བོ་དེ་ནས་ད་ཀྱེ་རྡོ་རྗེ་ལྟ་བུ་ཅིག་ལ་བསྒོམས་དེ་ནས་དེ་གི་ཐུགས་ཀ་ནས་ཡི་གེ་རམ་ཅིག་ཏུ་རུག་ཟེར་ན་འཕྲོས་དེ་ནས་དེ་ནས་འོག་གི་གཞི་ལ་ཏུ་རུག་ཟེར་ན་འཕྲོ་དགོས་ཡོད་རེད་ཟེར། འོག་གི་གཞི་ལ་འཕྲོས་དེ་རམ་ཡིག་དེ་ཡོངས་སུ་གྱུར་པ་ལ་ཉི་མའི་དཀྱིལ་འཁོར་ཅིག་བསྒོམ་དགོས་རེད་གསུངས་རེད། རལ་པའི་ཉི་མ་སྔོན་དུ་རྣམ་བསྒོམས་ནས། ཉིད་དེར་ཧཱུྃ་གསུངས་སྣ་ཚོགས་རྡོ་རྗེ་སྟེ་ཟེར། ཉི་མ་དེ་གི་སྟེང་དུ་ད་རང་གི་སྙིང་ག་ནས་ཡང་བསྐྱར་ཧཱུྃ་ཡིག་ཅིག་འཕྲོས་དེ་ནས་ཧཱུྃ་ཡིག་དེ་ལས་སྣ་ཚོགས་རྡོ་རྗེ། རྡོ་རྗེ་རྒྱ་གྲམ་གྱི། རྡོ་རྗེ་རྒྱ་གྲམ་ད་ཞལ་དཀར་ལོག་སེར་ནུ་མ་ཟངས་ལྗང་ལྟ་བུ་དེ་འདྲ་ག་རེ་ཡིན་ན་དེ་འདྲ་ཅིག་གི་དེ་ནས་རྡོ་རྗེ་རྒྱ་གྲམ་ཆེ་བོ་ཅིག་ཏུ་རུག་ཟེར་ན་བསྒོམ། དེ་ལྟ་བུ་རྡོ་རྗེ་དེ་ཉིད་ལས་རྡོ་རྗེ་དེ་ནས་ད་མང་པོ་འཕྲོས་དེ་ནས་དེ་ནས་དེ་གི་ད་འོག་ཐམས་ཅད་རྡོ་རྗེ་ས་གཞི་དང་དེ་ནས་བར་ལ་རྡོ་རྗེ་ར་བ་དེ་འདྲ་བསྒོམ་དགོས་རེད་ཟེར། གུར་བཅིང་བ་ཡང་རྣམ་པར་བསྒོམ་པ་ཉིད་ཟེར། སྟེང་དུ་གུར། སྟེང་དུ་རྡོ་རྗེ་གི་གུར་ཟེར་དེ་ནི་ད། འདི་ལ་ཁྱད་ཡོད་རེད་ད། ལ་ལ་དེ་ནི་སྲུང་འཁོར་ལ་ལ་དེ་ནི་ཟ་སྒོང་གི་རྣམ་པ་ཅན་དེ་འདྲ་ཟེར་ནི་ད་ཟ་སྒོང་གི་དབྱིབས་འདྲ་དེ་འདྲ་རེད་དེ་བ་ཡོད་རེད། ལ་ལ་ཁང་བ་གི་རྣམ་པ་ཅན་དེ་ནི་འོག་ཏུ་སོགས་ཐམས་ཅད་དེ་ཕར་ལེབ་ལེབ་རེད་དེ་ལས་སྟེང་ནས་དུ་རུག་ཟེར་དེ་ནི་ད་མཐའ་ལ་ར་བཀུག་དེ་ནི་སྟེང་ནས་དེ་ནི་མར་གུར་ཕུབ་རྒྱག་ལེ་འདྲ་དེ་འདྲ་རེད་དེ་ལས་ཅི་ཡང་ཡོད་རེད། ད་འདི་འདྲ་ཁ་ཅིག་ར་འོག་ལ་དུ་རུག་ཟེར་ལེབ་ལེབ་ཅན་དེ་རེད་འདུག་བ། རྡོ་རྗེ་རྒྱ་གྲམ་ཅིག་དུ་རུག་ཟེར་དེ་ནི་དང་པོ་འོག་ལ་འཕྲོས། དེ་ནི་དེ་གི་དེ་ལས་རྡོ་རྗེ་འཕྲོས་དེ་ནི་ར་བ་དང་དེ་ནི་སྟེང་ལ་གུར་ཟེར་ཡོང་གི་འདུག་བ། འོ་དེ་འདྲ་ཟེར་གི་ཡོད་རེད། གུར་བཅིང་བ་དང་ཟེར། ཡང་ཟེར་གྱི་ཡང་སྒྲ་འདི་གི་དེ་ནི་རྡོ་རྗེ་གི་ར་བ་དང་གུར་གི་ཁ་མཚམས་ལ་དེ་ནི་བླ་བྲེ་ཟེར་དེ་ནི་ཕུར་མ་རྡོ་རྗེ་གི་ཕུར་མ་དང་དྲ་བ་དྲ་ཟེར། དེ་ནི་ཕྱི་རོལ་ལ་དེ་ནི་མདའ་ཡི་དྲ་བ། ད་ལྟ་འགའ་གི་ཕག་མོ་གི་དཀྱིལ་འཁོར་དེ་ཚོ་ཐམས་ཅད་ལ་དེ་ནི་ཕག་མོ་གི་སྲུང་འཁོར་དེ་ཚོ་ཐམས་ཅད་ལ་མཐའ་ལ་ཕྱི་ལོགས་ལ་དེ་ནི་རྡོ་རྗེ་གི་མདའ་ཡི་དྲ་བ་ཟེར་དེ་ནི་མདའ་དེ་འདྲ་ཟེར་དེ་ནི་ད་མང་པོ་ཡོད་དེ་བ་དེ་འདྲ་ཡོད་རེད། བསྒོམ་པ་ཉིད་གསུངས་པ་རེད། ད་འདི་སྲུང་འཁོར་སྤྱིར་བཏང་གི་སྲུང་འཁོར་སྤྱི་འགྲོ་གཅིག་རེད་འདུག་དེ་འདྲ་ཟེར་དུས་ནི་ད་མཐའ་ལ་རྡོ་རྗེ་གི་ར་བ། རྡོ་རྗེ་དང་པོ་རྡོ་རྗེ་བཙུན་པོ་ཅན་གྱི་དུ་རུག་ཟེར་ན་མཐའ་རིང་མཐའ་ལ་ར་བ་བསྐོར། དེ་གི་རྡོ་རྗེ་རེ་རེ་གི་བར་ལ་ཡང་རྡོ་རྗེ་དེ་གི་ཕྲ་ས་མང་པོ་དུ་རུག་ཟེར་ན། དེ་བར་མཚམས་ཡང་རྡོ་རྗེ་ཕྲ་བོ་དེ་ཐམས་ཅད་ཀྱི་བར་ལ་རྡོ་རྗེ་དེ་ཆུང་ས་གི་དུ་རུག་ཟེར་ན་མཚམས། རྡོ་རྗེ་དེ་ཆུང་ས་དེ་ཚོ་ཐམས་ཅད་ཀྱི་ར་གི་བར་ལ་རྡོ་རྗེ་དེ་ཆུང་ས་གི་མཚམས་དེ་ནི་མདོར་ན་དཀར་པོ་རླུང་ཡང་ཐར་བ་མེད་པ་དེ་འདྲ་ཟེར་དེ་ནི་རྡོ་རྗེ་གི་གུར་དེ་ལ་དེ་འདྲ་ཟེར་ན་ར་བ་དེ་ལ་དེ་འདྲ་ཡོད་རེད། དེ་ནི་དེ་ཡང་ན་རྡོ་རྗེ་གི་ར་བ་དེ་ལ་ཁྱད་པར་ཡོད་རེད། ཁ་ཤས་དེ་རྡོ་རྗེ་ལ་ལ་གྱེན་དུ་བརྐྱངས་བཞག་པ་རེད། ད་རྡོ་རྗེ་ཚོ་ཆ་ཚང་ལ་ལ་དུ་རུག་ཟེར་ན་ཀ་རྒྱག་རྒྱག་ཟེར་ནས་ལ་ལ་ལངས་བསྡད་པ་དེ་འདྲ་རྐྱང་རྐྱང་གི་དུ་རུག་ཟེར་ནས་ད་རྡོ་རྗེ་ར་བ་བཀུག་དེ་ལས་ཡོད་རེད། ལ་ལ་ཁ་ཤས་དེ་ལ་རྡོ་རྗེ་ཆུ་ཉ་ཟེར་དེ་ནི་ད་རྡོ་རྗེ་ཕར་འཕེན་ལ་རུག་ཟེར་དེ་ནི་ཐག་པ་བཀུག་ལེ་འདྲ་ཟེར་དེ་ནི་དེ་འདྲ་རྐྱང་རྐྱང་ཟེར་དེ་ནི་སྐོར་ར་བརྒྱབ་དེ་ནི་དེ་འདྲ་གི་བར་ལ་ད་རྡོ་རྗེ་གི་བར་ལ་རྡོ་རྗེ་བརྐྱངས་ལུགས་དེ་གཅིག་པ་རེད་དེ། ད་དེ་རྡོ་རྗེ་གི་ཁོ་བརྩིགས་ལུགས་འདྲ་དེ་ཟེར་དགོས་རེད་བ། ལ་ལ་དེ་དེ་ནི་རྡོ་རྗེ་དེ་ད་ར་ངེད་ཀྱི་ད་ར་རྩིག་པ་དེ་ཚོ་བརྩིགས་དུས་དེ་ནི་སྒྲོ་བརྩིགས་ཟེར་རེད་ད། ཁོ་རྩེ་གཉིས་དེ་གཅིག་དེ་རྩེ་གཅིག་དེ་ཕར་ས་ལ་གཏོང་། རྩེ་གཅིག་དེ་ཚུར་ནང་ན་གཏོང་དེ་ནི་དེ་ནི་དེ་འདྲ་རྐྱང་རྐྱང་གི་རྡོ་རྗེ་ཁ་ལ་རྡོ་རྗེ་བཞག་དེ་ནི་དུ་རུག་ཟེར་དེ་ནི། དེ་འདྲ་ཟེར་ན་དེ་ནི་རྡོ་རྗེ་གི་ར་བ་བཀུག་ཡ་ལ་ཡ་ཡོད་རེད། གང་ལྟར་དེ་ད་ཁྱད་པར་དེ་ནི་ད་ཅིག་བསྙེན་ཡིག་རེད་ད་ར་ཁྲིད་ཡིག་དེ་ཚོ་ཐམས་ཅད་ཀྱི་སོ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 ་གི་བར་ལ་དུ་རུག་སོང་ཁྱད་པར་མི་འདྲ་བ་ཡོད་རེད། དེ་འདྲ་ཟེར་ན་དེ་ནི་རྡོ་རྗེ་གི་ར་བ་དང་དེ་ནི་སྟེང་དུ་རྡོ་རྗེ་གུར། སྟེང་ན་གུར་དེ་ལ་ངེད་ཀྱི་གུར་གི་གཟུགས་ཇི་མ་ཇི་བཞིན་ཟེར་དེ་ནི་སྟེང་ན་ཡང་དཀྱིལ་གི་ས་ནས་ཡར་མཐོ་བསྡད་པ་དེ་ནི་མར་ཁ་མཐའ་ནས་མར་ཇེ་དམའ་སོང་དུ་ནི་ཕ་གི་ར་གི་ཁ་ལ་དུ་རུག་སོང་ནི་འཁེལ་དེ་ཡོད་པ་དེ་འདྲ་དགོངས་ཀྱི་ཡོད་རེད། དེ་གི་སྟེང་ན་དེ་ནི་དཀྱིལ་ངོ་མ་ལ་གང་གི་གུར་འདྲ་ཅིག་ན་གུར་གི་ཏོག་ཡོད་རེད་བ། དེ་ལ་དེ་ནི་རྡོ་རྗེ་སེམས་དཔའ་གི་ཏོག་ཅིག་ལ་དེ་སྤྱིར་བཏང་གི་དེ་ནི་སྲུང་འཁོར་ཐམས་ཅད་སྤྱི་འགྲོ་གི་འགྲོ་སྟངས་ཅིག་རེད། དེ་སྒོམ་དགོས་ཟེར། སྲུང་འཁོར་ཁྱད་པར་བ་ནི་ཟེར། ད་སྲུང་འཁོར་དམིགས་བསལ་གྱི་དེ་ནས་སྲུང་འཁོར་ཁྱད་པར་བ་སྒོམ་སྟངས་ཅིག་ཡོད་རེད་ཟེར། སྲུང་འཁོར་ཁྱད་པར་བ་སྒོམ་སྟངས་དེ་ག་རེ་རེད་ཟེར་དུས། འཁོར་ལོ་སེར་པོ་རྩིབས་བརྒྱད་པའི་རྩིབས་ལ་ཁྲོ་བོ་བཅུ་བཀོད་ནས་བགེགས་རྣམས་བརླག་པར་བསམ་སྟེ་གུར་ལས་ཟེར། ད་འདི་སྲུང་འཁོར་དེ་སྤྱིར་བཏང་གི་ད་ལྟ་གོང་དུ་དེ་ནས་སྲུང་འཁོར་ཅིག་གསུངས་སོང་བ། དེ་གི་སྲུང་འཁོར་དེ་དེ་ནས་སྤྱིར་བཏང་སྲུང་འཁོར་སྒོམ་དུས་ནམ་མཁའ་དང་མཉམ་པ་ལྟ་བུ། ད་རང་གི་བློ་གི་ག་ཚད་དེ་ནས་ད་བསམ་ཐུབ་ཀྱི་ཡོད་པ་དེ་འདྲའི་ཆེན་པོ་དུ་རུ་སོང་ནས་སྲུང་འཁོར་སྒོམ་རེད། སྤྱིར་བཏང་ནི། སྲུང་འཁོར་སྒོམ་དུས། ད་དེའི་ནང་ནས་འདི་གི་དེ་ནས་འཁོར་ལོ་སེར་པོ་རྩིབས་བརྒྱད་པ་སྒོམ་དུས་ཀྱི་འདི་དེ་འདྲ་ཟེར་ནས་སྒོམ་རྒྱུ་ཡང་འདུག་དེ་ཁ་ཤས་ལ་ཡང་ཅིག་འཁོར་ལོ་རྐྱང་རྐྱང་དུ་རུ་སོང་ནས་སྒོམ་རྒྱག་པ་ཡོད་རེད། ད་ཁ་ཤས་འགས་གི་དཔེར་ན་དེ་ནས་རྙིང་ཕྱོགས་དེ་ཚོ་ཐམས་ཅད་ལ་རིམ་ལྔ་ཕྱག་ཆེན་གྱི་དུ་རུ་སོང་ནས་གུར་ཡང་ཡོད་རེད། ད་དེ་མ་ཡིན་པ་དེ་ནས་ཕག་མོ་ལ་འདུག་བ། དེ་འདྲ་ཟེར་དེ་ནས་དེ་ནས་རིམ་ལྔ་ཕྱག་ཆེན་གྱི་དུ་རུ་སོང་ནས་གུར་ཡོད་རེད། དེ་ཚོ་ཐམས་ཅད་དེ་མ་རེད། འདི་རིམ་ལྔ་ཕྱག་ཆེན་གྱི་ནང་གི་གུར་དེ། ད་དཔེར་ན་འཁོར་ལོ་འདྲ་གི་ནང་འཁོར་ལོ་སེར་པོ་རྩིབས་བརྒྱད་པ་རྐྱང་རྐྱང་ད་ར་འགས་གི་རྡོ་རྗེ་གི་གུར་བཀུག་ལེ་འདྲ་ཟེར་དེ་ནས་འཁོར་ལོ་སེར་པོ་རྐྱང་རྐྱང་མང་པོ་དུ་རུ་སོང་སྤྲུལ་དེ་ནས་དེ་སོགས་ཀྱི་དེ་ནས་འཁོར་ལོ་ཆེ་ཡག་གི་རྩིབས་ཀྱི་བར་ཐམས་ཅད་འཁོར་ལོ་ཆུང་བ་གི་མཚམས་ན་དེ་འདྲ་ཟེར་སྒོམ་རྒྱུ་ཡོད་རེད། དེ་འདི་དེ་མ་རེད། འཁོར་ལོ་ཁེར་རོ་མ་ཅིག་འཁོར་ལོ་ཁེར་རོ་མ་ཅིག་སྒོམ་དེ་ནི་ད་ད་ལྟ་གི་སྲུང་འཁོར་དེ་གི་ནང་ལོགས་ལ་དེ་ནི་ད་དཔེར་ན་དེ་ནི་འཁོར་ལོ་སེར་པོ་ཅིག་སྒོམ། འཁོར་ལོ་སེར་པོ་དེ་རྩིབས་བརྒྱད་པ་ཅིག་དུ་རུ་སོང་ནས་སྒོམ་རྒྱུ་དེ། ད་འདི་གྲུབ་ཆེན་ཐམས་ཅད་ཀྱི་ནང་ན་གསུངས་ནང་ན་མང་པོ་གསུངས་འདུག་དེ་ནང་གི་ཅིག་གི་ཡེ་ཤེས་ཐིག་ལེ། རྒྱུད་ཡེ་ཤེས་ཐིག་ལེ་གི་ནང་ན་ད་ལྟ་སྲུང་འཁོར་གྱི་ནང་ལ་འདི་འཁོར་ལོ་སེར་པོ་སྒོམ་རྒྱུ་དེ་གསུངས། དེ་འདྲ་གསུངས་འདུག་ད་ནི་འཁོར་ལོ་རུ་ཟེར་ན་སྒོམ་རྒྱུ་འདི་ལ་ཡང་འདི་ན་འཁོར་ལོ་སེར་པོ་ཟེར་ནས་འདི་དེ་ནས་རྒྱུད་སྡེ་མང་པོ་གི་ནང་ན་གསུངས་འདུག་གྲུབ་ཆེན་ཐམས་ཅད་ཀྱི་གཞུང་ནང་ན་འཁོར་ལོ་སེར་པོ་གསུངས་འདུག་ད་འགའི་མགོན་པོ་གི་ད་ར་དེ་སྲུང་འཁོར་དེ་ཚོ་ཐམས་ཅད་རང་ཁ་ཅི་ར་དེ་ནས་འཁོར་ལོ་གནམ་ལྕགས་ཀྱི་འཁོར་ལོ་གསུངས། དེ་ནས་དེ་ནས་འཁོར་ལོ་ནག་པོ་དེ་འདྲ་ཟེར་ན་སྒོམ་རྒྱུ་ཡོད་རེད། དེ་ནས་འདིའི་འཁོར་ལོ་དེ་ལ་དེ་ནས་འཁོར་ལོ་རྩིབས་བཅུ་པ་ལ་ཁྲོ་བོ་བཅུ་བཀོད་ནས་བགེགས་རྣམས་བརླག་པར་བསམ་སྟེ་གསུངས་འདུག་བ། ད་འདི་གི་འཁོར་ལོ་ལ་གི་རྩིབས་བཅུ་ལ་དེ་ནས་ད་ར་དེ་ཁྲོ་བོ་བཅུ་བཀོད་ཀྱི་འདི་གི་འཁོར་ལོ་དེ་ནམ་རྒྱུན་འགའི་གི་ཆོས་ཀྱི་འཁོར་ལོ་ཅིག་ཡོད་བ། འདི་ད་ཕལ་ཆེར་མི་ནི་འདྲ་ཅིག་རེད། ད་འདི་ནང་ན་གསལ་ཁ་ཤེས་མི་འདུག་སྟེ། རྒྱུད་ཐམས་ཅད་ཀྱི་ནང་ན་གསལ་ཁ་ཤེས་མི་འདུག་སྟེ། རྒྱུ་མཚན་ཅི་རེད་ཟེར་དུས་ངེད་ཀྱི་ནམ་རྒྱུན་འདི་སྲུང་འཁོར་གྱི་འཁོར་ལོ་དེ་ད་ལྟ་ངེད་ཀྱི་ཆོས་ཀྱི་འཁོར་ལོ་ཟེར་གྱི་ཅིག་ཡོད་བ། ད་དེ་མི་ཆོས་ཕྱི་ནང་གཉིས་ཀྱི་དེ་འདྲ་དེ་ཡིན་རེད་མི་འདུག་ད་ལྟ་ངེད་ཀྱི་སྲུང་འཁོར་གྱི་སྐབས་ཀྱི་དེ་ནི་འཁོར་ལོ་དེ་ལ་ག་རེ་ཡོད་རེད་ཟེར་དུས་དེ་ལ་ད་སྦུབས་གཉིས་སྦུབས་ཆེན་གཉིས་དུ་རོགས་ཟེར་ནས་ཟེར་ཁ་སྦྱར་བཞག་པ་ན་ཅིག་ཡོད་རེད། ད་དེ་ལ་དེ་ནི་སོ་ཅིག་ཡོད་རོགས་ཟེར་ནས་སོ་སོ་སོ་ལ་དུ་རོགས་ཟེར་ནས་སོ་རྩེ་དོ་དེ་ལས། དྲག་པོའི་འཁོར་ལོ་ཟེར་བ་ངེད་ཀྱི་ནམ་རྒྱུན་དྲག་པོའི་འཁོར་ལོ་ཟེར་གྱི་ཡོད་བ་དེ་ནང་བཞིན་རེད་དེ་བ། དེའི་ཁོག་གི་འཁོར་ལོ་དེ་ཚོ་ཐམས་ཅད་ཀྱི་རྩེ་དེ་ཚང་མ་དེ་བ་སྦུག་སྟོང་རེད། དེ་ནི་ད་རང་ངེད་ཀྱི་མདུང་གི་སོ་ཡོད་རེད་བ། ད་མདུང་གི་སོ་དེ་ཁོ་ར་ཡོད་བ་སྤྲད་ས་དེ་ནི་ཡར་ཁུག་སྟོང་རེད་དེ་ཡོད་རེད་བ། དེ་ནང་བཞིན་ཟེར་དེ་ནི་ནང་ནས་ཕར་བལྟས་ན་དེ་ནི་སོ་རང་རང་སོ་སོ་གི་དེ་ནི་འཁོར་ལོ་གི་རྩེ་དེ་ཚོ་ཁུག་སྟོང་རེད་དེ། ནང་ནས་ཁོག་གཅིག་ཏུ་འདྲེས་དེ་བ། གཅིག་ལ་དུ་རོགས་ཟེར་ན་འཁོར་ལོ་གི་ལྟེ་བ་དེ་དེ་ནི་ཁུག་སྟོང་རེད་ནི་ཆེ་པོ་རེད་དེ་བ། དེའི་ནང་ན་དེའི་ལྟེ་བ་གི་ནང་ན་ད་ར་དེ་གཞལ་ཡས་ཁང་དེ་ཚོ་སྒོམ་དགོས་ཡོད་རེད་བ། འོག་ལ། དེ་ནས་དེ་ལ་དེ་ནས་སྟེང་ན་ཡང་དུ་རོགས་ཟེར་ནས་མདུང་སོ་འདྲ་འདྲ་ཅིག་འོག་ལ་མདུང་སོ་འདྲ་འདྲ་ཅིག་དུ་རོགས་ཟེར་དེ་ནས་ད་ཡོད་བསྡད་པ། སྤྱིར་བཏང་གི་དེ་ནས་སྲུང་འཁོར་གྱི་འཁོར་ལོ་དེ་ཚོ་མང་ཆེ་ཤོས་དེ་འདྲ་རེད་འདུག་དེའི་ནང་ན་གསལ་ཁ་མི་འདུག་དེ་ད་ཕལ་ཆེར་དེ་འདྲ་ཡིན་དགོས་རྒྱུ་གི་བཟོ་ལྟ་འདྲ་ཅིག་འདུག་དུ་རོགས་ཟེར་ནས་སྒོམ་ཚར་དུས་ད་འདི་ནས་ཁྲོ་བོ་བཅུ་སྒོམ་དགོས་ཡོད་རེད་ད། ཁྲོ་བོ་བཅུ་སྒོམ་འོང་དུས་དེ་ལ་དེ་ཁྲོ་བོ་བཅུ་དེ་ག་ན་སྒོམ་དགོས་ཡོད་རེད་ཟེར་དུས་ད་ལྟ་མདུང་རྩེ་འདྲ་འདྲ་ཡོད་རེད་བ། ད་དེ་གི་ནང་ན་སྒོམ་དགོས་རེད་ད། དེའི་ནང་ན་དེ་ནི་ཁྲོ་བོ་བཅུ་དེ་ཁ་ཤས་ཀྱི་ནང་ལོགས་ལ་ཁ་ཚུར་བསྐོར་དེ་ནི་དེ་ནི་ཁྲོ་བོ་བཅུ་དེ་ཁ་ཕར་བསྐོར་དེ་ནི་བཟློག་པ་གི་རྣམ་པ་ཟེར་དེ་ནི་དེ་འདྲ་ཟེར་སྒོམ་རྒྱུ་དང་། ཁ་ཤས་ཀྱི་ནང་ལོགས་ལ་ཁ་ཚུར་བསྐོར་དེ་ནི་སྲུང་བ་གི་རྣམ་པ་ཟེར་དེ་ནི་དེ་འདྲ་ཟེར་ནི་ཚུར་བསྐོར་ནི་སྒོམ་རྒྱུ་དེ་འདྲ་ཡོད་རེད། དེ་རོགས་ཟེར་ནི་སྒོམ་དུས་ད་སྟེང་ན་དེ་ནི་ཁྲོ་བོ་གཅིག་འོག་ལ་ཁྲོ་བོ་གཅིག་དེ་ནི་སོ་བཞི་མཚམས་བརྒྱད་ལ་ཁྲོ་བོ་རེ་རེ་ཟེར་དུས་དེ་ལ་ཁྲོ་བོ་བཅུ་དེ་རོགས་ཟེར་ནི་སྒོམ་སྟངས་ཡིན། ད་འདིའི་སྐབས་སུ་དེ་ནི་འཁོར་ལོ་རྩིབས་བརྒྱད་སྒོམ་རྩིབས་བཅུ་སྒོམ་དེ་ནི་དེ་གི་རྩིབས་ཐམས་ཅད་ལ་ཁྲོ་བོ་སྒོམ་དགོས་བཟོ་ཅིག་ཅིག་མ་གཏོགས་དེ་ནི་ད་འཁོར་ལོ་དེ་དེ་འདྲ་ཅིག་ཨེ་ཡིན་མ་ཡིན་དེ་གསལ་ཁ་མི་འདུག་ད་ནམ་རྒྱུན་གྱི་ཁྲིད་ཐམས་ཅད་ཀྱི་ནང་ན་སྲུང་འཁོར་གྱི་འཁོར་ལོ་དེ་ཚོ་དེ་མང་ཆེ་ཤོས་དེ་འདྲ་ཅིག་རེད་འདུག་བསམ་གྱི་རེད། སྲུང་འཁོར་ལོ་གཟི་བརྗིད་ཀྱི་བསྐལ་པའི་མེ་ལྟར་འབར་བ་དེ། འཁོར་ཞིང་རབ་ཏུ་མི་གཡོ་བ་ཟེར། ད་དེ་ཡང་ན་གཡོན་དུ་འཁོར་དགོས་ཟེར། འཁོར་ལོ་དེ་གཡོན་དུ་འཁོར་དེ་ནི། འཁོར་ནི་ད་དཔེ་མི་སྲིད་པ་དེ་རོགས་ཟེར་ན་མགྱོགས་པོ་འཁོར་འགྲོ་དུས་འཁོར་གི་ཡོད་པ་ཧ་མི་གོ་རྒྱུ་འདྲ་ཡོད་བ། དེ་འདྲ་ཅིག་འཁོར་དགོས་ཡོད་རེད་ཟེར་ད། འཁོར་ཞིང་རབ་ཏུ་མི་གཡོ་བ་ཟེར་དུས་ད་ཧ་ཅང་འཁོར་དྲགས་པ་གི་སྒོ་ནས་གཡོ་བ་མེད་པ་ལྟ་བུ་ཅིག་དགོས་ཟེར་ད། དེ་མ་གཏོགས་འཁོར་ཞིང་མི་གཡོ་བ་ཅིག་ཡོད་མ་རེད་བ། ད་འཁོར་འདུག་ཡོད་ན་མི་གཡོ་བ་འགའ་རེད། མི་གཡོ་བ་ཡིན་ན་འཁོར་འགྲོ་བ་འགའ་རེད་བ། ད་འདི་ནི་འདི་ག་རེ་བཟོ་དུས་དེ་ལ་ཧ་ཅང་མགྱོགས་པོ་འཁོར་དྲགས་པ་གི་དབང་གིས་དེ་ནི་ད་དེ་ནི་མི་གཡོ་བ་ལྟར་དུ་གནས་ཡོད་པ། སྐྲག་ནས་འཁོར་འགྲོ་གི་ཡོད་དུས་ཁྲིད་བསྡད་བསྡད་པ་ནང་བཞིན་ཅིག་ཡོད་བ། དེ་དེ་འདྲ་ཅིག་འཁོར་དགོས་ཡོད་རེད་ཟེར། དེ་ནས་ཧོམ་བཅུ་ཡིས་ནི་བསྒྱུར་བ་ཡི། ཁྲོ་བོ་བཅུ་ནི་རིམ་པར་དགོད་ཟེར། ད་ཧོམ་བཅུ་ད་ལྟ་འགའ་གི་ད་ར་དེ་ཆེན་གོ་དེ་ད་རྩིབས་བཅུ་ཡོད་རེད་བ། ད་འཁོར་ལོ་འཁོར་འདོད་རྒྱུ་གི་དེ་ནི་རྩིབས་བཅུ། རྩིབས་བཅུ་ལ་དེ་ནི་ཧོམ་བཅུ་འཕྲོས་དེ་ནི་ཧོམ་ཡིག་བཅུ་གི་དེ་ནི་ཁྲོ་བོ་བཅུ་སྒོམ་དགོས་ཟེར་རེད། ད་འདི་ལ་དེ་ནི་ག་རེ་གསུངས་ཡོད་རེད་ཟེར་ན་འདི་གི་སོ་བཅུ་གི་སོ་བཅུ་གི་དོ་རོགས་ཟེར་དེ་ནི་ད་འཁོར་ལོ་གི་རྩིབས་བཅུ་ལ་པདྨ་དང་ཉི་མ་གི་གདན། ད་ཁ་ཤས་ལ་དེ་ནི་སྙིང་ག་ལ་རམ་སྤྲུལ་དེ་ནི་དེ་ནི་རམ་བཅུ་སྤྲུལ་དེ་ནི་རམ་ཡིག་བཅུ་གི་དེ་ནི་ཉི་མ་གདན། དེ་ལ་ཧོམ་ཡིག་ཉི་མ་གདན་བཅུ་གི་དེ་ནི་ཧོམ་ཡིག་བཅུ་སྤྲུལ་དེ་ནི་དེ་ནི་ཁྲོ་བོ་བཅུ་སྒོམ་རྒྱུ་དེ་འདྲ་འདུག་དེ་འདྲ་ཡོད་རེད་གསུངས་རེད། དེ་ཡང་འདི་གི་ཁྲོ་བོ་བཅུ་དེ་ད་གཤིན་རྗེ་མཐར་བྱེད། ཤེས་རབ་མཐར་བྱེད། པདྨ་མཐར་བྱེད། བགེགས་མཐར་བྱེད་ཟེར་དེ་ནི་དེ་ནི་སོ་བཞི་ལ་དོ་རོགས་ཟེར་ནི་མཐར་བྱེད་བཞི་ཡོད། དེ་ནས་དེ་ནང་བཞིན་ཅན་གྱི་ད་འདི་ད་ལྟ་གི་ད་ལྟ་དེ་འཁོར་ལོ་རེད་གོ། ད་དེ་ནི་ད་རུང་ཤོད་རྒྱུ་བྱས་ན་འཁོར་ལོ་དེ་དེ་ནི་སྒྲོན་འཕྲོས་དེ་ནི་འཁོར་ལོ་ལ་བསྒོམ་པ་ཅིག་འདུག་དེ་ནས་དེ་ནང་བཞིན་ཅན་གྱི་རང་ཉིད་དཀྱིལ་འཁོར་གྱི་གཙོ་བོ་ལ་བསྒོམ་དེ་ནི་འདི་གི་མར་འཕྲོས་འདུག་ཅེས་བྱས་དང་རང་ཉིད་རྡོ་རྗེ་ཧཱུྃ་མཛད་ལ་བསྒོམ་དེ་ནི་དུ་རུ་སུ་ནི་མར་འཕྲོས་འདུག་ཅེས་འདུག་འདུག་དེ་ད་དེ་འོ་དེ་ནི་དེའི་དོན་དེ་འོ་དེ་ནི་བཤད་འདུག་དུ་རུ་སུ་ནི་བསྒོམ་དུས་དེ་ལ་ད་དཔེར་ན་དེ་ནི་ཤར་ལ་དེ་ནི་གཤིན་རྗེ་མཐར་མཛད་ཟེར་རྒྱུ་འདྲ། ལྷོ་ལ་དེ་ནི་ཤེས་རབ་མཐར་མཛད་ཟེར་རྒྱུ་འདྲ་ན། དེ་ནི་ནུབ་ཏུ་པདྨ་མཐར་མཛད། བྱང་དུ་བགེགས་མཐར་མཛད་ཟེར་ནས་ནི་དེ་ནི་མཐར་མཛད་ཆེན་པོ་བཞི། དེ་ནས་དེ་ནང་བཞིན་ཅན་གྱི་ད་དེ་ར་དེ་མཚམས་བཞི་ཡོད་རེད་བ། མཚམས་བཞི། མཚམས་བཞི་ལ་ཡང་དེ་ནང་བཞིན་ཅན་གྱི་དེ་ནས་ད་ལྟ་འདི་ཡོད་རེད་དེ། གནོད་མཛེས་དང་ནི་དེ་ནས་གཙུག་ཏོར་འཁོར་ལོས་སྒྱུར་བ། གཙུག་ཏོར་དེ་གཉིས་ཀ་དེ་སྟེང་འོག་གཉིས། སྟེང་ན་དེ་ནས་གཙུག་ཏོར་དང་ནི་དེ་ནས་འོག་ལ་དེ་ནས་གནོད་མཛེས་ཟེར་དེ་ནས་དེ་བཤད་ཡོད་རེད། དེ་ནས་དེ་ནང་བཞིན་ཅན་གྱི་མཚམས་བཞི་ལ་དེ་ནས་བཛྲ་གུ་ཟེར་གྱི་ཅིག་དང་། དེ་ནང་བཞིན་ཅན་གྱི་དེ་ནས་ད་ར་དེ་དབྱུག་པ་སྔོན་པོ་དང་ནི་སྟོབས་པོ་ཆེ་དང་ནི་དེ་ནས་གཤིན་རྗེ་གཤེད། མཚམས་བཞི་ལ་དེ་གི་ད་ལྟ་དེ་བཛྲ་གུ་ཟེར་གྱི་དེ་ད་གཅིག་རེད་འདུག་རེད་བ། དེ་ནས་དེ་ནང་བཞིན་ཅན་གྱི་ད་ར་དེ་དབྱུག་སྔོན་དང་ནི་སྟོབས་པོ་ཆེ་དང་ནི་གཤིན་རྗེ་གཤེད་དེ་བརྒྱད་དེ། དེ་ནས་དེ་གི་སྟེང་ན་སྟེང་དུ་གཙུག་ཏོར་དང་འོག་ལ་གནོད་མཛེས་ཟེར་དེ་ནི་ད་དེ་གི་ཁྲོ་བོ་བཅུ་དེ་ད་དེ་གི་སྙན་བརྒྱུད་ཀྱི་ནང་གི་ཁྲོ་བོ་བཅུ་དང་ཏོག་ཙམ་དུ་རུ་སུ་ནི་མི་འདྲ་བ་རེད་འདུག་དེ་ཡུལ་དེ་ངས་འདི་བཤད་ལེ་ཡིན། འདི་གི་ཁྲོ་བོ་དེ་ཚོ་ཐམས་ཅད་ལ་ཡང་ན་དེ་ནས་ཞལ་གཅིག་ཕྱག་གཉིས་ཅན་དང་དེ་ནས་ཞལ་གསུམ་ཕྱག་དྲུག་ཅན་ཅི་རིགས་པ་ད་རྒྱུད་སོ་སོ་གི་ཁྲོ་བོ་མི་འདྲ་བ་དེ་འདྲ་ཟེར་ནས་འདུག་དེ་འདྲ་ཡོད་རེད་ཟེར། ད་དེ་དེ་ནས་སྒོམ་སྟངས་དེ་ད་ལྟ་ཞུས་པ་ནང་བཞིན་ཅན་གྱི་དུ་རུ་ཟེར་དེ་ནི་དེ་ནས་འཁོར་ལོ་གི་རྩིབས་བཅུ་ལ་སྒོམ་དགོས་གསུངས་བཤད་ཀྱི་ཡོད་རེད། ད་འདི་དེ་ནས་སྒོམ་དུས་སྐབས་སུ་དེ་ནས་འཁོར་ལོ་གི་རྩིབས་བཅུ་ལ་སྒོམ་གྱི་ཡོད་རེད་དེ། དེ་ནས་ལྷ་གནས་ཀྱི་ད་འདི་ཁ་སང་གི་གོང་དུ་དེ་ནས་ཐིག་ཚོན་བྱིན་རླབས་དེ་ཚོ་ཟེར་ཡོང་དུས་དེ་ལ་ཐིག་ཚོན་གྱི་རྣམ་བཤད་དེ་ཚོ་རྣམ་དབྱེ་དེ་ཚོ་བཤད་ཡོང་དུས་དེ་ལ་ག་རེ་གསུང་གི་འདུག་ཟེར་དུས། འདིར་བ་དེ། ཁྲོ་བོ་བཅུ་བཀོད་ས་ཡོད་རེད། ཁྲོ་བོ་བཅུ་བཀོད་ས་ནང་ཁ་ཅི་ར་སྟེང་ཤར་གྱི་ཤར་དང་འོག་ནུབ་ཀྱི་ནུབ་དེ་ས་རྒྱུད་སྙན་བརྒྱུད་ཚང་མ་ལ་གཅིག་པ་རེད། དེ་སྒོམ་དུས་དེ་ལ་སྟེང་འོག་གཉིས་ལ་སྒོམ་དགོས་རེད་མ་གཏོགས་དེ་བཀོད་པའི་ནང་སྐབས་སུ་དེ་ནས་སུ་བཀོད་དགོས། ལྷ་གནས་བཀོད་དུས། ད་དཀྱིལ་འཁོར་གྱི་ནང་ན་ཁྲོ་བོ་བཅུ་ཡོད་ས་ཐམས་ཅད་ལ་རྫོགས་ལེ། ཞེས་སོགས་གསུངས་པ་ལྟར་གསང་འདུས་ལས་ཀྱང་གསུངས་པ་ཟེར། གསང་འདུས་ཀྱི་གསུང་ས་འདི་དེ་གསང་འདུས་རྒྱུད་གསུམ་གྱི་ནང་ན་རྒྱུད་ཕྱི་མ་གི་ནང་ན། གསང་འདུས་རྒྱུད་ཕྱི་མ་གི་ནང་ན་ག་རེ་གསུངས་འདུག་ཟེར་ཏེ། ཀུན་ནས་སེར་པོའི་འཁོར་ལོ་ནི། རྩིབས་བཅུ་ལྟེ་བའི་རྣམ་པར་བསྒོམ། རྩིབས་བཅུ་ཀུན་ལ་ཁྲོ་བོ་བཅུ། ཡེ་ཤེས་བདག་ཉིད་བཅུ་ལས་གསུངས་ཟེར་ཏེ་ནི་ད་གསང་བ་འདུས་པ་རྒྱུད་ཕྱི་མ་གི་ནང་ན་ད་ད་ལྟ་གི་དེ་ནས་ད་འཁོར་ལོ་སེར་པོ་བསྒོམ་རྒྱུ་དང་དེ་གི་རྩིབས་བཅུ་ལ་ཁྲོ་བོ་བཅུ་བཀོད་རྒྱུ་དེ་སོགས་ཐམས་ཅད་དེ་ཧ་ཅང་ཁ་གསལ་པོ་ཟེར་ནས་གསུངས་ཡོད་རེད། ཨ་བྷ་ཡ་ཀ་རའི་འཁོར་ལོ་ལྟེ་བར་ཧཱུྃ་མཛད་དང་རྩིབས་ལ་ཁྲོ་བོ་བཅུ་བཀོད་པ་ནི་སྒྲུབ་ཐབས་བར་ཆད་ཀྱི་སྲུང་འཁོར་དུ་བཤད་ཅིང་ཟེར། སློབ་དཔོན་ཨ་བྷ་ཡ་ཀ་ར་གིས་འདི་གསུངས་ས་དེ་མན་ངག་སྙེ་མ་གི་ནང་ན་གསུངས་འདུག་སློབ་དཔོན་ཨ་བྷ་ཡ་ཀ་ར་མན་ངག་སྙེ་མ་ནང་ན། མན་ངག་སྙེ་མ་གི་ནང་ན་ག་རེ་གསུངས་རེད་ཟེར་ན་རང་ཉིད་དེ་ནས་ད་ར་གི་འཁོར་ལོ་ལྟེ་བ་ལ་རང་ཉིད་རྡོ་རྗེ་ཧཱུྃ་མཛད་དུ་བསྒོམས་དེ་ནི་རྡོ་རྗེ་ཧཱུྃ་མཛད་ཀྱི་ཐུགས་ཀ་ནས་དེ་ནས་ཧཱུྃ་བཅུ་འཕྲོས་དེ་ནི་ཁྲོ་བོ་བཅུ་བསྒོམ་རྒྱུ་དེ་དེ་འདྲ་གསུངས་ཡོད་རེད། དེ་སྒྲུབ་ཐབས་ཕལ་ཆེར་གྱི་སྲུང་འཁོར་དུ་བཤད་ཅིང་ཟེར། སྒྲུབ་ཐབས་ཕལ་ཆེ་བ་ལ་སྲུང་འཁོར་དེ་ལྟར་བསྒོམས་ན་ཆོག་གསུངས་དེ་ནི་ད་ད་ར་དེ་སློབ་དཔོན་ཨ་བྷ་ཡ་ཀ་ར་གིས་གསུངས་འདུག་ཟེར། བགེགས་ཀྱི་གནོད་པ་ཆེ་ན་བགེགས་འགུགས་པ་དང་ཕུར་བུ་གདབ་པ་དང་། ཕུར་བུ་གདབ་པ་སོགས་ཀྱང་བྱ་བར་བཤད་དོ་ཟེར། ད་བགེགས་ཀྱི་གནོད་པ་ཆེ་པོ་ཡོད་ན་བགེགས་ཀྱི་གནོད་པ་ཆེན་པོ་འདྲ་ཡོད་ཅིག་གི་མཚན་མ་འདྲ་སོང་དེ་འདྲ་སོང་བ་ཡིན་ན་དེ་ནི་བགེགས་འགུགས་པ་དང་ཟེར། ད་འདི་ད་ལྟ་དེ་མན་ངག་སྙེ་མ་གི་ནང་ན་རྡོ་རྗེ་ཧཱུྃ་མཛད་རང་ཉིད་རྡོ་རྗེ་ཧཱུྃ་མཛད་ལ་བསྒོམས་དེ་ནི་དེ་ནི་ས་གཡོ་བ་གི་དེ་ནི་སེ་གོལ་ཟེར་ཡིན་དུས་དེ་ལ་དེ་ནི་གཤིན་རྗེ་མཐར་མཛད་དེ་ཤེས་རབ་མཐར་མཛད་དེ་པདྨ་མཐར་མཛད་དེ་བགེགས་མཐར་མཛད་བཞི་ཟེར་ནས་སོགས་བཞི་གི་ཁྲོ་བོ་བཞི་འདུག་བ། དེ་གི་ཁྲོ་བོ་བཞི་དེ་དེ་ནི་ད་རང་རང་གི་དེ་ནི་སྐུ་ལ་དེ་ནི་སྐུ་གཉིས་པ་རེ་རེ་སྤྲུལ་དེ་ནི་དེ་ནི་རང་གི་སྙིང་ག་ལ་ཐོན། མ་རེད་རང་གི་མདུན་དུ་ཐོན། རང་གི་མདུན་དུ་ཐོན་ནས་ནི་བདག་གི་ཅི་བགྱི་ཟེར་དེ་ནི་ད་ཁོ་ཚོ་གི་ལས་ག་རེ་བྱེད་ཟེར་དེ་ནི་ད་དེ་འདྲ་ཟེར་དེ་ནི་དེ་ནི་ཞུས་སོང་བ་བསམ་དེ་ནི་དེ་ནི་དེ་སོགས་ཐམས་ཅད་ལ་བགེགས་ཐམས་ཅད་འགུགས་པར་གྱིས་ཤིག་ཟེར་དེ་ནི་བཀའ་བསྒོ། བཀའ་བསྒོ་དེ་ནི་དེ་སོགས་ཐམས་ཅད་དེ་སོབ་ཅོ་ལ་དུ་རུ་ཟེར་ནས་སོང་དེ་ནི་བགེགས་ཐམས་ཅད་དེ་ཚུར་བཀུག་བགེགས་ཐམས་ཅད་དེ་ད་ལྕགས་ཀྱུ་ཞགས་པ་ལྕགས་སྒྲོག་གྲི་གུག་གིས་བཀུག་དེ་ནི་དེ་ནི་ད་ཚུར་ཁྲིད་ཡོང་དེ་ནི་དེ་ཁྲོ་བོ་བཅུ་ལ་གཏད། སོབ་ཅོ་གི་ཁྲོ་བོ་བཅུ་དེ་ལ་གཏད། ཁྲོ་བོ་བཅུ་པོ་དེ་སོགས་ཐམས་ཅད་ཀྱི་དེ་ནི་ད་འདི་གི། ཕུར་བུ། ས་ལ་གཡོན་པ་གི་དུ་རུ་ཟེར་དེ་ནི་ཕུར་བུ་བཟུང་དེ་ནི་དེ་ནི་ཕུར་བུ་གི་མར་བརྡབ་དེ་ནི་དུ་རུ་ཟེར་ནི་མནན་སོང་བསམ་དེ་ནི་དུ་རུ་ཟེར་དགོས་གསུངས་དེ་ནི་ད་འདི་དེ་ཡང་ནི་ད་ར་དེ་མན་ངག་སྙེ་མ་གི་ནང་ན་དེ་རེ་ཟེར་གསུངས་ཡོད་རེད། མགོ་ནས་མར་དེ་ནི་མགོ་ནས་མར་དེ་ནི་ཕུར་བུ་གི་མར་འཛེར་དེ་ནི་དུ་རུ་ཟེར་ནི་ད་ད་ར་དེ་ཁྲོན་པ་བཅུ་གི་ནང་ལོགས་ལ་མར་མནན་ནི་དུ་རུ་ཟེར་སོང་བསམ་དེ་ནི་དེ་ནི་དགོངས་དགོས་གསུངས་རེད། ད་དེ་རེད། དེ་ནས་དེ་སོགས་ཀྱི་བྱ་བར་བཤད་དོ་ཟེར། ད་འདི་མན་ངག་སྙེ་མ་གི་ནང་ན་དེ་ནས་གསུངས་འདུག་ཟེར། བདེ་མཆོག་གི་སྐོར་ནི་ཐུན་མོང་བའི་སྲུང་འཁོར་གྱི་ནང་དུ་འཁོར་ལོ་རྩིབས་བརྒྱད་པ་དང་ཁྲོ་བོ་བཅུ་བཀོད་དེ་ཕུར་གདབ་སོགས་བྱས་པ་དང་ཟེར། དེ་ད་ལྟ་རེད། བདེ་མཆོག་གི་ཐུན་མོང་བའི་སྲུང་འཁོར་ད་ལྟ་གོང་དུ་བཤད་ཀྱི་དེ་དང་དེའི་ནང་ན་འཁོར་ལོ་རྩིབས་བརྒྱད་པ་དེ་སྒོམ་རྒྱུ་དང་། དེ་ནས་འཁོར་ལོ་རྩིབས་བརྒྱད་པ་དེ་གི་ནང་ལོགས་ལ། ཁྲོ་བོ་བཀོད་རྒྱུ་དང་ཕུར་པ་གདབ་པ་ལ་སོགས་པ་དེ་འདྲ་བྱས་པ་དང་ཟེར། ཞལ་བཞི་པའི་སྔགས་ལས་སོ་མཚམས་བཅིངས་ཏེ། སླར་སྔགས་ལས་སོང་བ་སྒོ་མཚམས་ནས་ཕུར་གདབ་བྱས་པ་སོགས་སྲུང་འཁོར་དུ་མ་འབྱུང་། ཡང་དེ་ནས་རང་ཉིད་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་པ་ཟེར་དེ་ནས་དེ་ནས་ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ། བྲཱུྃ་ཧ་ན་བྲཱུྃ་ཧ་ན་ཧཱུྃ། བྲཱུྃ་ཧ་ན་པ་ཡ་བྲཱུྃ་ཧ་ན་པ་ཡ་ཧཱུྃ། ཨོཾ་ཨ་ན་ཡ་ཧོ་བྷ་ག་ཝེ་བཛྲ་ཧཱུྃ་ཕཊ་ཟེར་དེ་ནས་དེ་གི་སྙིང་པ་སྔགས་ཚན་པ་བཞི་ཡོད་རེད། སྔགས་ཚན་པ་བཞི་རང་གི་ཁ་ནས་ཁྲོ་བོ་གི་དེ་ནས་ད་ར་དེ་རང་ཉིད་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་པ་སྒོམ་དུ་ཡོད་པ་དེ་གི་ཁ་ནང་ནས་མ་ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ་ཧཱུྃ་ཕཊ་ཟེར་དུས་དེ་ལ་དེ་ནས་ཁ་ནང་ནས་དེ་ནས་སུམྦྷ་ནི་སུམྦྷ་ནི་ཧཱུྃ་ཧཱུྃ་ཕཊ་བཟོ་རྒྱུ་གི་སྔགས་དེ། དེ་ནས་ནག་པོ་མདོག་ནག་པོ་དུ་རོགས་སོ་དེ་འཕྲོས་དེ་ནས་དེ་ནས་ད་རིམ་པ་བཞིན་དུ་དེ་ནས་བྱང་ནས་ལྷོ་ནས་དེ་ནས་ནུབ་ནས་ཤར་ལ་དུ་རོགས་སོ་གཡོན་སྐོར་ཟེར་དེ་ནས་ད་སོ་བརྒྱད་ལ་སྔགས་ཚན་པ་བཞི་རེ་དུ་རོགས་སོ་ནས་འཕྲོས། སྔགས་ཚན་པ་བཞི་དེ་ལས་དེ་ནས་ད་ར་དེ་ལྷ་མོ་ཁྭ་གདོང་མ་བཞི། ཁྭ་གདོང་མ་ལ་སོགས་པ་ད་ཡོད་རེད་པ། ད་ཁྭ་གདོང་མ་འུག་གདོང་མ་ད་ལྟ་དེ་འགས་ཀྱི་དེ་སྒོ་མ་བཞི་དང་མཚམས་མ་བཞི་ཟེར་གྱི་ཡོད་པ་དེ་དེ་སོགས་ཐམས་ཅད་དེ་སྤྲུལ་དེ་ནས་དེ་སོགས་སྤྲུལ་དེ་ནས་དེ་སོགས་ཐམས་ཅད་ཀྱི་བགེགས་ཐམས་ཅད་སོགས་མཐའ་དུ་རོགས་སོ་ནས་རྒྱང་རིང་པོ་ལ་ཕར་བསྐྲད། ཕར་བསྐྲད་པ་དང་ཡང་བསྐྱར་ད་ལྟའི་གི་སྔགས་དེ་སོགས་ཐམས་ཅད་ལས་སླར་ཡང་དེ་ནས་ད་རྡོ་རྗེ་གི་ར་བ་དང་དྲ་བ་ལ་སོགས་པ་གོས་ལ་རེ་དེ་སོགས་ཐམས་ཅད་དེ་རོགས་ཟེར་དེ་ནས་ད་གྲུབ་སོང་བསམ་དེ་ནས་བསྒོམ། བསྒོམ་དེ་ནས་དེ་ནས་ད་དེ་གི་དེ་ནས་སོ་མཚམས་ཅན་ཟེར་གྱི་དེ་འདི་རེད། ཞལ་བཞི་པ་སྔགས་ཀྱི་སོ་མཚམས་ཅན་ཟེར་གྱི་དེ་དེ་རེད། ད་བདེ་མཆོག་གི་ད་བདེ་མཆོག་གི་དེ་ནས་ཆོ་ག་ཐམས་ཅད་ཀྱི་ནང་ན་དེ་འདྲ་འདུག་འདུག་ཟེར། སྲུང་འཁོར་གསུམ་པོ་དུ་མ་འབྱུང་ངོ་ཟེར། ད་དེ་རིགས་མི་འདྲ་བ་སྲུང་འཁོར་རྒྱས་བསྡུས་སྲུང་འཁོར་རིགས་མི་འདྲ་བ་དེ་ནས་མང་པོ་འདུག་ཟེར། ཁ་ཅིག་འདིར་ཁྲོ་བོ་བསྒོམ་པ་ལ་སྐྱེ་མཆེད་བྱིན་རླབས་དང་ཡེ་ཤེས་འཇུག་པ། ཡེ་ཤེས་འཇུག་ཅིང་དབང་བསྐུར་བར་བྱེད་པ་སོགས་ཁོང་དུ་ཕལ་ཆེར་ལས་མ་བཤད་པས་ཧ་ཅང་སྤྲོས་པའོ་ཟེར། ད་འདི་ནང་ནས་ཁྲོ་བོ་བཅུ་བཞག་འདུག་ཁྲོ་བོ་བཅུ་ད་ར་དེ་སྒོམ་གྱི་དེ་སོགས་ཐམས་ཅད་ལ་ཁྲོ་བོ་བཅུ་དེ་ལ་ཡེ་ཤེས་པ་སྤྱན་དྲངས་བསྟིམ་དེ་ནས་དབང་བསྐུར་རྒྱས་གདབ་དེ་སོགས་ཟེར་གྱི་འདུག་སྟེ་དེ་སོགས་ཐམས་ཅད་དེ་ཧ་ཅང་སྤྲོས་པ་ཆེ་དྲགས་པ་གི་སྐྱོན་ཡོད་རེད། དེ་འདྲ་དེ་གཞུང་ཁུངས་ཐུབ་ཐམས་ཅད་ཀྱི་རྒྱ་གཞུང་གི་དེ་ནས་ད་གྲུབ་ཆེན་ཐམས་ཅད་ཀྱི་གསུང་ནང་ན་ཡོང་གི་མི་འདུག་ཟེར། དེ་ནང་བཞིན་ཅན་གྱི་རྒྱུད་ཐམས་ཅད་ཀྱི་ནང་ན་ཡང་དེ་འདྲ་མི་འདུག་དེའི་ཟེར་ན། ད་དབང་བསྐུར་རྒྱས་གདབ་དེ་སོགས་ཐམས་ཅད་དེ་དགོས་ཀྱི་མ་རེད་ཟེར། ཁྲོ་བོ་དེ་ཚོ་ཐམས་ཅད་ཡར་སྒོམ་ཡག་གི་མ་གཏོགས་སྤྱན་འདྲེན་དེ་ནས་ཡེ་ཤེས་པ་སྤྱན་དྲངས་བསྟིམ་དེ་ནས་དབང་བསྐུར་རྒྱས་གདབ་དེ་ཚོ་དགོས་ཀྱི་མ་རེད། ཁྲོ་བོ་བཅུ་དེ་ཚོ་ཐམས་ཅད་དེ་ཡར་དེ་འདྲ་ཟེར་ནས་ཀྱང་སྒོམ་བཞག་པ་ན་ཆོག་གི་ཡོད་རེད་གསུངས་པ་རེད། ངོ་རེད། ད་དེ་ནས་རྒྱག་རྒྱུ་རེད། བསོད་ནམས་འདི་ཡིས་ཐམས།